འོ་ལགས་སོ། ད་དེ་འདི་ཡང་བསྐྱར་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་ཆོས་འཆད་ཉན་གྱི་གོ་སྐབས་བྱུང་བ་དེ་ཧ་ཅང་གི་སྐལ་པ་བཟང་པོ་ཡིན་བསམ་དྲན་གྱི་ཡོད། དེ་ནས་ད་ནང་བཞིན་ཡང་བསྐྱར་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་དང་པོ་དེ་ལ་ཡ་ཨ་ནི་ཁ་སང་གི་འཕྲོ་རྗེ་ཀརྨ་འཕྲིན་ལས་པ་བླ་མར་བསྟེན་ཚུལ། འོ་ད་དེའི་སྐོར་དེ་མར་མུ་མཐུད་ནས་ཞུ་ཡ་ཡིན། ད་དེ་ལ་ཡང་དང་པོ་དེ་ལ་ཡང་ངས་མདོ་གཅིག་བྱས་ན་མེད་འགྲོ་བསམ་དྲན་སོང་། ག་རེ་ཟེར། རྣམ་པ་ལྷན་རྒྱས་ཚོ་ལ་ཡང་འདི་ཅིག་སྤྱན་ཏོག་ཕུལ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་འདི་འདུག་སེ་ཡིན། ད་ག་རེ་ལ་ངའི་གི་ད་ལག་པ་གཡས་པ་དེ་འདི་རེད་བ། གཡོན་པ་དེ་འདི་ཡིན་དུས་ངའི་ལག་པ་གཡོན་ཕྱོགས་ནས་མར་བརྩིས་ཡིན། ད་ཁྱེད་རྣམ་པ་ཚོས་ག་འདྲ་རེ་བྱས་ན་ད་ལག་པ་གཡས་ཕྱོགས་ནས་ཆགས་ཀྱི་མེད་འགྲོ། གང་ལྟར་བྱས་ནས་ཨ་ནི་དང་པོ་དེ་སངས་རྒྱས་གཉིས་པ་བྱས། ཨ་ནི་བདུད་མོ་བཀྲ་ཤིས་འོད་ཟེར། ཆོས་གྲུབ་སེང་གེ། ཀརྨ་འཕྲིན་ལས་པ་བྱས་བྱས། ད་གང་ལྟར་ཡོངས་འཛིན་རྣམ་པ་བཞི་བྱས། རྒྱལ་དབང་མི་བསྐྱོད་རྡོ་རྗེ་ཡོངས་འཛིན་རྣམ་པ་བཞི་དེ་ད་འདི་ཕར་ཕྱིན་འདི་བཞི་པོ་དེ་རེད། ད་དེ་ཚོའི་གི་ཨ་ནི་དགུང་མྱིང་ག་རེ་ཡིན་པ། ཨ་ནི་འདས་ལོ་ག་རེ་ཡིན་པ། དགུང་ལོ་ག་རེ་ཡིན་པ། ཨ་ནི་འདི་ག་ལ་གང་འཚམ་རོ་ཅིག་དེ་བྲིས་ཤོག་རེད། ད་དེའི་ནང་ནས་ཀྱང་ཨ་ནི་བདུད་མོ་བཀྲ་ཤིས་འོད་ཟེར་སྐུ་མྱ་ངན་ལས་འདས་པའི་དུས་ཚོད་དེ་ཨ་ནི་ཕལ་ཆེར་1545ཡིན་པ་རེད་པ་ཞིག་འདུག་ཨ་ནི་དེ་ཡང་དེ་ཡང་བྲིས་ཤོག་དེ་ནས་རྗེ་ཀརྨ་འཕྲིན་ལས་པའི་གི་ད་སྐུ་པར། སྐུ་པར་ཟེར་ན་ད་ཞལ་ཐང་ཡག་པོ་གསལ་པོ་ཅིག་རག་མ་སོང་། ཡིན་ན་ཡང་འདིའི་གི་སྐུ་པར་འདི་རྗེ་ཀརྨ་འཕྲིན་ལས་པའི་གི་མཛད་པའི་གི་ཟབ་མོ་ནང་དོན་གྱི་འགྲེལ་པ་ཅིག་ཡོད་རེད། དེའི་གི་དབུ་ཤོག་གི་ནང་ལོགས་ལ་ཡང་ཨ་ནི་འདི་རྗེ་ཀརྨ་འཕྲིན་ལས་པའི་གི་སྣང་བརྙན་དེ་འདི་འདྲ་ཞིག་འདུག་བྱས་ཙང་ངས་དེ་ཡང་བཀོད་ཞུས། ད་ཡིན་ནའི་ད་དུང་ང་ཚོའི་གི་ཞིབ་འཇུག་རུ་བྱེད་དགོས་ཡ་དེ་ཨ་ནི་སངས་རྒྱས་མཉན་པ་དེ་ད་སྤྱི་ལོའི་དབང་དུ་བྱས་པ་ཡིན་ན་ཨ་ནི་སྤྱི་ལོ་ག་དུས་སྐུ་འཁྲུངས་པ་ཡིན་པ་དེ་ཕལ་ཆེར་ཤེས་ཡག་ལས་སླ་པོ་རུ་ཡིན་ས་རེད། དེ་ནས་དགོངས་པ་རྫོགས་ཡག་དེ་ཨ་ནི་ཕལ་ཆེར་1525ཆགས་མེད་འགྲོ། གང་ལྟར་བྱས་ནས་དེ་ང་ཚོས་ཞིབ་འཇུག་བྱེད་དགོས་ཡག་ཅིག་རེད་ཤག་དེ་ནས་བདུད་མོ་བཀྲ་ཤིས་འོད་ཟེར་གྱི་སྐུ་འཁྲུངས་པའི་གི་ལོ་ཚིགས་དེ་ཨ་ནི་ང་ཚོས་ཀྱི་ཞིབ་འཇུག་བྱེད་དགོས་ཡག་ཅིག་རེད་ཤག་ཨ་ནི་གཞན་དག་དེ་ཚོ་ཕལ་ཆེར། ཨོ་ཆོས་གྲུབ་སེང་གེ་དེ་གཅིག་ནོར་ཡིན་ས་མ་རེད། ཆོས་གྲུབ་སེང་གེ་དེ་49མ་རེད། ད་ཆོས་གྲུབ་སེང་གེ་དེ་80གྱ་གྲངས་གཅིག་ནང་བཞུགས་རེད། ད་དེ་དེ་ནོར་དེ་ཡིན་ཟེར་བ། དེ་ཡ་བྲིས་ཡག་དེ་ནོར་འདུག་བ། ཨོ་ད་དེ་འདྲ་རེད་ཤག་ད་འདི་ངས་ནས་རྣམ་པ་ལྷན་རྒྱས་ཚོ་འདུག་སེ་བྱས་སྤྱན་འབུལ་རུ་ཞུས་ན་བསམ་དྲན་སོང་། ད་དེ་ཡང་རྗེ་ཀརྨ་འཕྲིན་ལས་པ་དེ་ཨ་ནི་མི་བསྐྱོད་རྡོ་རྗེ་གི་བླ་མར་བསྟེན་ཚུལ་ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་རྗེ་ཀརྨ་འཕྲིན་ལས་པ་ཁོང་ཨ་ནི་ག་རེ་ཞུ་དགོས་རེད་ད། མི་བསྐྱོད་རྡོ་རྗེ་གི་ག་རེ་ཟེར་སོང་། མི་བསྐྱོད་རྡོ་རྗེ་གི་ཨ་ནི་བླ་མར་བསྟེན་ཚུལ་དེ་ཨ་ནི་སྤྱིར་བཏང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཀརྨ་འཕྲིན་ལས་པ་ཕེབས་རོགས་བྱེད་བྱེད་བྱས་ཨ་ནི་གདན་འདྲེན་ཞུ་ཡིག་ལན་གཉིས་གསུམ་ཅིག་བཏང་གནང་རེད། ཨ་ནི་དེ་ནས་ཕྱིས་སུ་ཡང་བསྐྱར་བཀའ་ནན་པོ་ཕེབས་བྱས། ཨ་ནི་ཡིན་གཅིག་མིན་གཅིག་ཡོང་དགོས་རེད་གསུངས། ཨ་ནི་འདིའི་ཐོག་ལ་ཡང་ད་དུང་ཨ་ནི་བསྙེན་རྫོགས་ཀྱི་མཁན་པོ་ག་རེ་ཡོད་པ་ ག་རེ་འོས་ཀྱི་ཡོད་པ་ད་དེའི་གི་བསམ་འཆར་འཁྱེར་ཤོག་གསུངས་བྱས། ཨ་ནི་དེ་དུས་ས་ནས་ཀརྨ་འཕྲིན་ལས་པའི་གི་གནས་བརྟན་ཡན་ལག་འབྱུང་གི་སྤྲུལ་པ་ཇོ་གདན་པ་མཁན་ཆེན་ཆོས་གྲུབ་སེང་གེ་དེ་ཨ་ནི་འོས་པ་འདུག་བྱས་བྱས་དེ་འདྲས་ཀྱི་ད་རྒྱུ་མཚན་ཡར་ཕུལ་དུས་ས་ནས་ཨ་ནི་སྒར་ཆེན་ནས་ཀྱང་ཨ་ནི་ད་ག་ནང་བཞིན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ས་ནས་ད་མཁན་པོ་ལ་ཡ་མཁན་ཆེན་ཆོས་གྲུབ་སེང་གེ་དང་ཨ་ནི་ལས་ཀྱི་སློབ་དཔོན་དེ་ཨ་ནི་ཁྱོད་རང་གིས་བྱེད་དགོས་རེད་གསུངས་བྱས་གཉིས་ཀ་ལོ་ཕེབས་དགོས་ཡག་གི་ཨ་ནི་དོ་བཀའ་ཤོག་ཕེབས་རེད། ད་དེ་ནས་དེ་འདྲ་བའི་བཀའ་ཤོག་ཕེབས། ཨ་ནི་དམིགས་བསལ་དུ་གདན་འདྲེན་ཞུ་མཁན་གྱི་མི་སྣ་འདི་ཚོ་ཡིན་པ་ཡིན་ན་ཡང་བཏང་གནང་བྱས་ནས། དེ་ནས་རིམ་པས་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ཨ་ནི་ཀོང་པོའི་ལུང་པ་ལ་ཡར་ཕེབས་ནས། ཨ་ནི་ལམ་ཁ་ལ་ཡར་མཁན་ཆེན་ཆོས་གྲུབ་སེང་གེ་དང་མཇལ་བ་ཡིན་པ་རེད། དེ་མཇལ་ནས་ཁོ་རང་གཉིས་མཉམ་དུ་དེ་ནས་ད་ཀོང་པོ་ལ་ཡར་སྒར་ཆེན། ཀརྨའི་སྒར་ཆེན་ལ་ཡར་ཕེབས་པ་ཡིན་པ་རེད། ད་དེ་ནས་མེ་ཕག་སྤྱི་ལོ་1527་གྱི་ལོ་གི་ཧོར་ཟླ་11་པའི་ཚེས་4་གི་ཉིན་མོ་དེ་ལ་ཡར། དེ་ནས་ཀོང་པོ་རྣམ་ཐོས་ཀྱི་རི་བོའི་གི་སྒྲུབ་ཁང་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཨ་ནི་སྒྲུབ་ཁང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཡང་དགོན་བསམ་གཏན་བསམ་འཕེལ་དབང་པོའི་ཏོག་ཟེར། འོ་ད་དེའི་གི་ནང་ལོགས་ལ་ཡ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དང་ཐོག་མར་ཞལ་མཇལ་བ་རེད། ཨ་ནི་དེ་ནས་ཞག་པོ་ཁ་ཤས་ཀྱི་རིང་ལ་ཡ་མཁན་རིན་པོ་ཆེ་དེ་ཨ་ནི་དགུང་ལོ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ཨ་ནི་སྐུ་ངལ་གསོས་བྱས། ཨ་ནི་དེའི་རིང་ལ་ཡ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་མདུན་ནས་ཨ་ནི་རྗེ་ཀརྨ་འཕྲིན་ལས་པའི་གི་ཨ་ནི་ཆོས་དྲུག་གི་ལུང་ལ་སོགས་པ་དེ་འདྲས་གསན་པ་རེད་འདུག་ད་དེ་ནས་ཟླ་བ་དེ་གི་ཚེས་22་ཀྱི་ཉིན་མོ་དེ་ལ་ཡ་ཨ་ནི་འཕྲོད་སྦྱོར་ཡག་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་ཉིན་མོ་ནས་དབུ་བཙུགས་བྱས་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡ་གསུང་ཆོས་འབུལ་ཡག་གི་འཆར་གཞི་གནང་བ་རེད་འདུག་དེ་ཡིན་པ་ཡིན་ན་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ད་དེ་འདྲས་ཞག་པོ་21་བར་དུ་སྒུག་ཐུབ་ས་མ་རེད། མགྱོགས་པོ་བྱེད་དགོས་ཡོད་བཀའ་གནང་བ་ཡིན་དུས་ཙང་ནས་ཨ་ནི་ཚེས་21་བར་དུ་སྒུག་ཐུབ་ས་མ་རེད། 22་བར་དུ་སྒུག་ཐུབ་ས་མ་རེད། མགྱོགས་པོ་བྱེད་དགོས་ཡོད་ཞེས་བཀའ་གནང་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཚེས་17་ནས་ཨ་ནི་དབུ་བཙུགས་བྱས་ནས་ཨ་ནི་ཀརྨ་འཕྲིན་ལས་པའི་གི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡ་ཕྱག་དཔེ་ཕུལ་ཡག་དེ་དབུ་བཙུགས་པ་རེད། ཨ་ནི་ཚེས་17་གྱི་ཉིན་མོ་དེ་ལ་ཡ་ཨ་ནི་ཞོགས་པའི་ཕར་ཕྱིན་གྱི་ཨ་ནི་ད་ཕྱག་དཔེ་ཕུལ་ཡག་གི་དབུ་ཚུགས། ཨ་ནི་ཕྱི་དྲོ་ལ་ཡ་ཨ་ནི་ཁྲོམ་མི་ད་མང་ཚོགས་ལ་ཡ་མཇལ་ཁ་ཞིག་བཏང་གནང་ཞིང་དེའི་གི་དཀྱིལ་ལ་ཡ་ཨ་ནི་རྗེ་ཀརྨ་འཕྲིན་ལས་པའི་གི་འབུལ་བ་བརྒྱ་འབུལ་བཀྱགས་ནས། དེ་ནས་སྐབས་དེ་དུས་ཙང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་དབུ་ཞྭ་ཞྭ་ནག་ཡང་བཞེས། ད་ག་ནང་བཞིན་གསུང་ཆོས་དང་བསྔོ་བ་སྨོན་ལམ་ལ་སོགས་པ་ད་དེ་འདྲས་མཛད་གནང་འདུག་ད་དེ་ནས་བཟུང་སྟེ་ཨ་ནི་ཞོགས་པ་རྟག་པར་རེ་བཞིན་ཨ་ནི་གསུང་ཆོས་གང་མང་མང་ཅིག་ཕུལ་ཡག་གི་འདུག་བྱས་བྱས་འབད་བརྩོན་གནང་བ་ཡིན། དེ་རིང་གསུངས་ཤག་ད་དེ་ནས་ཚེས་22་ཀྱི་ཉིན་མོ་དེ་ལ་ཡ། ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་པའི་སྐབས་ལ་ཡ། ཨ་ནི་མཁན་ཆེན་ཆོས་གྲུབ་སེང་གེ་གིས་མཁན་པོ་གནང་། དེ་ནས་རྗེ་ཀརྨ་འཕྲིན་ལས་པའི་གི་ལས་སློབ་གནང་། དེ་ནས་སྒམ་པོ་མཁན་ཆེན་ཤཱཀྱ་བཟང་པོ་ཟེར་ཡ་དེ་གིས་གསང་སྟེ་སྟོན་པ་གནང་། ཨ་ནི་གསར་བུ་ཆོས་རྗེ། ཡང་དེའི་མིང་ལ་ཤཱཀྱ་བཟང་པོ་རུ་ཞུ་གི་ཡོད་ས་རེད། བྱས་ཙང་དེའི་དུས་འཁོར་བ་གནང་། དེ་ནས་ཚོགས་དགེ་འདུན་སྒང་པའི་གི་ཆོས་རྗེ་བདེ་གཤོང་བ་ཟེར་ཡ་དང་ཞི་བདེ་བ་ཟེར་ཡ་ལ་སོགས་པ་ད་དེ་ཚོའི་གི་ད་དགེ་འདུན་དགེ་སློང་གྲངས་ཚང་གི་དབུས་ལ་ཡ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་བསྙེན་རྫོགས་སྒྲུབ་གནང་ཡིན་པ་རེད། ད་བསྙེན་རྫོགས་སྒྲུབ་གནང་ནས་དེའི་གི་ཕྱི་ཉིན་ནས་བཟུང་སྟེ་ཨ་ནི་མུ་མཐུད་ནས་དཔེ་ཆ་གསན་བཞེས་གནང་ཡིན་པ་རེད། དཔེ་ཆ་གསན་བཞེས་གནང་དུས་ཙང་ནས་ད་སྔ་དྲོའི་ཆ་ལ་ཡ་ཨ་ནི་ཕར་ཕྱིན་ལ་སོགས་པའི་གི་ཕྱག་དཔེ་དེ་ཚོ་གསན། དེ་ནས་ཕྱི་དྲོའི་ཆ་ལ་ཡ་ཨ་ནི་མཛོད་ལ་སོགས་པ་དེ་འདྲ་གསན་གནང་ཤག་དེ་ནས་རིམ་པས་ཨ་ནི་ད་ཕྱག་དཔེ་དེ་ཚོ་གསན་གྲུབ་པའི་རྗེས་ལ་ཡ་དེ་ནས་རྒྱུད་བླ་མ་དང་ད་ག་ནང་བཞིན་གྱི་རྣམ་ཤེས་ཡེ་ཤེས་འབྱེད་པ་དང་ཆོས་ཉིད་རྣམ་འབྱེད། རྣམ་ཤེས་ཡེ་ཤེས་འབྱེད་པ་དང་འབྱེད་རྣམ་གཉིས་དང་། དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་གཉིས་དང་ད་ག་ནང་བཞིན་གྱི་ཨ་ནི་ཚད་མ་མདོ་དང་། ཚད་མ་རྣམ་འགྲེལ་དང་རིགས་གཏེར་དང་སོར་མདོ་དང་། འདུལ་བ་མདོ་རྩ་བ་དང་མངོན་པ་ཀུན་བཏུས་དང་དབུ་མ་འཇུག་པ་ལ་སོགས་པ་ད་དེ་ཚོ་ཕུལ་བྱས་ཨ་ནི་ཐུགས་ལ་ཡ་བྱང་མར་མཛད་བྱས་ཨ་ནི་ད་ཟིན་བྲིས་དེ་འདྲ་ཡིན་པ་ཡིན་ནའི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཟིན་བྲིས་དེ་འདྲ་ཡིན་ནའི་སྐྱོན་ཡོད་ས་རེད། དེ་ནས་གཉགས་ཕུ་བ་བསོད་ནམས་བཟང་པོས་ཀྱིས་མཛད་པའི་གི་ཨ་ནི་འདུལ་བའི་གི་བསླབ་བྱ་ཅིག་ཡོད་ས་རེད། འོ་ད་འདུལ་བའི་བསླབ་བྱ་དེའི་ཐོག་ནས་མར་འདུལ་བའི་གི་བསླབ་བྱ་དེ་ཚོ་མར་ཞིབ་བཤད་རུ་གནང་བྱས། ཨ་ནི་ད་ནང་བཞིན་གྱི་ཅིག་འདུལ་བའི་གི་ལས་ཆོག་དང་གཞི་གསུམ་གྱི་ཆོ་གའི་ཕྱག་ལེན་ལ་སོགས་པ་ད་དེ་ཚོ་ཕུལ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་ཡིན་ན་ཡང་རྒྱལ་དབང་ཀརྨ་པ་ཡབ་སྲས་ཀྱིས་ཨ་ནི་ད་གཞན་ལ་ཡང་ཅིག་སྡོམ་པ་ལ་སོགས་པ་དེ་འདྲ་གནང་བའི་སྐབས་ལ་ཡང་ཕྱག་ལེན་བསྟར་བཞིན་པའི་འདུལ་བའི་ལས་ཆོག་དེ་རྗེ་ཀརྨ་འཕྲིན་ལས་པས་མཛད་བཞག་པ་དེ་གཞི་བཞག་ར་བ་ཅིག་གནང་གི་ཡོད་ས་རེད་བསམ་པ་ར་བ་ཅིག་དེ་འདྲ་དྲན་གྱི་འདུག་དེ་ཙམ་དུ་མ་ཟད་པའི་སྤྱིར་བཏང་ནམ་རྒྱུན་ཅིག་ད་དགེ་བསྙེན་གྱི་སྡོམ་པ་ཞུ་མཁན་འདྲ་པོ་དང་། ཨ་ནི་ད་ནང་བཞིན་གྱི་སྐྱབས་གསུམ་འཛིན་པའི་གི་དགེ་བསྙེན་གྱི་སྡོམ་པ་ཞུ་མཁན་འདྲ་པོ་དང་། ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུ་མཁན་འདྲ་པོ་དང་། ད་ནང་བཞིན་བསྙེན་གནས་ཡན་ལག་བརྒྱད་པ་ཞུ་མཁན་འདྲ་པོ་དེ་འདྲ་ཡོད་པ་ཡིན་ན། དེ་ཚོའི་གི་ཡིག་ཆ་ཚང་མ་ལོ་གཙོ་བོ་དེ་རྗེ་ཀརྨ་འཕྲིན་ལས་པས་མཛད་བཞག་པ་དེ་གཙོ་བོར་གནང་གི་འདུག་དེ་ནས་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་སོ་ཐར་གྱི་སྡོམ་པའི་གི་ཕྱོགས་ཀྱི་ད་བཤད་པ་དང་ཕྱག་ལེན་ཆ་ཚང་བ་ཕུལ་བ་ཡིན་པ་ཡིན་དུས་ཙང་། ད་ཁྱོད་རང་ལ་ཨ་ནི་སྡོམ་པ་གསུམ་ཀ་ཐོབ་དགོས་ཡོད་ཟེར་བྱས་དེ་འདྲས་ཀྱི་བཀའ་གནང་ནས། དེ་ནས་ཀརྨ་འཕྲིན་ལས་པས་ཀྱི་ཨ་ནི་ས་པཎ་གྱི་སེམས་བསྐྱེད་ཆེན་མོའི་ཐོག་ནས་ཨ་ནི་སྨོན་འཇུག་གི་སྡོམ་པ་གནང་། ད་ནང་བཞིན་རྗེ་དྲུང་པ་ཐུབ་དབང་དོན་ལྡན་གྱིས་དགྱེས་རྡོར་ལྷ་དགུའི་གི་དཀྱིལ་ཆོག་གི་ཐོག་ནས་དབང་བཞི་ཡོངས་སུ་རྫོགས་པ་ཕུལ་བྱས་ནས་ཨ་ནི་སྔགས་སྡོམ་པ་གནང་། དེ་འདྲ་བྱས་ནས་ཨ་ནི་སྡོམ་པ་གསུམ་ཡོངས་སུ་རྫོགས་པ་དེ་ཨ་ནི་ཕུལ་གནང་བ་དེ་འདྲ་ཞིག་རེད་ཤག་དེ་བཞིན་དུ་ཨ་ནི་རྒྱུད་བརྟག་པ་གཉིས་པའི་གི་ད་ང་ཚོས་ནམ་རྒྱུན་ད་ཕྱིས་སུ་ད་ཀརྨ་ཀམ་ཚང་གཅིག་པོ་མ་རེད་ཤག་ཨ་ནི་ད་བཀའ་བརྒྱུད་མང་པོ་ཅིག་བཀའ་བརྒྱུད་ཀྱི་ད་ཆོས་བརྒྱུད་མང་པོ་ཅིག་ནང་ལོགས་ལ་ཡ་ད་ཅིག་སྔགས་ཀྱི་ཕྱོགས་ཀྱི་བཤད་པ་རབ་ཏུ་གཙོ་བོ་དེ་དེ་ནས་རྒྱུད་བླ་མ་བྱས། རྒྱུད་བླ་མ་དེ་ད་མདོ་སྔགས་མཚམས་སྦྱོར་གྱི་ལྟ་བ་ཡིན་དུས་ཙང་ནས་རྒྱུད་བླ་མ་དེ་བཤད་པ་གནང་གི་ཡོད་རེད། ད་དེ་ནས་ཟབ་མོ་ནང་དོན་བྱས། ཨ་ནི་རྒྱུད་བརྟག་པ་གཉིས་པ་དེ་གསུམ་པོ་དེ་ནང་བརྟག་རྒྱུད་གསུམ་དེ་གཙོ་བོ་གནང་གི་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་ཡང་སྐབས་དེ་དུས་ཙང་ནས་ཀརྨ་འཕྲིན་ལས་པས་ཀྱི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་རྒྱུད་བརྟག་གཉིས་ཀྱི་ཞིབ་བཤད་རུ་གནང་བྱས་བཤད་པ་ཞིབ་མོ་གནང་། ད་ནང་བཞིན་གྱི་ནམ་རྒྱུན་ཕྱག་ལེན་ལ་ཡང་ཉེར་མཁོ་ཆེན་པོ་ཡོད་བསྡད་པའི་གི་ཡང་ཡི་དམ་གྱི་ད་ཡི་དམ་ཟེར་ན་ད་རྒྱུད་སྡེའི་གི་དཀྱིལ་འཁོར་དེ་འདྲའི་གི་བཤད་པ་ཕུལ་འདུག་ད་ནང་བཞིན་གྱི་དཀྱིལ་འཁོར་གྱི་ཐིག་རྩ་ལ་སོགས་པ་དེ་འདྲའི་གི་ལག་ལེན་དང་། དེ་ནས་ཡང་ཅིག་ཕྱག་རྒྱ་དང་གདངས་དང་དབྱངས་ལ་སོགས་པ་དེ་ཚོ་ཡིན་པས་ན་ཡང་ཅིག་མཚོན་བྱེད་ཙམ་ཕུལ་གནང་ཡོད་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། ད་ནང་བཞིན་གྱི་དུས་འཁོར་གྱི་ལུགས་ཀྱི་རྩིས་དང་། ཨ་ནི་སྒྲ་མཚམས་སྦྱོར་ལྔ་པ་དང་། ལྷག་པར་དུ་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ནས་མར་བརྒྱུད་པའི་གི་ཅིག་ཟབ་ཆོས་སྔར་རྒྱལ་དབང་མི་བསྐྱོད་རྡོ་རྗེས་མ་གསན་པ་ཐམས་ཅད་དང་། དེ་ནས་དེ་བཞིན་དུ་ཅིག་ཕག་མོའི་གི་ལྷ་བྲིས་དང་འཇམ་དབྱངས་དང་སྒྲོལ་དཀར་ལ་སོགས་པ་དེ་འདྲས་ཀྱི་ད་སྒྲུབ་ཐབས་རྗེས་གནང་དང་། ཨ་ནི་གྲུབ་རྒྱལ་མལ་ལུགས་ཀྱི་ཨ་ནི་ཚེ་དབང་བརྒྱ་ཚར་ལ་སོགས་པ་ད་དེ་འདྲས་ཕུལ་གནང་ཡོད་རེད། ད་ཡིན་པས་ནས་ཞིབ་ཕྲ་བྱས་ནས་ད་ཞིབ་པར་བྱས་ནས་བཤད་པ་ཡིན་ན་ད་མང་པོ་ཞིག་བཤད་ཡག་འདུག་སྟེ། དེ་རེ་རེ་བཞིན་དུ་ཨ་ནི་ཆོས་གང་གསན་པ་ཞུ་མི་དགོས་བྱས། ད་འོ་ན་ཅིག་དཔེ་ཆ་གསན་པའི་སྐབས་ལ་ཡང་དཔེ་ཆ་གསན་ལུགས་གསན་སྟངས་རུ་ག་འདྲས་གནང་པ་རེད་ཞུས་པ་ཡིན་པས་ན། ཨ་ནི་དཔེ་ཆ་ཁྲིད་གནང་པའི་སྐབས་ལ་ཡང་ཨ་ནི་ག་འདྲས་གནང་གི་ཡོད་རེད་ཟེར་ལབ་པ་ཡིན་པས་ན། དང་པོ་ད་ཀརྨ་འཕྲིན་ལས་པ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཀརྨ་འཕྲིན་ལས་པ་ལ་ཡང་ཕེབས་ཡོང་དུས་ཙང་ནས་ཨ་ནི་ཁོང་གདན་ལ་ཡང་བཞེངས། བཞེངས་པ་དང་ཡང་བླ་ཆེན་ཡིན་དུས་མཚམས་མཚམས་གདན་ནས་ལངས་མ་ལངས་ར་ཅིག་ཡང་དེ་འབྱོར་པ་དང་། ད་ཅིག་པྲོ་ཊོ་ཀོལ་ཟེར་བ་དང་དེང་སང་གི་ཨིན་ཇིའི་སྐད་དུ་མ་སོང་། གདན་ལ་བཞེངས་དགོས་སའི་གི་མི་སུ་ཡིན་པ། བཞེངས་མི་དགོས་ས་སུ་ཡིན་པ་ཟེར་ད་དེ་འདྲས་ཀྱི་ཅིག་ཡོད་རེད། ང་བོད་ལ་བསྡད་དུས་ཙང་ནས། དེ་ནས་ག་རེ་ཟེར། ལངས་ཀྱི་མེད། སུ་གཅིག་ལ་ལངས་ཀྱི་མེད། ད་ཁ་ཤས་ལ་ལངས་ཁ་ཤས་ལ་མ་ལངས་ན་འགྲིག་གི་མི་འདུག་བྱས་ཙང་དེ་ནས་གཞུང་གི་དཔོན་པོ་སླེབས་ཡོང་ན་ལངས་ཀྱི་མེད། དེ་ནས་ཅིག་བླ་མ་རེད་ཟེར་མཁན་དེ་འདྲ་ཡོང་ན་ལངས་ཀྱི་མེད། ད་གང་ཡིན་ཟེར་ན་གཅིག་ལ་ལངས་གཅིག་ལ་མ་ལངས་ན་སང་ཉིན་དེ་ནས་གཅིག་གཅིག་སླེབས་ཡོང་གི་རེད། ལངས་དགོས་རེད་ལབ་ན་ཁག་པོ་རེད་འདུག་བ། ཨ་ནི་མར་བསྡད་དེ། དེ་ནས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཡ། ཨ་ནི་ད་དཔེ་ཁོ་ལངས་ལངས་ག་བསྡད། མཇལ་ཁ་མང་ཆེ་བའི་སྐབས་ལ་ཡ་ལངས་ལངས་ག་ཡིན། དེ་ལངས་དགོས་ཡ་རྒྱུ་མཚན་ལ་གཙོ་བོ་གཅིག་ག་རེ་ཟེར་ན། མཚམས་མཚམས་ཕྱི་རྒྱལ་དེ་འདྲ་ཡོང་དུས་ཙང་ཁོ་ཚོས་ཀྱི་དེ་ཅིག་བོད་པའི་ལུགས་སྲོལ་བྱས་བྱས་མགོ་སྒུར་སྒུར་བྱེད་དགོས་ཡ་དེ་ཚོ་ཤེས་ཀྱི་མི་འདུག་བ། ཨ་ནི་དེ་མགོ་སྒུར་སྒུར་མ་བྱེད་དེ་མགོ་སྒུར་སྒུར་བྱེད་དགོས་རེད་ཟེར་ཅིག་ག་རེ་ཟེར་བ། ཞབས་ཕྱི་དེ་འདྲའི་གི་ཡང་ཏོག་ཙམ་ཅིག་མ། ཁོ་ ཁོས་མར་སྒལ་པའི་རྒྱབ་ནས་མར་མནན་དེ་འདྲ་བྱས། ད་དེ་བྱེད་དུས་ཙང་བདེ་པོ་སྐྱེ་མི་འདུག་བ། ཁྱད་མཚར་ཞིག་འདུག་བ། དེ་མི་འདི་ཧ་གོ་བ་མ་རེད། དེ་ཨུ་ཚུགས་རྒྱབ་བྱས་དེ་མར་སྒུར་སྒུར་བྱས་བཅུག་ན་ཆོག་སོང་མི་འདུག་བྱས་ཙང་དེ་ལས་ལངས་བསྡད་ན་ཁོ་ལམ་སང་ཁོ་ཧེ་ལོ་བའི་good morning རེ་ལབ་བྱས་ཁོ་ལས་སླ་པོ་ཞིག་འདུག་བ། ཁ་བཏགས་རེ་ཞིག་ཕར་སྐེ་ལ་བསྐོན་ཕར་ལོག་འགྲོ་ཡ་རེད། ལས་སླ་པོ་འདུག་ཨ་ནི་དེ་ག་རེ་ཟ། དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་དཀའ་ངལ་ཞིག་མེད་རེད་པའི་བཟོ་ཞིག་འདུག་གང་ལྟར་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཀརྨ་འཕྲིན་ལས་པ་ཕེབས་ཡོང་དུས་ཙང་ནས་ཨ་ནི་གདན་ལ་ཡང་བཞེངས། ཨ་ནི་ཕྱག་འཚལ། ཨ་ནི་བའི་བཞུགས་སའི་གི་གདན་དེ་ཚོ་ཅིག་ད་ཕུལ་བྱས། ཨ་ནི་དེ་འདྲས་ཀྱི་བའི་གུས་ཞབས་དེ་ཚོ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ཕྱག་ཐལ་མོ་སྦྱར་ནས་ཨ་ནི་མདང་དགོང་བའི་སྐུ་ཁམས་བདེ་པོ་བྱུང་སོང་ངས་བྱས་བྱས་ཨ་ནི་འཚམས་འདྲི་གནང་གི་རེད། འཚམས་འདྲི་གནང་ཚར་བའི་རྗེས་ལ་ཡང་ཨ་ནི་གཞན་དག་བཀའ་མོལ་གཞན་དག་ཞེ་དྲག་གསུང་གི་མ་རེད། ཨ་ནི་ལམ་སང་ཨ་ནི་འཆད་ཉན་ལ་ཡག་པ་དཔེ་ཆ་གསན་ཡ་གསན་བཤད་ལ་ཡག་པ་གནང་གི་རེད། ཨ་ནི་དེ་དཔེ་ཆ་གསན་བཤད་གནང་དུས་ཚོད་དེ་ཡང་ཨ་ནི་སྔ་དྲོ་ནས་པའི་དགོང་མོ་བར་དུ་གསན་སྦྱོང་གནང་གི་རེད། ཨ་ནི་ཉིན་གུང་ཞལ་ལག་མཆོད་པའི་སྐབས་ལ་ཡ། དེའི་རིང་ལ་ཡིན་པ་ཡིན་ན་ཡང་ད་ཁོང་རྗེ་ཀརྨ་འཕྲིན་ལས་པ་ལ་ཡ་ཨ་ནི་དད་པ་ར་བ་ཅིག་དད་པའི་གི་ཐུགས་ར་བ་གཡོས་བྱས། ཅིག་དད་པའི་གི་ག་རེ་ཞུ་བ་ད་ཅིག་པའི་ཞེ་པོ་ཅིག་གི་ད་སེམས་འགུལ་ར་བ་ཞེ་པོ་ཅིག་ཐེབས་གནང་བྱས། ད་ངས་རྗེ་རིན་པོ་ཆེ་ལ་ཡ་བསྟོད་པ་ཅིག་ཕུལ་གི་ཡིན་གསུངས་བྱས། ཡང་སྙན་ངག་གི་རྒྱན་འདྲ་མིན་གྱི་ཐོག་ནས་ཅིག་བསྟོད་པ་དང་གསོལ་འདེབས་དང་ཞབས་བརྟན་དེ་འདྲའི་མི་འདྲ་མི་འདྲ་སྣ་ཁ་10་ཙམ་བརྩམས་གནང་ཡོད། དེ་འདྲའི་གཅིག་གི་ནང་གི་མཛད་བྱང་ལ་ཡང་ཨ་ནི་སྦྱོར་ལམ་ཆོས་མཆོག་ཆེན་མོའི་སར་ཕེབས་པ། མཁས་པའི་གྲགས་པས་གངས་ཅན་གྱི་ལྗོངས་ཐམས་ཅད་ཁྱབ་པ་ཀརྨ་འཕྲིན་ལས་པ་ཞབས་པད་བརྟན་པར་གསོལ་བ་འདེབས་སོ་ཟེར་ཡ་ཅིག་དེ་འདྲའི་གཅིག་གི་མཛད་བྱང་ཅིག་ཡོད་རེད། དེ་མཛད་བྱང་དེ་གི་ཡོད་པ་དེ་གི་རྗེ་ཀརྨ་འཕྲིན་ལས་པའི་གི་ཕྱིས་སུ་མི་གཞན་དག་ལ་ཡང་རྒྱལ་དབང་རིན་པོ་ཆེ་གི་གསུང་དེ་ལ་མཇལ་ཡོང་དུས་ཙང་ནས་ཅིག་སོ་སོའི་རྒྱུད་ལ་ཡིན་པས་ན་ལམ་ཅུང་ཟད་ཅིག་སྐྱེས་ཡོད་ས་རེད་བསམ་པ་ར་བ་དེ་འདྲས་ཨ་ནི་ཐུགས་ལ་ཤར་བྱུང་ཟེར་བྱས་ཨ་ནི་མི་གཞན་དག་ལ་ཡང་འདུག་གསུངས་པའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གསུང་ཆོས་ཀྱི་ཐོག་མ་འདྲ་པོ་དེ་དཔེ་ཆ་གསན་བཞེས་གནང་ཡག་ཐོག་མ་འདྲ་པོ་དེ་ག་རེ་ཟེར་ན། ཤེར་ཕྱིན་མངོན་རྟོགས་རྒྱན། ཤེར་ཕྱིན་མངོན་རྟོགས་རྒྱན་རྩ་འགྲེལ་དཔལ་བརྩེགས་ཀྱི་འགྱུར། ལོ་ཙཱ་བ་ཀ་བ་དཔལ་བརྩེགས་མིན་འགྲོ་ད་ཀ་བ་དཔལ་བརྩེགས་ཀྱི་འགྱུར་དེའི་ཐོག་ནས་གསན་བཞེས་གནང་འདུག་དེ་གསན་བཞེས་གནང་པའི་སྐབས་ལ་ཡང་དང་པོ་ཉི་མ་གཅིག་ལ་ཡང་ཆོས་ཐུན་གསུམ་ཡོད་རེད། ཆོས་ཐུན་གསུམ་ཙམ་ཅིག་བྱས་བྱས། ད་དཔེར་ན་ང་ཚོ་ར་ཅིག་མིན་ན་འཛིན་གྲྭ་གི་བཤད་པ་ཡིན་ད་འཛིན་གྲྭ་གསུམ་ཙམ་ཚུགས་ཡོད་རེད། ཆོས་ཐུན་གསུམ་ཙམ་མཛད་དེ་དུས་ཙང་ནས་ཨ་ནི་ཚིག་དོན་དེ་ཚོ་བློ་ལ་བྱང་ལ་ཡང་སྐུ་ངལ་ཞེ་དྲག་མ་བྱུང་བ་ཡིན་པ་ཡིན་དུས་ཙང་ནས་ཆོས་ཐུན་སྤར་དགོས་ཀྱི་ཡོད་བྱས་བྱས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཞུས་བཞག་ཆོས་ཐུན་པའི་ཉི་མ་གཅིག་ལ་ཆོས་ཐུན་དྲུག་བདུན་དེ་འདྲ་གནང་རོགས་གྱིས་བྱས་བྱས། ཨ་ནི་ཀརྨ་འཕྲིན་ལས་པ་ལ་ཡང་ཞུ་དུས་ཙང་ནས་ཨ་ནི་ཀརྨ་འཕྲིན་ལས་པ་ཏོག་ཙམ་ཐུགས་མ་བདེ་བྱས་བྱས་རེད་བ། ཐུགས་བློ་མ་བདེ་བྱས་ཡིད་མ་ཆེས་ནས། ཨོ་ད་དེ་འདྲའི་བའི་ཉི་མ་གཅིག་ལ་ཆོས་ཐུན་མང་པོ་དེ་འདྲས་གནང་པ་ཡིན་མིན་ན། ཨ་ནི་ངས་ཅིག་བཤད་པ་ཡིན་ཟེར་བ་ཙམ་ཞིག་དང་ཨ་ནི་སྐུ་མདུན་གྱིས་གསན་པ་ཡིན་ཟེར་བ་ཙམ་ཞིག་མ་གཏོགས་པའི་ཚིག་དོན་གང་ཡང་བའི་ཐུགས་ལ་འཇགས་ཐུབ་ཀྱི་མ་རེད་ད། དེ་འདྲས་གནང་ན་ཡག་པོ་ཨེ་ཡོད་ན་ཞེས་ཞུ་དུས་ཙང་ནས། དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཁ་སང་སྔོན་མ་གསུངས་བཞག་པའི་གི་གཞུང་དོན་དེ་གི་དེ་མར་གསན་བཤད་གནང་ཚར་བའི་གི་གཞུང་དོན་དེ་ཚོ་འདི་ནས་འདི་དང་འདི་བྱས་བྱས་པ་ཐོགས་མེད་དུ་མར་བློ་ལ་མར་གསུངས་ཡོང་དུས་ཙང་ནས་ཨ་ནི་རྗེ་ཀརྨ་འཕྲིན་ལས་པ་བས་ཧ་ལས། ཨ་ནི་ཐུགས་དགྱེས། ཕྱོགས་གཅིག་ནས་ཐུགས་དགྱེས། ཕྱོགས་གཅིག་ནས་ཧ་ལས་ལས་བྱས། འོ་ད་དེ་འདྲས་ཡིན་ན་ད་རྦད་དེ་གསན་ཙམ་བྱས་ན་འགྲིག་ས་རེད། ད་གསན་ཚུལ་འདྲ་བྱས་ན་འགྲིག་ས་རེད། ད་ཨ་ནི་གསུང་ཆོས་ཡིན་ན་ཡང་འགྲོ་མགྱོགས་པོ། ཨ་ནི་ཡག་ཐོག་ཡག་རྩིས་རེད་འདུག་བྱས་བྱས་ཨ་ནི་ཞུས་ནས། དེ་ནས་ཉི་མ་རེ་རེ་ལ་བའི་ཆོས་ཐུན་དྲུག་ཙམ་དེ་འདྲ་སྤར་བཞག་དཔེར་ན་ང་ཚོ་ད་བཤད་གྲྭའི་ནང་ལོགས་ལ་ཡང་ཉི་མ་གཅིག་ལ་ཡང་འཛིན་གྲྭ་བདུན་ཙམ་ཚུགས་དགོས་ན་དཀའ་ལས་ཁག་པོ་འདུག་བ། ད་དེ་ད་ག་ནང་བཞིན་སྐབས་དེ་དུས་ཆུ་ཚོད་ཡོད་མ་རེད་བ། ཆུ་ཚོད་མེད་དུས་ཙང་ནས་ད་ག་ཆོས་ཐུན་གཅིག་ལ་དུས་ཚོད་ག་ཚོད་ཡོད་ཧ་གོ་མ་རེད་བ། ད་གཅིག་གཅིག་འདི་ད་ཁོ་གནམ་ལ་ལྟ་གི་ལྟ་གི་བྱེད་ཀྱི་ཡོད་རེད་བ། ད་སྐབས་དེ་དུས་ད་ཉི་མ་ལ་ལྟ་གི་ལྟ་གི་བྱེད་ཀྱི་ཡོད་རེད་བ། ད་ཉི་མ་ཁོ་ན་ཁོ་དེ་འདྲའི་ཅིག་གི་སྐར་མ་སྐར་མ་འགྲོ་གི་མ་རེད་བ་ཁོ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་དུས་ཚོད་དེ་རིང་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་ཆོས་ཐུན་གཅིག་ལ་ཆུ་ཚོད་ག་ཚོད་ཡོད། ད་ང་ཚོས་ད་ལྟ་ཚོད་དཔག་བྱེད་ཐུབ་ཡ་ཅིག་མེད་རེད་ད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཅིག་ཉི་མ་གཅིག་ལ་ཆོས་ཐུན་དྲུག་ཙམ་དེ་འདྲ་སྤར་བྱས། ཨ་ནི་སྤྱི་དོན་དང་ཚིག་དོན་དང་ཟུར་བཀོལ་ལ་སོགས་པ་དེ་གི་དེ་ཚང་མ་ལ་མགྱོགས་པོ་ སྐུ་ངལ་མེད་པ་མཁྱེན་པ་རེད། དེ་ནས་མངོན་པ་མཛོད་དང་ད་ནང་བཞིན་གྱི་མངོན་རྟོགས་རྒྱན་མ་ཡིན་པའི་གི་བྱམས་ཆོས་གཞན་དག་དེ་གི་དེ་ཚང་མ་ལོ་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ཁོ་རང་གིས་མཛད་བཞག་པའི་གི་འགྲེལ་པའི་ཐོག་ནས་མར་གསན་ཡོད་ཟེར། དེ་མ་ཡིན་པའི་གཞུང་ལུགས་འདི་ཚོ་ལ་ཡང་ཨ་ནི་ཁ་ཤས་ལ་ཚིག་འགྲེལ་རྐྱང་པ་གནང་། ཁ་ཤས་ལ་ཡང་དོན་འགྲེལ་གནང་། ཁ་ཤས་ལ་ཚིག་དོན་གཉིས་ཀའི་སྒོ་ནས་ཨ་ནི་དཀའ་གནད་དོགས་གཅོད། ད་ག་ནང་བཞིན་སྤྱི་དོན་འཕྲོས་དོན་ལ་སོགས་པ་དེ་གི་དེ་གསན། ཨ་ནི་འདི་ཐུགས་ལ་བྱང་མ་ཞེ་པོ་ཆགས། ཨ་ནི་ད་ག་ནང་བཞིན་གྱི་གཞུང་ལུགས་དེ་ག་དེ་ལ་ཡང་ཅིག་འཆད་རྩོད་རྩོམ་གསུམ་ག་རེ་གནང་དགོས་བྱུང་བ་ཡིན་པ་ན་ཡང་ཅིག་ག་རེ་ཞུ་རང་དབང་ཐོབ་པ་དེ་འདྲའི་གི་ག་རེ་ཞུ་བ་ཅིག་སྦྱང་བརྩོན་ཆེན་པོ་གནང་ཡོད་པ་ཡིན་པ་རེད། ད་འོ་ན་རྗེ་ཀརྨ་འཕྲིན་ལས་པ་དུས་ཚོད་ཅིག་བསྟན་པའི་གི་དུས་ཚོད་འམ་དེའི་ནང་ནས་གསན་བཞེས་གནང་ཡག་གི་དུས་ཚོད་རེད་པ་དེ་ཁྱོན་བསྡོམས་པ་ཡིན་པ་ན་ག་ཚོད་ཅིག་དུས་ཚོད་ག་ཚོད་ཅིག་ཕྱིན་ཡོད་རེད་ཞུས་པ་ཡིན་པ་ན་ལོ་ངོ་གསུམ། ཡང་གཅིག་པ་རེད་ཡ། ཁ་སང་སྔོན་མ་ལོ་ངོ་གསུམ། ལོ་ངོ་གསུམ་རེད། ད་ཡིན་པ་ཡིན་ན་ལོ་ཧྲིལ་པོ་བརྩིས་པ་ཡིན་པ་ན་ཟླ་བ་14་མ་གཏོགས་ཕྱིན་ཡོད་མ་རེད། དེའི་ནང་ནས་ཀྱང་འཆད་ཉན་བར་མ་ཆད་པ། ཉི་མ་རྟག་པ་ཆད་མ་མྱོང་བ་དེ་ག་ཚོད་བྱུང་བ་རེད། ལོ་གཅིག་ལོ་གཅིག་བྱུང་བ་རེད། ལོ་གཅིག་གི་རིང་ལ་ཉི་མ་རྟག་པ་དེ་ཆད་མ་མྱོང་བ་ད་དེ་འདྲའི་ལོ་གཅིག་བྱུང་བ། ད་བསྐལ་པ་སྔ་མོ་ཅིག་དེང་སང་ནང་བཞིན་ཆུ་ཊི་ཟེར་གྱི་ར་གུང་སེང་བཏང་ཡ་དེ་གཟའ་ཉི་མ་ད་དེ་འདྲའི་གི་སྐད་ཆ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ཉི་མ་རྟག་པ་གནང་ནས་ད་ལོ་གཅིག་བྱུང་བ་རེད། ད་གསན་པའི་རིང་ལ་ཡང་ད་ད་གིན་ཞུས་པ་ནང་བཞིན་གྱི་ཞོགས་པའི་ཉི་མ་ཤར་བ་ནས་བཟུང་དགོང་མོ་ས་མ་རུབ་བར་དུ་ལ་ཡང་ཨ་ནི་གསན་བཞེས་གནང་གི་ཡོད་རེད། དེ་ནས་གསན་བཞེས་གནང་ཚར་བའི་རྗེས་ལ་ཡང་ཨ་ནི་དེ་ནས་ཅིག་མཇལ་ཁ་རབ་དེ་འདྲའི་ཞུ་མཁན་ཡོད་ན་མཇལ་ཁ་རབ་ཏོག་ཙམ་བཏང་། དེ་ནས་བྱ་བྲལ་ལ་ཡང་ཁྱུག་ཙམ་ཕེབས། ད་བྱ་བྲལ་ཟེར་ཡ་དེ་ག་རེ་ཟེར་ན། ད་སྒར་ཆེན་ལ་ཡང་ཚོགས་འདུ་ཚོགས་རེད་པ། ཀརྨ་པ་ད་སྒར་ཆེན་གྱི་ད་དེ་རེད་པ་ག་རེ་ཟེར་ད། ད་ང་ཚོས་ཅིག་བཤད་པ་ན་བོ་སི་རེད་པ། ད་བོ་དེ་བླ་མ་རེད་པ། བྱས་ཙང་ཨ་ནི་ཚོགས་འདུ་ལ་ཡང་ཁྱུག་ཙམ་ཁྱུག་ཙམ་ཕེབས། ཨ་ནི་ཚོགས་འདུ་དེ་ལ་ཕལ་ཆེར་ཇ་བཏང་གི་ཡོད་ཟེར་བ། ཇ་བཏང་གི་ཡོད་ཙང་ཇ་བཏང་ཨ་ནི་གྲལ་བསྒྲིགས་ནས་ཁོ་རང་གོ་རིམ་བཞིན་དུ་ཕར་གྲལ་བསྒྲིགས། དེ་ནས་གྲལ་བསྒྲིགས་ནས་དེའི་ནང་ལ་ཇ་བཏང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ན་བྱ་བྲལ་ཟེར་ལབ་ཀྱི་ཡོད་ཟེར། བསྐལ་པ་སྔ་མ་མཚུར་ཕུ་དགོན་པ་ལ་ཡ་མཚུར་ཕུ་དགོན་པའི་གི་ད་དགོན་པ་རྙིང་པ་ཟེར་བ་ད་རིག་གནས་གསར་བརྗེའི་སྔོན་གྱི་དགོན་པ་རྙིང་པའི་གི་ད་དེ་ལ་ཡ་རྡོ་སྐས་ཡ་འཛེགས་ནས་ཨ་ནི་དེའི་ནང་ལོགས་ལ་ཡ་ཅིག་ཡོད་རེད་ས་ག་རེ་ཞུ་ད་ཅིག་དེ་སྔོན་མ་དེ་ཅིག་བྱ་བྲལ་ནས་བྱེད་ས་རེད། ཚོགས་འདུ་ཚོགས་ས་ནས་རེད་ས་ཅིག་དེ་འདྲའི་གི་ས་ཆ་དེ་འདྲ་ཡོད་རེད་ས་སྔོན་མ། ཀརྨའི་སྒར་ཆེན་སྐབས་ལ་ཡང་། ད་གང་ལྟར་དེ་འདྲའི་བྱས་བྱས་མཇལ་ཁ་ཏོག་ཏོག་བཏང་། ཨ་ནི་ཅིག་ཚོགས་འདུ་བ་ཁྱུག་ཁྱུག་ཕེབས་མ་གཏོགས་ཅིག་གིས་གཞན་ཕྱག་ལས་གང་ཡང་མ་མཛད་པ་བྱས་བྱས་ཨ་ནི་འཆད་ཉན་གཅིག་པུ་གནང་གི་ཡོད་རེད། དེ་ནས་མཚམས་མཚམས་དཔེ་ཆ་ཁྲིད་པའི་སྐབས་ལ་ཡང་རྗེ་ཀརྨ་འཕྲིན་ལས་པས་ཀྱིས་ཡང་ཅིག་སྐབས་དོན་དང་མ་འབྲེལ་བ་དེ་འདྲས་ཀྱི་བཀའ་མོལ་གནང་ཡ་རོགས་དང་ཡང་ན་ཅིག་བསྐྱར་ཟློས། ཁ་སང་གསུངས་ཚར་བ་ཅིག་ཡང་བསྐྱར་བསྐྱར་ཟློས་བྱས་བྱས་གསུང་ཡ་ལ་སོགས་པ་དང་། ཡང་ཅིག་དོན་དག་གཅིག་ལས་འཕྲོས་ནས་མང་པོ་གསུང་ཡ་རོགས་དེ་འདྲས་བྱུང་བའི་ཁ་ཐུག་ལ་ཡ། ལམ་སང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ད་ལྟའི་བཤད་མཚམས་འདི་ལ་གས་སོང་། ཨ་ནི་སྐབས་དོན་ད་མུ་མཐུད་ནས་གསུང་རོགས་གྱིས་བྱས་བྱས། ཨ་ནི་ལམ་སང་ལམ་སང་ཕར་གསལ་འདེབས་གནང་གི་རེད། ད་གཡས་གཡོན་སྐོར་ར་བསྐྱོན་ནས་མ་ཕེབས་རོགས་གྱིས། ད་ཏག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 ་གསུང་རོགས་གྱིས་ཞུ་གི་ཡོད་ས་རེད་ད། བྱས་ཙང་སྔར་གྱི་འཕྲོས་ནས་མ་མུ་མཐུད་ནས་ཨ་ནི་གསུང་གནང་གི་ཡོད་རེད། ད་ག་ད་དུས་ཚོད་འཕྲོ་བརླག་མ་བཏང་བྱས་བྱས། ཨ་ནི་ད་ནི་དེ་མ་ཡིན་པའི་ཅིག་བཀའ་མོལ་གནང་ཡ་དང་ཡང་ཅིག་དེང་སང་ཅི་འགྲུལ་མི་འགྲུལ་སྐད་ཆ་བཤད་ཟེར་ཆོག་རོགས་ད། དེ་རིང་གནམ་གཤིས་ག་འདྲས་འདུག་ཟེར་རོགས་ཡང་དེ་རིང་ཅིག་གི་མི་ཅིག་སླེབས་སོང་ཟེར་རོགས་ད་དེ་འདྲས་ཀྱི་བཀའ་མོལ་འདྲ་མི་འདྲ་གནང་ཡ་དེ་འདྲས་རྩ་བ་གནང་མ་རེད། དེ་ནས་ཕྱག་དཔེ་ཡག་པོ་གསན་ཐུབ་ཡག་གི་ཆེད་དུ་ཨ་ནི་ཞལ་ལག་དེ་ཚོ་ཡིན་ནའི་ཉུང་རུ་བཏང་། གསོལ་ཇ་བཞེས་ཡག་དེ་ཚོ་ཡང་ཉུང་རུ་བཏང་། ད་གསོལ་ཇ་མང་པོ་མཆོད་པ་ཡིན་ན་ཡང་ཆབ་གསང་ལ་ཕེབས་དགོས་རེད་པ། ད་དེ་ཚོ་ཉུང་རུ་བཏང་། ཨ་ནི་ཞལ་ལག་མང་པོ་མཆོད་པ་ཡིན་པ་ཡིན་ན། ཨ་ནི་ད་ཅིག་ཁ་ལག་མང་པོ་ཟས་ཚུལ་དུ་ང་ཚོ་ཁ་ལག་ཟས་ཚུལ་དུ་ལམ་སང་ཉོབ་ཡོང་གི་འདུག་པ། འོ་ད་དེ་འདྲ་ཡིན་དུས་ཞལ་ལག་ཉུང་རུ་བཏང་། ད་ནང་བཞིན་གྱི་གསུང་ཆོས་གནང་བའི་སྐབས་ལ་ཡ། གཟིམ་མི་ཁུག་ཡ་དང་ད་ནང་བཞིན་བད་ཀན་དེ་ཚོ་སངས་བའི་ཆེད་དུ་ན་བཟའ་དེ་ཚོ་ཡིན་ན་ཡང་སྲབ་རུ་བཏང་སྲབ་རུ་བཏང་། ཨ་ནི་ཀོང་པོའི་ལུང་པ་དེ་བོད་ཀྱི་ས་ཆ་གཞན་དག་ཏུ་བསྡུར་བ་ཡིན་པས་ན་ཚད་པ་ཨོ་ཙམ་ཡོད་རེད། དེ་འདྲ་ཡིན་དུས་ཙང་ཚད་པ་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་སྐུ་གཟུགས་ཉོབ་ཏོ་ཆགས་རེད་པ། དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་པས་ན་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་ཅིག་གཞུང་གི་དཀའ་གནད་དང་ཚིག་དོན་ལ་ཡང་མོས་པ་ཆེན་པོ་ཞེ་པོ་ཅིག་ད་དེ་ཅིག་དེ་ཅིག་ཤེས་རོགས་བྱས་ན་དེ་འདི་ཅིག་ཨེ་ཤེས་མི་ཤེས་དེ་འདྲས་ཀྱི་དཔེ་མོས་པ་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཐུགས་རིག་དྭངས་མ་མ་གཏོགས་པའི་གི་ཅིག་ཐུགས་ཉོབ་པའི་རྣམ་པ་ཙམ་བསྟན་མ་རེད། དེ་ནས་ཡང་ཁ་ཐུག་ཁ་ཐུག་ལ་ཡང་མ་མཁྱེན་པ་དེ་འདྲས་ཅིག་གཞུང་གི་དཀའ་གནད་ར་བ་དེ་འདྲས་མ་དགོངས་པ་མ་མཁྱེན་པ་དེ་འདྲས་བྱུང་བ་ཡིན་མིན་ཡང་མཁྱེན་བྱུང་མདོག་མདོག་བྱས་ནས་མཁྱེན་ཚུལ་ལྟ་བ་འདྲ་པོ་དང་། ཡང་མ་འོངས་པ་ལ་ཡང་ཅིག་ཤེས་ཀྱི་རེད་དགོངས་བྱས་ནས་དེ་འདྲས་མ་བཞག་པ་བྱས་བྱས་ལམ་སང་ལམ་སང་ཨ་ནི་ཀརྨ་འཕྲིན་ལས་པ་ལ་ཕར་བཀའ་འདྲི་ཞུས་བྱས་སྒྲོ་འདོགས་གཅོད་པ་དེ་འདྲས་གནང་གི་རེད། ད་གང་ལྟར་ཡང་མདོར་ན་ལོ་ཧྲིལ་པོ་གཅིག་ལྷག་ཙམ་གྱི་རིང་ལ་ཡང་ཨ་ནི་ཕྱག་དཔེ་གསན་བཞེས་གནང་ནས། ད་དེའི་རྗེས་ལ་ཡང་སྔོན་མ་ནས་ལོ་གཅིག་གི་ཞལ་བཞེས་ཡོད་ཟེར་བ། ལོ་གཅིག་གི་ཕྱག་དཔེ་ཕུལ་ཡག་གི་ཞལ་བཞེས་ཡོད་པ་ཡིན་དུས་ཙང་ནས་ད་ལོ་གཅིག་དེ་ཚར་བ་ཡིན་པས་ན་ད་དགོངས་པ་ཅིག་གནང་རོགས་གནང་ཞེས་བྱས་ཀརྨ་འཕྲིན་ལས་པས་ཞུས་ཡོད་ཟེར་བ། ཞུ་དུས་ཙང་ནས་ད་གསུང་ཆོས་ཁོང་གི་ཐུགས་འདོད་ཡོད་པ་གསུང་ཆོས་ཁ་ཤས་ད་དུང་མཇུག་མ་རྫོགས་པ་དང་། ད་ནང་བཞིན་དཔོན་སློབ་གཉིས་ཅིག་ག་རེ་ཞུ་རེད། ཁ་བྲལ་མི་ཕོད་པ་དེ་འདྲས་ཀྱི་དབང་གིས་ཨ་ནི་ད་རྒྱལ་དབང་ཀརྨ་པ་རྒྱལ་དབང་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་ཀརྨ་འཕྲིན་ལས་པའི་ཕེབས་སྐྱེལ་ལ་ཡང་ཕེབས་ཀྱི་ཡིན་གསུངས་བྱས། ཀོང་པོ་བྲག་ཕྱི་བར་དུ་ལ་ཡང་ཕེབས་སྐྱེལ་ལ་ཡང་ཕེབས་པ་རེད། དེ་ཕེབས་སྐྱེལ་ལ་ཕེབས་པའི་གི་ལམ་ཁ་ལ་ཡང་ཨ་ནི་མུ་མཐུད་ནས་གསུང་ཆོས་ཀྱི་ད་འཕྲོ་ད་གིན་ལྷག་མ་ལྷག་བསྡད་པ་དེ་ཚོ་གསུང་ཆོས་དེ་ཚོ་ཕུལ་འདུག་དེ་ནས་གླང་ལོ་1529་གི་ཟླ་བ་དང་པོའི་གི་ཚེས་3་གྱི་ཉིན་མོ་དེ་ལ་ཡང་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ལ་ཡང་ད་ཅིག་བཀའ་དྲིན་རྗེས་ག་རེ་ཞུ་བ་ད་བཀའ་དྲིན་གཏང་རག་དང་། ད་ག་ནང་བཞིན་བརྟན་བཞུགས་ཀྱི་ཆེད་དུ་དམིགས་ནས་འབུལ་ཚན་ཆེན་པོ་ཕུལ་བཞག་འབུལ་ཚན་ཆེན་པོ་ཕུལ་བ་ཙམ་དུ་མ་ཟད་པའི་གི་སྐབས་དེ་དུས་ཙང་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་བརྩམས་པའི་གི་བརྟན་བཞུགས་ཀྱི་གསོལ་འདེབས་དང་། ད་འབུལ་ཡིག་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་འདུས་པ་རྒྱ་མཚོའི་དབུས་ད་མི་མང་པོའི་དབུས་ལ་ཡང་མར་འདོན་བཅུག་བྱས་དེ་འདྲས་ཀྱི་ད་གང་ལྟར་གྲ་རྒྱས་པོ་ཞེ་དྲག་གནང་བཞག་ད་དེ་ནས་དངོས་གནས་བྱས་ན་ད་ཀརྨ་འཕྲིན་ལས་པ་ཕར་དབུས་ལ་ཡར་ལོག་ཕེབས་ཡག་རེད། དེ་ཡིན་ན་ཡང་དཔོན་སློབ་ཞལ་བྲལ་མ་ཕོད་པ་བྱས་བྱས་ཨ་ནི་ཚེས་པ་10འི་བར་དུ་ཕར་ཕར་འགྱངས་གནང་། དེ་ནས་ཚེས་པ་11་ལ་ཡར་དེ་ནས་ཡར་དབུས་ལ་ཡར་ཕེབས་འགྲོ་བའི་སྐབས་ལ་ཡར་དེ་ནས་ཁོང་རྣམ་པ་གཉིས་ཡབ་སྲས་རྣམ་པ་གཉིས་ཕན་ཚུན་པས་གཅིག་གིས་གཅིག་ལ་ཡར་ཕྱག་མཛད། ཨ་ནི་དབུ་ཐུག་གནང་། དབུ་ཐུག་གནང་ནས་ཨ་ནི་དབུ་ཐུག་གནང་བའི་སྐབས་ལ་ཡང་སྨོན་ལམ་མཛད་པའི་སྐབས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་འདུག་ཟེར་ན། བདག་གིས་བྱང་ཆུབ་མ་ཐོབ་བར་གྱི་བྱང་ཆུབ་མ་ཐོབ་བར་གྱི་དགེ་བའི་བཤེས་གཉེན་མཛད་དུ་གསོལ་ཞེས་བྱས་དེ་འདྲས་ཀྱི་ད་ནི་ག་རེ་ཞུ་རེད། ད་ཀརྨ་འཕྲིན་ལས་པ་ལ་ཡང་འདུག་སེ་བྱས་བྱས་གསོལ་འདེབས་འདྲ་པོ་གནང་། དེ་ནས་སྐབས་དེ་དུས་ཙང་ན་ད་མདོར་ན་ཅིག་མཚན་ལྡན་གྱི་དགེ་བའི་བཤེས་གཉེན་དང་འབྲལ་མི་ཕོད་པའི་རྣམ་པ་དང་། དེ་ཡི་ཡོན་ཏན་རྗེས་སུ་དྲན་པའི་གི་བསྟོད་བཀུར་བསྔགས་པ་མཛད་སྟངས། དེ་གི་དེ་ལས་ཡག་པའི་ཞབས་ཕྱི་སྐུ་འཁོར་དེ་ཚོ་ཡིན་པས་ནི་ཧ་ལས་པ་ཧང་སང་དགོས་ཡག་རོ། དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད་ཅེས་བྱས་ད་ལོ་རྒྱུས་ནང་འདུག་སེ་འཁོད་ཡོད་རེད། འོ་ད་དེ་གི་ད་གང་ལྟར་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་རྗེ་བཙུན་ཀརྨ་འཕྲིན་ལས་པ་དེ་ག་འདྲས་བསྟེན་ཡོད་པ་ད་དེ་གི་ལོ་རྒྱུས་མདོར་བསྡུས་རུ་འདུག་སེ་རེད། ད་གང་ལྟར་སྤྱི་བཏང་གི་ང་རང་ཚོ་གི་འདུག་སེ་པ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་གི་དེ་ནས་ཅིག་ཕར་ཕྱིན་གྱི་འགྲེལ་པ་དང་འདུལ་བའི་འགྲེལ་པ་དང་མཛོད་ཀྱི་འགྲེལ་པ་དེ་ཚོ་ལ་ཡང་གཟིགས་པ་ཡིན་པ་ཡིན་ན། འདི་གི་དེ་ཚང་མ་ལོ་ནང་ལོགས་ལ་ཡང་ཅིག་རྒྱལ་དབང་ཀརྨ་འཕྲིན་ལས་པ་གི་ཅིག་གསོལ་འདེབས་འདྲ་པོ་ཡང་སེ་ཡོང་གི་འདུག་བ། བཀའ་དྲིན་རྗེས་དྲན་གྱི་ཚིག་འདྲ་པོ་དེ་འདྲ་དང་གསོལ་འདེབས་དེ་འདྲ་ཡང་སེ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ད་གང་ལྟར་གཞུང་ཆེན་མོའི་གི་ད་འགྲེལ་པ་གཞུང་ཆེན་མོའི་གི་བཤད་པ་དེ་ཚོ་ཚང་མ་ལོ་ཕལ་ཆེ་བ་དེ་རྗེ་བཙུན་ཀརྨ་འཕྲིན་ལས་པའི་སྐུ་མདུན་ནས་མར་ཞུས་གནང་འདུག་ཟེར་གྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ལྟ་ང་རང་ཚོའི་གི་ད་རྒྱལ་དབང་མི་བསྐྱོད་རྡོ་རྗེས་མཛད་པའི་གཞུང་ཆེན་མོ་དེ་ཚོ་ལྟ་ཡ་ཡོད་པ། དེ་ཚོ་ལ་ཡང་ཐོས་བསམ་སློབ་གཉེར་བྱེད་ཡ་ཡོད་པ་འདི། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དང་དེ་ཡི་བླ་མ་རྗེ་བཙུན་ཀརྨ་འཕྲིན་ལས་པ། ཁོང་ཡབ་སྲས་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་དང་། ཨ་ནི་ཁོ་རང་ཚོའི་གི་ཅིག་མཛད་པ་རྣམ་ཐར་ལ་ཡང་ང་ཚོས་མིག་ལྟོས་ཡར་བལྟས་བྱས་ནས། ཨ་ནི་སློབ་སྦྱོང་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་འདུག་ད་འོ་ན་མི་བསྐྱོད་རྡོ་རྗེ་གི་བླ་མའམ་སློབ་དཔོན་ད་གོང་དུ་ཞུས་པའི་གི་ད་ཅིག་བླ་མ་ཅིག་ ཡོངས་འཛིན་རྣམ་པ་བཞི་དང་དེ་ནས་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་ལ་སོགས་པ་དེ་ཙམ་མ་གཏོགས་པའི་གི་ཨ་ནི་ཅིག་བླ་མ་གཞན་དག་བསྟེན་ཡོད་མ་རེད་པས་ལབ་པ་ཡིན་མིན་ན་དེ་མ་རེད། སྤྱིར་བཏང་གི་ཁོ་རང་གི་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་དགོངས་ལ་ག་འདྲ་ཅིག་ཡོད་རེད་ཟེར་ན། ཐུགས་དགོངས་པ་ལ་ཡ་ཨ་ནི་རྒྱལ་བའི་གསུང་རབ་ཟེར་ཡ་དེ་ག་ཚོད་ཅིག་གི་པའི་ཐོས་བསམ་བྱས་པ་ཡིན་མིན་ན་དེ་ཚོད་ཅིག་གི་ཟད་པ་མེད་པ་ཅིག་ཡོད་རེད། དེ་ནས་ཐོས་བསམ་ག་ཚོད་བྱས་ན་རྫོགས་ཡ་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་དུས་ཕྱིས་སུ་དེ་ནས་རྒྱལ་བ་མི་བསྐྱོད་རྡོ་རྗེ་ད་ཁམས་ཀྱི་ཕྱོགས་ནས་ཡ་དབུས་གཙང་ལ་ཡ་ཕེབས་པའི་སྐབས་ལ་ཡ་དབུས་གཙང་ལ་ཡ་ཅིག་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ད་ཅིག་ཁོ་ས་སྐྱ་ཡིན་ནའང་འདྲ། དགེ་ལུགས་ཡིན་ནའང་འདྲ། འབྲི་གུང་ཡིན་ནའང་འདྲ། སྟག་ལུང་ཡིན་ནའང་འདྲ། ཇོ་ནང་ཡིན་ནའང་འདྲ། ཨ་ནི་ཞྭ་ལུ་པ་ཡིན་ནའང་འདྲ། ད་ནི་གསང་སྔགས་གསར་མ་ཡིན་ནའང་འདྲ། གསང་སྔགས་རྙིང་མ་ཡིན་ནའང་འདྲ། སུའི་ནང་ལ་ཡོད་པ་ཡིན་པ་ཡིན་ནའང་དེ་ཅིག་དགེ་བའི་བཤེས་གཉེན་དུ་བསྟེན་ཡག་དང་དགེ་བའི་བཤེས་གཉེན་གྱི་ག་རེ་ཞུ་ར་ཅིག་གུས་པ་བྱེད་ཡག་བཀུར་སྟི་བྱེད་ཡག་དེ་འདྲས་ཀྱི་དགོངས་པ་ཡོད་བསྡད་པ་རེད་འདུག་དེ་ཡིན་ནའང་དེ་འདྲ་བོའི་ད་དགེ་བའི་བཤེས་གཉེན་ཅིག་ཕལ་ཆེར་མ་རག་པ་ཡིན། ལྷག་པར་དུ་སྐབས་དེ་དུས་ཙང་ནས་དུས་ཀྱི་འཁོར་ལོ་ལ་ཡང་ཅིག་བཤད། དུས་ཀྱི་འཁོར་ལོའི་གི་བཤད་པ་གསན་བཞེས་གནང་དགོངས་པ་ཆེན་པོ་བཞེས་བྱས། དེ་དུས་ཙང་ད་དུས་ཀྱི་འཁོར་ལོ་ལ་མཁས་པའི་གི་མཁས་པ་ཨ་ནི་ས་སྐྱ་དང་ཨ་ནི་དྭགས་པོ་བཀའ་བརྒྱུད་དང་དགེ་ལྡན་པ་ལ་སོགས་པ་དེ་གསུམ་གྱི་ནང་ལོགས་ལ་སུ་ཡོད་རེད་བྱས་བྱས་བློ་གཟུ་བོར་གནས་པ་དེ་འདྲས་ལ་ཡ་བཀའ་འདྲི་གནང་པའི་སྐབས་ལ་ཡ་སྐབས་དེ་དུས་ཙང་ནས་བྱང་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་དང་ཨ་ནི་པཎ་ཆེན་ཤར་ཕྱོགས་པའི་སློབ་མ་པཎ་ཆེན་རྡོར་རྒྱལ་གཉིས་དེ་ཨ་ནི་དུས་འཁོར་ལ་མཁས་པ་རེད་ཟེར་གི་དེ་ནི་སྐད་གྲགས་ཡོད་རེད། འདུག་སེ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་རྣམ་པ་གཉིས་གདན་འདྲེན་ཞུ་ཡག་གི་འབད་རྩོལ་ཆེན་པོ་གནང་འདུག་གནང་འདུག་སྟེ། ཡིན་ན་ཡང་པཎ་ཆེན་རྡོར་རྒྱལ་བ་ཁོང་གིས། པཎ་ཆེན་རྡོར་རྒྱལ་བ་དེ་ད་ཁོང་གིས་དང་པོ་དགོངས་པ་ག་རེ་བཞེས་འདུག་ཟེར་ན། དང་པོ་སྔོན་ལ་ཡང་ཏོག་ཙམ་བགྲོ་གླེང་རེ་བ་གནང་། ད་དེང་སང་ལབ་ལབ་བཏང་ཟེར་ད། དང་པོ་བགྲོ་གླེང་གནང་འབེལ་གཏམ་གནང་། དེ་ནས་ཅིག་བླ་མ་ལ་བསྟེན་འོས་པ་རེད་འདུག་ན་བླ་མ་ལ་བསྟེན་དགོས་དགོངས་འདུག་བ། ཡིན་པས་ན་པཎ་ཆེན་རྡོར་རྒྱལ་བ་གིས་ཨ་ནི་བླ་མ་ལ་བསྟེན་པར་ངེས་པ་ཡིན་ན་ཡོང་གི་ཡིན་མདོག་མདོག་འདྲ་བོ་ཅིག་དེ་འདྲ་ཅིག་གིས་དེ་ནས་ཕྱག་བྲིས་ཅིག་ཕུལ་ཡོད་ཟེར་བ། ད་བླ་མ་ལ་དངོས་གནས་བསྟེན་གྱི་ཡིན་ན་ཡོང་གི་ཡིན་མདོག་མདོག་འདྲ་བོ་ཅིག་མ་གཏོགས་ཅིག་དེ་ག་དེ་ག་ཅིག་དེ་ག་སྐད་ཆ་བཤད་དེ་འདྲ་ཡིན་ན་ཡོང་གི་མིན་མདོག་མདོག་འདྲ་བོ་ཅིག་ད་དེ་འདྲ་རེ་གནང་མེད་འགྲོ། དེ་འདྲ་ཅིག་གི་ལན་ཕུལ། ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་ལ་ཡིན་པ་ཡིན་ན་ཡང་ཅིག་རྟེན་འབྲེལ་མ་འགྲིག་པའི་གི་གཟིགས་སྣང་རུ་བྱུང་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་པཎ་ཆེན་རྡོར་རྒྱལ་བ་ཁོང་ཨ་ནི་གདན་འདྲེན་ཞུ་མ་ཐུབ་པ་རེད། དེ་ནས་ཕྱིས་སུ་འབྲི་གུང་ལ་ཕེབས་པའི་སྐབས་ལ་ཡང་། འབྲི་གུང་ལ་ཕེབས་དུས་ཙང་ད་དང་པོ་སྣེ་ལེན་ཞུ་དགོས་རེད་བ། སྣེ་ལེན་ཞུ་དུས་ཙང་ད་ཕེབས་བསུའི་གི་བཞུགས་གྲལ་ཆེན་པོ་བསྒྲིགས་ཡོད་ཟེར་བ། བཞུགས་གྲལ་བསྒྲིགས་པའི་སྐབས་ལ་ཡ། སྐབས་དེ་དུས་གྲལ་འཕྲོད་གནང་མཁན་ཟེར་དུས་ཙང་ན་གྲལ་ལ་ཡ། ཨ་ནི་ད་ཅིག་བཤད་པ་གནང་མཁན་དེ་ཡོང་འདུག་བ། ང་ཚོ་ཅིག་གྲལ་འཕྲོད་པ་རྟགས་གསལ་བཏང་མཁན་དང་ཅིག་བཤད་པ་གནང་མཁན་དེ་པཎ་ཆེན་རྡོར་རྒྱལ་བ་གྲལ་འདུག་བ། པཎ་ཆེན་རྡོར་རྒྱལ་བ་གྲལ་ཡོང་དུས་ཙང་དེ་ལ་ཡ། ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་དཔའ་བོ་གཙུག་ལག་ཕྲེང་བ་བརྒྱུད་བྱས་ཐད་ཀར་མ་གསུངས་བྱས། དཔའ་བོ་གཙུག་ལག་ཕྲེང་བ་བརྒྱུད་བྱས་ནས་ཨ་ནི་ཁོང་ལ་ཡང་བཀའ་འདྲི་མང་པོ་གནང་ཤག་བཀའ་འདྲི་ག་རེ་གནང་འདུག་ཟེར་ན། བཀའ་འདྲི་དང་པོ་དེ་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཡ་ཨ་ནི་ཉན་ཐོས་སྡེ་པ་18་འདུལ་བ་མི་འདྲ་18་ཡོད་གསུངས་འདུག་ད་འདུལ་བ་མི་འདྲ་18་དེ་འདྲ་ཡོད་པ་ཡིན་པ་ཡིན་ན་གྲུབ་མཐའ་18་ཡོད་དགོས་རེད། དེ་འདྲ་ཡིན་དུས་གྲུབ་མཐའ་18་དེ་ཚོའི་གི་མ་འདྲ་བའི་ཁྱད་པར་ག་རེ་ག་རེ་ཡོད་རེད་ཅེས་མར་བཀའ་འདྲི་གནང་འདུག་བ། དེ་གནང་དུས་ཙང་ནས་ཨ་ནི་པཎ་ཆེན་རྡོར་རྒྱལ་བའི་གི་པའི་གསུང་སྐད་ཆེན་པོ། ཨ་ནི་གསུང་སྐད་ཆེན་པོ་བྱས་གསུང་སྐད་ཆེན་པོ་རུ་བྱས་ཨ་ནི་གསུང་དེ་མདངས་ཡོད་པ་བྱས་བྱས་ཉམས་ཡོད་པ་བྱས་བྱས། ཨ་ནི་པའི་མངོན་པ་དང་དབུ་ཚད། མངོན་པའི་གི་ནང་ལོགས་དང་དབུ་མ་དང་ཚད་མའི་ནང་ལོགས་ལ་བཤད་བཞག་པའི་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གྲུབ་མཐའ་ཐ་རེ་ཐོ་རེ་ཁ་མང་ཐག་ཆོད་ཅིག་གསུངས་གནང་རེད། དེ་ནས་མི་བསྐྱོད་རྡོ་རྗེ་གིས་ད་འོ་ན་སྡེ་པ་18་ཀྱི་གྲུབ་མཐའི་ཁྱད་པར་ག་འདྲ་ཡོད་རེད། ག་རེ་ཟེར་ད། བྱེ་མདོ་གཉིས་གཅིག་པོ་མ་ཡིན་པ་སྡེ་པ་18་ཀྱི་གྲུབ་མཐའི་ཁྱད་པར་དེ་ག་འདྲ་ཡོད་རེད་ཅེས་བཀའ་འདྲི་གནང་དུས་ཙང་ནས། ད་དེ་ལ་ཡང་ལན་ལུང་པ་གང་གསུངས་སོང་། ཡིན་ན་ཡང་རྡོག་རྡོག་རེ་བ་ཅིག་མི་འདུག་རྡོག་རྡོག་མེད་དུས་ཙང་ཨ་ནི་ཡང་བསྐྱར་མར་བཀའ་འདྲི་གནང་ཅིག་ད་འོ་ན་གྲུབ་མཐའ་18་ཟེར་ཡ་དེ་ཁྱོད་རང་ལ་ལབ་ཡ་མེད་པ་རེད་བ། ལབ་ཡ་མེད་པ་རེད་པས་ཅེས་ཅིག་བཀའ་འདྲི་གནང་དུས་ཙང་ནས། དེ་དུས་ཙང་དེ་ནི་ཏོག་ཙེ་པཎ་ཆེན་རྡོར་རྒྱལ་བ་ཁོང་གསུང་འདར་ནས་ཟེར་བ་རེད། སྐད་དེ་ཚོ་ཏོག་ཙེ་འདར་བྱས། སྐད་ཤུགས་ཏོག་ཙེ་ཆུང་རུ་ཕྱིན་ཅིག་ཨོ་དོན་ལ་ཞུ་རྒྱུ་མེད་ཟེར་དེ་འདྲ་ཞལ་བཞེས་གནང་སོང་། དོན་ལ་ཞུ་རྒྱུ་མེད་ཀྱི་བས་ཁས་ལེན་གནང་སོང་། དེ་ནས་ཡང་མི་བསྐྱོད་རྡོ་རྗེ་གིས་བྱེ་བྲག་སྨྲ་བས་ཀྱི་ནི་རང་རིག་ཁས་ལེན་གྱི་ཡོད་མ་རེད། མདོ་སྡེ་པས་ནི་ཁས་ལེན་གྱི་འདུག་སེམས་ཙམ་པས་ནི་རང་རིག་དོན་དམ་དུ་ཡོད་ཟེར་གྱི་འདུག་དབུ་མ་པས་ནི་རང་རིག་བཀག་གི་འདུག་སྔགས་ཀྱི་ནང་ལོགས་ན་ནི་རང་རིག་ལ་བརྟེན་ནས་འཚང་རྒྱ་བ་ཡིན་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས་གྲུབ་མཐའ་དེ་ཚོའི་གི་རང་རིག་གི་འདོད་ཚུལ་ལས་ཁྱད་པར་ག་རེ་ཡོད་རེད་ཅེས་བྱས་འདུག་སེ་མར་བཀའ་འདྲི་གནང་སོང་། དེ་བཀའ་འདྲི་གནང་དུས་ཙང་ནས་ཐང་གི་ལས་པའི་གསུང་ཆུང་རུ་མ་སོང་། ཨ་ནི་པའི་གསུང་སྐད་འདར་ནས། ང་ཚོས་ཀྱི་ཚད་མའི་གི་ནང་ལོགས་ལ་གཟུང་རྣམ་འཛིན་རྣམ་ཟེར་ཅིག་བཤད་ཡོད་པ། གཟུང་རྣམ་འཛིན་རྣམ་ལ་སོགས་པ་དེ་འདྲས་ཀྱི་ཅིག་འགྲེལ་པ་ཞེ་དྲག་མེད་སྐྱོ་གསུང་ཁ་ཤས་གསུངས་སོང་། ཨ་ནི་ཚང་མ་དེ་ལ་ཡང་ཁོང་གིས་བཀའ་འདྲི་གནང་བྱས། ད་འོ་ན་རང་རིག་གི་རྣམ་གཞག་དེ་ཚོ་གི་ཁྱད་པར་ཁྱེད་ཀྱིས་མི་མཁྱེན་པ་རེད་པས་ཅེས་ཀྱི་བཀའ་འདྲི་གནང་དུས་ཙང་ནས་མཐའ་མ་དེ་ལ་ཡང་ཨ་ནི་གསུང་ཆུང་ཆུང་རུ་ཅིག་གིས་ཨོ་ད་དེ་ཤེས་ཀྱི་མེད་མདོག་མདོག་ཤེས་ཀྱི་མེད་ཅེས་ཀྱི་དེ་འདྲས་ཞལ་བཞེས་གནང་སོང་། ཨ་ནི་དེ་འདྲས་བྱས་བྱས་ཁོ་བྲལ་ཏེ་བཞུགས་གྲལ་དེ་འདུག་སེ་བྲོས་སོང་། བཞུགས་གྲལ་བྲོས་པ་ད་ག་ལམ་སང་པཎ་ཆེན་རྡོར་རྒྱལ་བས་ཀྱིས་ཨ་ནི་གཙུག་ལག་ཕྲེང་བ་ལ་ཡང་བཀའ་མོལ་གནང་འདུག་ད་དེ་སྐད་སྒྱུར་ན་དེ་མ་ཅིག་མི་བསྐྱོད་རྡོ་རྗེ་གིས་ཐད་ཀར་གསུང་གི་ཡོད་མ་རེད་ད། གཙུག་ལག་ཕྲེང་བ་བརྒྱུད་བྱས་ནས་བཀའ་གནང་ངོ་རེད་ད། བྱས་ཙང་དེ་ནས་པཎ་ཆེན་རྡོར་རྒྱལ་བས་ཀྱིས་བཞུགས་གྲལ་བྲོས་པ་ད་ག་ལམ་སང་པཎ་ཆེན་རྡོར་རྒྱལ་བས་ཀྱིས་གཙུག་ལག་ཕྲེང་བ་ལ་ཡང་སྐད་གནང་བྱས་ཁོང་ལ་ཡང་གསུངས། ད་སྤྱིར་བཏང་ང་རང་དཔེ་ཆ་ཐམས་ཅད་ལ་འདྲིས་པོ་རུ་ཅིག་ཡོད་པའི་སྐད་ཆ་ཡིན་ད། ཏོག་ཙམ་ཅིག་དཔེ་ཆ་དེ་ཚོ་རྒྱུས་ཡོད་པའི་སྐད་ཆ་ཡིན། ལྷག་པར་དུ་ཁ་སང་སྔོན་མ་རྒྱལ་དབང་རིན་པོ་ཆེ་ཕེབས་ཀྱི་རེད་ཅེས་ཀྱི་ཧ་གོ་ནས་སོང་སྟེ་ཉིན་མཚན་མེད་པར་དཔེ་བལྟས་བྱས་ཡིན། དཔེ་ཆ་མང་པོ་བལྟས་ཡིན། ཨ་ནི་ཅིག་ཡང་སྔོན་མ་དཔེ་ཆ་བརྗེད་སོང་བ་དེ་ཚོ་དྲན་པ་གསོས། ལྷག་པར་དུ་ད་འདིའི་ཐོག་ལ་བཀའ་འདྲི་གནང་གི་རེད། ཕ་གིའི་ཐོག་ལ་བཀའ་འདྲི་གནང་གི་རེད་བསམ་བསམ་དེ་འདྲའི་བསམ་ཚད་ཐམས་ཅད་ལ་བལྟས་ཡིན། བལྟས་པ་ཡིན་ཏེ་དེ་རིང་བཀའ་འདྲི་གནང་དུས་ཙང་ནས་ངས་ཀྱིས་བལྟས་པའི་དཔེ་ཆ་དེ་ཚོ་ཚིག་གཅིག་ཀྱང་བཀའ་འདྲི་གནང་མ་སོང་། ངས་ཁ་སང་བལྟས་པ་དེ་ཚོ་ལ་ཚིག་གཅིག་བཀའ་འདྲི་གནང་མ་སོང་། དེ་འདྲའི་ག་འདྲས་ཡིན་ན། ཅིག་ཕལ་ཆེར་ཅིག་མངོན་ཤེས་འདྲ་པོ་ཅིག་ཡོད་ས་རེད་འོ་ཟེར་བ་དེ་འདྲས་ཀྱི་ད་བཀའ་མོལ་གཙུག་ལག་ཕྲེང་བ་དང་མཉམ་དུ་དེ་འདྲའི་བཀའ་མོལ་བྱུང་བ་རེད། དེ་གཙུག་ལག་ཕྲེང་བ་ཁོ་རང་གསུངས་ཤག་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཡང་མི་བསྐྱོད་རྡོ་རྗེ་གིས་ཡང་པཎ་ཆེན་རྡོར་རྒྱལ་བ་ལ་ཡང་ཅིག་ཡང་བཀའ་འདྲི་གི་གནང་དེ་འདྲའི་ཤོག་གུ་དེ་འདྲའི་བཀའ་འདྲི་དེ་འདྲའི་ཤོག་གུའི་ཐོག་ལ་བྲིས་གནང་བྱས་ཨ་ནི་ཁོང་ལ་ཡང་བཀའ་འདྲི་མང་པོ་ཅིག་བཏང་གནང་འདུག་བ། ཅིག་འདུལ་བའི་ནང་ལོགས་ལ་མཁན་པོ་མེད་པ་ལ་སྡོམ་པ་སྐྱེ་གི་རེད་དམ་མ་རེད་ཟེར་རོ། འོ་མ་རེད་མ་རེད། རེད་མི་འདུག་མི་བསྐྱོད་རྡོ་རྗེ་ལ་ཡང་ཚུར་པཎ་ཆེན་རྡོར་རྒྱལ་བས་བཀའ་འདྲི་གནང་བྱས། འདུལ་བ་ལ་ཡང་མཁན་པོ་མེད་པ་ལ་སྡོམ་པ་སྐྱེ་གི་རེད་དམ་མ་རེད་ཟེར་ཡག་གི་དེ་འདྲས་ཀྱི་དྲི་བ། ཅིག་གནད་འགག་ཕྲ་མོ་རུ་དེ་འདྲས་ཀྱི་དྲི་བ་ཤོག་གུ་གཅིག་དེ་ནས་ཡང་ཕར་ཕྱིན་དང་ཚད་མ་དང་མངོན་པ་དང་དབུ་མ་དང་སྔགས་དང་། ཁྱད་པར་དུ་དུས་འཁོར་གྱི་ནང་གི་ཨེ་ནི་པའི་དུས་འཁོར་ལ་སོགས་པའི་སྤྱི་བཤད་རུ་ཏོག་ཙམ་ཅིག་ཏོག་ཙམ་ཡོད་བསྡད་མཁན་དེ་འདྲས་ཀྱི་ཨེ་ནི་ཤོག་གུ་བདུན། དེ་འདྲས་ཡོད་པའི་ཤོག་གུ་བདུན་ཐམ་པ་ཡོད་པ་ཅིག་ཨེ་ནི་དེ་ཐམས་ཅད་ཀྱི་པའི་ལྟ་བ་ཐམས་ཅད་པའི་གཞན་སྟོང་ལ་གནས་པ་ཡིན། དབུ་མའི་ལྟ་བ་ཡང་གཞན་སྟོང་ལ་གནས་པ་ཡིན། མངོན་པ་དང་ཚད་མ་ལ་སོགས་པའི་གི་ལྟ་བ་ཡང་གཞན་སྟོང་ཡིན་ཟེར་བ་དེ་འདྲས་ཀྱི་ཤོག་རིལ་ད་ཤོག་གུ་དེ་འདྲས་ཤོག་དྲིལ་ཅིག་ཡར་ཕུལ་ཡོད་ས་རེད་མི་བསྐྱོད་རྡོ་རྗེ་ལ། དེ་ཕུལ་དུས་ས་ནས་མི་བསྐྱོད་རྡོ་རྗེ་གིས་དེ་ལ་ཡང་ལན་གནང་བྱས། ད་ཁྱོད་རང་གི་འདུལ་བའི་སྐབས་ཀྱི་སྐད་ཆ་དེ་ཚོ་བཀའ་འདྲི་གནང་བཞག་པ་དེ་ཚོ་དམིགས་བསལ་གྱི་དཀའ་གནད་གང་ཡང་རེད་མི་འདུག་དེ་ནས་དུས་ས་ནས་ངས་ཀྱིས་བྲིས་བཞག་པའི་འདུལ་བའི་ཊཱི་ཀ་ཡོད། འདུལ་བའི་འགྲེལ་པ་ཡོད། འདུལ་ཊཱིཀ་ཉི་མའི་དཀྱིལ་འཁོར་བ་དེ་ལ་ཡང་ཁྱེད་གཟིགས་ན་ཕལ་ཆེར་མཁྱེན་གྱི་རེད། ཨ་ནི་དེ་ཁྱེད་ཀྱིས་དེ་ནི་ད་དབུ་ཚད་ཐམས་ཅད་དེ་ནི་ལྟ་བ་གཞན་སྟོང་ཡིན་གསུངས་འདུག་བ། ད་དེ་འགྲིག་གི་མ་རེད། འདི་འཐད་ཀྱི་མ་རེད་བྱས་བྱས་དེ་འདྲས་ཀྱི་མར་ལན་གནང་ཤག་ལན་གནང་བ་རེད། ལན་གནང་དུས་ཙང་ན་ད་དེ་ལ་ཡ་ཨ་ནི་པཎ་ཆེན་རྡོར་རྒྱལ་བ་གིས་ཨ་ནི་ད་དབུ་མ་དང་ཚད་མའི་གི་ལྟ་བ་དེ་ཨ་ནི་དབུ་མ་གཞན་སྟོང་ཡིན་ཟེར་ཡག་གི་སྒྲུབ་བྱེད་ཀྱི་པའི་ལན་དེ་འདྲས་མང་པོ་ཅིག་ཕུལ་ཡོད་ས་རེད། དེ་ཕུལ་དུས་ཙང་ན་ཡང་དེ་ལ་ཡ་མར་ལན་ད་ངོ་མཚར་ཅན་བསམ་པ་མང་པོ་གནང་བ་རེད་བྱས་བྱས་དཔའ་བོ་གཙུག་ལག་ཕྲེང་བས་ཀྱིས་གསུངས་ཤག་ད་དེ་གནང་དུས་ཙང་ད་དེ་ལ་ཡང་བསྐྱར་ལན་ཕུལ་དུས་ཙང་ནས་ལན་ཡང་དག་གི་ཕུལ་ཡ་མི་འདུག་ག་རེ་བྲིས་འདུག་ཟེར་ན་པཎ་ཆེན་རྡོར་རྒྱལ་བས་ད་ཁྱེད་ཀྱིས་འདི་འདྲའི་རྐྱང་རྐྱང་གནང་བ་ཡིན་ན་ཀརྨ་པ་ལ་ཡང་མི་ཚོ་གིས་མ་དད་པ་སྐྱེ་གི་རེད་ད་བྱས་བྱས་དེ་འདྲའི་ཏོག་ཅིག་ག་ཤོར་ད་ཏོག་ཅིག་ ག་རེ་ཞུ་ད་ཅིག་རྫིག་རྫིག་འདྲ་བཤད་བཞག་པ་རེད་ཅིག་དེ་འདྲའི་རེད་པ་ཅིག་ཁ་ཤས་ཤིག་བྲིས་འདུག་གཞན་མ་གཏོགས་ལན་རྣམ་དག་གང་ཡང་མི་འདུག་གསུངས་ཤག་ད་ཡིན་པ་ཡིན་ན་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ངོས་ནས་ཨ་ནི་པཎ་ཆེན་རྡོ་རྒྱལ་བ་དེ་ཅིག་མཁས་པ་ཡིན་པའི་གི་མཐོང་དང་གཟེངས་བསྟོད་ལ་སོགས་པ་དེ་ཚོ་ཨ་ནི་གནང་བ་རེད། དེ་བཞིན་དུ་ད་ད་གིན་མི་བསྐྱོད་རྡོ་རྗེ་གི་གདན་འདྲེན་ཞུ་དགོས་བསམ་བསམ་གི་མཁས་པ་ཅིག་ག་རེ་བྱང་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་རེད་པ། བྱང་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་དེ་གདན་འདྲེན་ཞུ་དུས་ཙང་ནས་ཨ་ནི་ཁོང་ད་ཕེབས་ཡོད་ས་མ་རེད། ཕེབས་ཡོད་མ་རེད། དེ་ཡིན་པ་ཡིན་ན་ཁོང་གི་དཔེ་ཆ་དཀོན་པོ། སྐབས་དེ་དུས་ཙང་དཔེ་ཆ་དཀོན་པོ། ཨ་ནི་སྤུས་དག་པོ་དེ་འདྲས་ཀྱི་པོ་ཏི་200་ཙམ་ཞིག་ཨ་ནི་ཕུལ་འདུག་མི་བསྐྱོད་རྡོ་རྗེ་ལ་ཡང་ཕུལ་བྱས། ད་ང་རང་གིས་ད་ལྟ་ཡོན་ཏན་གང་ཤེས་པ་དེ་ཚོ་ནི་ཨ་ནི་དཔེ་ཆ་འདི་ཚོ་བལྟས་པ་ལ་བརྟེན་ནས་བྱུང་སོང་། དེ་འདྲ་ཡིན་དུས་ཙང་ད་ང་རང་ནི་དེ་འདྲ་ཅིག་བཅར་ཐུབ་མ་སོང་། ཡིན་ནའི་ཕྱག་དཔེ་འདི་ཚོ་གཟིགས་རོགས་ཅེས་ཞུས་མེད་འགྲོ། ད་ཞུས་པ་ཡིན་དུས་ཙང་ནས་ཞུས་ནས་ད་མདོར་ན། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གི་ཐུགས་འདོད་ལ་ཡ་ཅིག་བླ་མ་གཞན་དག་མང་པོ་ཅིག་བསྟེན་འདོད་ཀྱི་བསྟེན་ཡག་གི་ཐུགས་དགོངས་པ་ཡོད་པ་ཡིན་པ་ཡིན་ནའང་བསྟེན་ཡག་མ་བྱུང་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། ད་རྗེ་ཀརྨ་འཕྲིན་ལས་པ་ནི་དགུང་ལོ་བགྲེས་སོང་། གཞན་དག་ཅིག་བླ་མ་ལ་བསྟེན་འོས་པ་དེ་འདྲས་ནི་རྙེད་མ་སོང་། མ་གཏོགས་ཅིག་ད་དུང་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་ད་མཚན་ལྡན་གྱི་ཡོངས་འཛིན་གྱི་སློབ་དཔོན་དེ་འདྲ་རྙེད་པ་ཡིན་པ་ཡིན་ན། ཨ་ནི་རྒྱུད་སྡེ་རྒྱ་མཚོ་ལ་ཡང་ཐོས་བསམ་ཕྱག་ལེན་ཚད་དང་ལྡན་པ་ཅིག་གནང་གི་ཡིན་ཞེས་བྱས་དེ་འདྲས་ཀྱི་བཀའ་མོལ་ཐེངས་མང་པོ་བྱུང་བ་རེད་གསུངས་ཤག་ད་དེ་རིང་འདི་ལ་བལྟ་ཡོང་དུས་ང་རང་མཚམས་མཚམས་དྲན་སོང་། ད་ང་ཆུང་དུས་ནས་ཅིག་དཔེ་ཆ་རབ་ཅིག་བལྟ་དགོས་བསམ་བསམ་རབ་ཅིག་དྲན་རེད། ད་ཡིན་མིན་ང་ཚོ་བོད་བསྡད་དུས་ཙང་ནས་ད་གཙོ་བོ་ད་ང་ཚོས་ཅིག་པའི་ཚང་ག་རེ་པའི་གཞུང་ལ་ཡ་སྙན་སེང་ཞུ་བའི་སྐབས་ལ་ཡིན་ན་ཡང་རེད། ད་ཚང་མ་ལོག་ལ་བཤད་ནས་ད་ག་ས་རེད། རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པའི་གི་སྲས་ཀྱི་ཐུ་བོ། ད་ལྟ་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་དེ་ད་རྒྱ་གར་བཞུགས་ཡོད་རེད། ད་ཁོ་རང་ཚོ་ཡང་མིན་ན་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཚུར་བོད་ལ་ཕེབས་དགོས་འདུག་དེ་མིན་ན་ང་ཕར་རྒྱ་གར་འགྲོ་དགོས་འདུག་ཟེར་བ་དེ་འདྲས་ཀྱི་ད་ཞུ་བ་རབ་དང་རིམ་པ་མང་པོ་ཕུལ་བ་རེད། ད་དེ་ནས་རྒྱ་གར་ལ་ཡང་སླེབས་ཚར་བའི་རྗེས་ལ་ཡང་ཅིག་དཔེ་ཆ་ལྟ་ཡག་རོ་དེ་འདྲས་ཅིག་བྱས་བྱས་ད་གང་ལྟར་དེ་འདྲས་ཅིག་འབད་རྩོལ་རུ་ཅིག་མང་པོ་བྱས་པ་རེད། ད་སྤྱིར་བཏང་གི་ང་ཚོའི་རིན་པོ་ཆེ་རྣམ་པ་གཉིས་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་རྡོ་རྗེ་འཆང་ཁྲ་འགུ་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་འབུ་དཀར་རྡོ་རྗེ་འཆང་རེད། ད་ག་ནང་བཞིན་གྱི་ང་ཚོའི་གི་དེ་ནས་ག་ཡིན་གོ། བསྟན་དགའ་རིན་པོ་ཆེ། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་རེད། ད་ནི་སྐྱབས་རྗེ་སངས་རྒྱས་མཉན་པ་དང་ཁོ་རང་ཚོ་སྐུ་མདུན་ནས་མང་པོ་ཞིག་ཞུས་པ་རེད་དེ། ད་ཅིག་དངོས་གནས་དྲང་གནས་གཞུང་ཆེན་མོའི་དཔེ་ཆ་བལྟས་བྱས་པའི་ད་ག་རེ་ཞུ་ཅིག་གྲྭ་ས་ཆེན་མོ་དེ་ཚོ་ལ་ཡང་ཨ་ནི་གཞུང་ཆེན་མོའི་དཔེ་ཆ་བལྟས་པ་ནང་བཞིན་བྱས་ཅིག་ང་ཚོ་བཤད་གྲྭའི་ནང་ལ་དཔེ་ཆ་བལྟས་པ་ནང་བཞིན་བྱས་ཅིག་ལྟ་དགོས་འདུག་བསམ་པ་རེད་འདུག་དྲན་པ་རེད། ད་ཡིན་པས་ནི་འདི་འདྲའི་ལྟ་གི་ད་ག་ལ་གང་འཚམ་རེ་བལྟས་པ་རེད་དེ། ཡིན་པས་ན་ཡང་ཅིག་སེམས་པ་ཁེངས་པ་འདྲ་པོ་ཅིག་འདོད་བློ་ཁེངས་པ་འདྲ་པོ་ཅིག་དེ་འདྲའི་གས་བྱུང་ཡོད་མ་རེད། བར་སྐབས་ཅིག་ལ་ཡང་ངས་ད་ཅིག་དེ་འདྲའི་རེ་བ་དྲན་སོང་། ད་ཅིག་བྱས་ན་ཕར་གདན་ས་སེ་འབྲས་དགེ་གསུམ་དེ་འདྲའི་ལ་ཡང་ཕར་ཕྱིན་ཅིག་དཔེ་ཆ་ལྟ་དགོས་མེད་འགྲོ་བསམ་བསམ་རོ་དེ་འདྲའི་ཅིག་དྲན་སོང་། ད་ཡིན་པས་ན་ཡང་ཅིག་ཡང་ང་ད་ག་སེ་ཅིག་བཀའ་བརྒྱུད་པའི་གྲྭ་པ་དཀྱུས་མ་དེ་འདྲ་དེ་མ་རེད། ད་ཀརྨ་པའི་མིང་རབས་བྱས་པ་ཡིན་མིན་དུས་ཡང་དེ་ཡང་གདན་ས་སེ་འབྲས་དགེ་གསུམ་ཕྱིན་ཅིག་དཔེ་ཆ་ལྟ་ག་ཕྱིན་པ་ཡིན་མིན་ན་ཡང་ཁོ་དེ་ཡང་ཅིག་བཀའ་བརྒྱུད་པའི་གི་ད་ཅིག་ག་རེ་ཞུ་ད་ཅིག་ཡང་རྗེས་འཇུག་དེ་ཚོའི་གི་ཡང་ཁོ་བསམ་ཚུལ་རུ་ག་རེ་ཡོང་གི་ཡོད་ན་བསམ་བསམ་རུ་ཡང་དེ་འདྲས་གི་ཡང་བསམ་བློ་བཏང་དགོས་རབས་ཆགས་འདུག་ད་ཡིན་མིན་ནས་ནམ་རྒྱུན་རྒྱུད་སྟོད་ལ་ཡང་དགེ་བཤེས་དེ་འདྲས་ཡོང་དུས་ཙང་ཁོ་ཚོ་དང་མཉམ་དུ་ཕར་ཚུར་ཅིག་བགྲོ་གླེང་བྱས་རབས་དེ་འདྲས་མང་པོ་བྱུང་བ་རེད། ད་གང་ལྟར་ག་རེ་ཡིན་ནི་མིན་ནས་ད་ང་རང་ལ་ཡིན་པ་ཡིན་ནས་དེ་འདྲས་ཀྱི་ད་ག་རེ་ཞུ་ཅིག་དཔེ་ཆ་སྦྱང་དགོས་བསམ་པ་ཡིན་ན་ཡང་ཅིག་མ་དཔེ་ཆ་སྦྱང་ཡག་གི་གོ་སྐབས་དང་ཅིག་དཔེ་ཆ་ལྟ་ཡག་གི་དཔེ་ཅིག་བཤད་གྲྭ་བ་དང་རྣམ་པ་ཚོ་ནང་བཞིན་ཅིག་ལྟ་ཡག་གོ་སྐབས་དང་ཅིག་དེ་ཁྲིད་ཉན་རབས་དེ་དཀོན་པོ་རུ་ཆགས་པའི་བཟོ་འདྲ་དེ་འདྲ་བྱུང་སོང་། རྒྱལ་དབང་མི་བསྐྱོད་རྡོ་རྗེ་ལགས་དེའི་བཟོ་འདྲ་ཅིག་བྱུང་མེད་འགྲོ་བསམ་བསམ་རུ། རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐབས་ལ་ད་གང་ལྟར་དཔེ་བླ་མ་མང་པོ་དེ་འདྲ་བསྟེན་པ་རེད་དེ། ཡིན་ནའི་ད་དུང་ཁོང་ཐུགས་བློ་མ་ཁེངས་བྱས་བྱས་ཐུགས་འདོད་མ་ཁེངས་བྱས་བྱས་ད་དུང་དཔེ་དཔེ་ཆ་གཟིགས་དགོས་དགོངས་བྱས་ཨ་ནི་ཅིག་དེ་འདྲས་ཀྱི་ཐུགས་ལ་ཡང་མོས་པ་ཆེན་པོ་སྤྲོ་བ་ཆེན་པོ་ཡོད་བསྡད་པ་དེ་རུ་རེད་འདུག་བ། ད་མདོར་ན་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་དཔེ་ཆ་ལ་ཡང་ཐུགས་མོས་པ་ཆེན་པོ་ཡོད་པ་དང་། ཨ་ནི་མི་གཞན་དག་གིས་ཐུགས་མོས་པ་ཆེན་པོ་ཡོད་པ་དེ་ཚོ་མཇལ་བའི་གི་རྐྱེན་བྱས་ནས། དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་མདོ་སྔགས་དགོངས་འགྲེལ་དང་བཅས་པའི་གི་གླེགས་བམ། དཔེ་ཆ་རྙིང་པ་དཀོན་པོ། ད་དེ་འདྲས་མང་པོ་རང་བཞིན་གྱིས་སླེབས་ཡོང་གི་རེད། སླེབས་ཡོང་པ་ཡིན་དུས་ཙང་འདི་གའི་དེ་ལ་ཡང་ཉིན་མཚན་མེད་པ་གཟིགས་རྟོག་དང་ཨ་ནི་ཅིག་ཐུགས་ལ་འཛིན་ཡག་དེ་འདྲ་གནང་གི་རེད། དེ་དཔེ་ཆ་གཟིགས་པའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེ་ག་འདྲ་གནང་གི་རེད་ཟེར་ལབ་ཡོད་མིན་ན། དཔེ་ཆ་གཟིགས་པའི་སྐབས་ལ་ཞིབ་ཕྲ་བྱས་ནས། ཨ་ནི་ས་བཅད་དེ་ཚོ་ལ་ཡང་དམར་རྟགས་བསྐྱོན། ཨ་ནི་གཞུང་ཚིག་དང་ལུང་འདྲེན་དེ་ཚོ་ལ་ཡང་གསེར་རྟགས་བསྐྱོན། དེ་ནས་ཅིག་ཚིག་དོན་གྱི་ཆ་ཕྲ་མོ་དེ་འདྲའི་ཐུགས་ལ་ཡང་མ་གསལ་བ་ཡིན་པ་ཡིན་ན། ཐུགས་ལ་མ་གསལ་བ་དང་ཅིག་མ་མཁྱེན་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན། ད་འདིའི་དོན་དག་དེ་ཧ་གོ་མ་སོང་། ད་འདི་དཔེ་ཆ་གཞན་དག་ཅིག་ནང་ལ་ལྟ་དགོས་ས་རེད་ཟེར། དེ་འདྲས་ཀྱི་མ་ཅིག་ལྟ་དགོས་ཀྱི་ཡོད་ཟེར། དེ་འདྲས་ཀྱི་བ་ཡིག་ཆུང་ཕྱག་བྲིས་གནང་། དེ་ནས་ཡང་ཤིན་ཏུ་རྟོགས་དཀའ་བ་དེ་ཚོ་ལ་ཡང་འགྲེལ་པ་གཅིག་གི་ནང་ལོགས་ལ་མ་གསལ་བ་ཡིན་པ་ཡིན་ན། འགྲེལ་པ་གཞན་དག་གི་ནང་ལོགས་ལ་ཡང་དེ་ནས་ཅིག་ཨེ་གསལ་མི་གསལ་གཟིགས་ནས། ད་དེ་འདྲས་ཀྱི་ཅིག་འགྲེལ་པ་དེ་ཚོའི་འགྲེལ་པ་རྒྱག་ལུགས་མི་འདྲ་བ་དེ་ཚོ་ལ་ཡང་ཨ་ནི་དོགས་གཅོད་གནང་ཅིག་དེ་འདྲས་ཀྱི་ཅིག་ཟིན་བྲིས་མང་པོ་གནང་། དེ་བཞིན་དུ་ཡང་ཅིག་དཔེ་ཆ་དེ་དང་དེ་ཤེས་མཁན་འདི་རེད་ཟེར་མཁན། འདི་ཤེས་ཀྱི་ཡོད་རེད་ཟེར་མཁན་ད་མི་ཡོད་ཚད་དེ་ལ་ཡང་ཨ་ནི་ཁོང་གིས་བཀའ་འདྲི་གནང་གི་རེད། བཀའ་འདྲི་གནང་བྱས་ཡང་ཅིག་དངོས་གནས་གནད་འགག་ཡོད་པ་དེ་འདྲས་བྱུང་པ་ཡིན་པ་ཡིན་ན། དེ་ག་དེ་ཚང་མ་ལོ་ཨ་ནི་ཟིན་བྲིས་ཁོང་གིས་ཟིན་བྲིས་གནང་བྱས། ཟིན་བྲིས་གནང་བྱས་ཨ་ནི་ཕ་གིར་ཉར་བྱས། ཨ་ནི་རྗེས་མ་དེ་ལ་ཡང་སྒྲོ་འདོགས་ཆོད་ཡག་གི་ཐབས་ཤེས་དང་། ད་ཅིག་ཐེ་ཚོམ་ཆོད་ཡག་གི་ཐབས་ཤེས་རུ་དེ་འདྲ་གནང་གི་རེད། ད་ནང་བཞིན་གྱི་ཚད་མ་རིགས་གཏེར་འགྲེལ་པ་དང་བཅས་པ་དང་། མངོན་པ་གོང་འོག་འགྲེལ་པ་དང་བཅས་པ་དེ་འདྲས་ཀྱི་བསྟན་བཅོས་གལ་ཆེན་པོ་འདི་ཚོ་ཐུགས་ལ་ཡ་བློ་འཛིན་གནང་བ་རེད། བློ་འཛིན་གནང་བའི་སྐབས་ལ་ག་འདྲས་བློ་འཛིན་གནང་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། སྲོད་ཀྱི་ཐུན་དང་པོ་ནས་ཐོ་རངས་བྱ་སྐད་མ་གྲགས་བར་དུ་ལ་དེ་ནས་དཔེ་ཆ་བཤར་སྦྱོང་གནང་བྱས་ལོ་དུ་མའི་རིང་ལ་ཡ་ཚུགས་གནང་བ་རེད། དེ་ག་རེ་ཟེར་བ་རེད་ཟེར་ན། དགོང་དག་ཆུ་ཚོད་ཕལ་ཆེར་ད་9་པ་10་པ་ཚར་ནས་ཞོགས་པའི་ཆུ་ཚོད་3་པ་4་པ་ཚོ་བར་དུ་ལ་དཔེ་བློ་འཛིན་གནང་བྱས། འོ་ད་4་པ་5་པ་དེ་འདྲའི་བར་དུ་བློ་འཛིན་གནང་བྱས། དེ་འདྲའི་དཔེ་དེ་ཡང་དཔེ་ཉི་མ་གཅིག་མ་ཡིན། ཟླ་བ་གཅིག་མ་ཡིན། ལོ་ཁ་ཤས་རིང་ལ་ཡ་དོ་བྱས་བྱས་བསྟུད་བསྟུད་མ་ལ་ཡ་དེ་འདྲས་བྱས་བྱས་ཨ་ནི་སྦྱང་བརྩོན་གནང་བ་རེད། ད་དེ་ནས་གཞུང་ཆེན་མོའི་གི་དཔེ་ཆ་ཙམ་མ་ཟད་པའི་གི་སྐབས་དེ་དུས་ཙ་ནས་སྐད་གཉིས་སྨྲ་བའི་གི་སློབ་དཔོན་ཀརྨ་ལོ་ཙཱ་བ་རིན་ཆེན་བཀྲ་ཤིས་ཟེར་ཡག་ཅིག་ཡོད་རེད། དེ་ཁོང་ལོ་ཙཱ་བ་རེད། རྒྱ་གར་སྐད་མཁྱེན་གྱི་ཡོད་རེད། བྱས་ཙང་ཁོང་གི་སྐུ་མདུན་ནས་སྒྲ་ཀ་ལ་པ་དང་ཙནྡྲ་པ། རྒྱ་གར་གྱི་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གཞུང་རེད་པ། དཔེར་ན་ང་ཚོ་སུམ་རྟགས་ནང་བཞིན་རེད་པ། ཨོ་ཀ་ལ་པ་དང་ཙནྡྲ་པ། ཨོ་ད་དེ་འདྲའི་གསན་བཞེས་གནང་། ད་ག་ནང་བཞིན་གྱི་སྙན་ངག་དང་སྡེབ་སྦྱོར་ལ་སོགས་པ་ཡིན་པ་ནས་གསན་བཞེས་གནང་། ད་ག་ནང་རྒྱ་གར་གྱི་ཡི་གེ་ཀློག་སྟངས། ཨ་ནི་བོད་ཀྱི་ཅིག་སུམ་རྟགས་ལ་སོགས་པ་དེ་ཚོའི་གི་གར་ཆོ་བརྡ་སྤྲོད་དེ་ཚོ་ཡིན་ན་ཡང་སྦྱངས་གནང་འདུག་དེ་ནས་ཀོང་སྟོན་ཤཱཀྱ་རིན་ཆེན་དང་གཙང་སྟོན་རྡོ་རྗེ་བཟང་པོ་དང་མངའ་རིས་པ་ལེགས་པའི་གོ་ཆ་ལ་སོགས་པ་དེ་ཚོའི་སྐུ་མདུན་ནས་རྒྱ་བོད་ཀྱི་ཚད་མའི་བསྟན་བཅོས་དེ་ཚོ་སྦྱངས་གནང་བྱས། ཚད་མ་ལ་ཡིན་པ་ཡིན་ན་ཡང་ད་ག་རེ་རེད། ད་ཅིག་ཚད་མ་ད་ཅིག་བསྡུས་གྲྭ་ལ་སོགས་པ་དེ་འདྲའི་གི་ཚད་མའི་གི་གཞུང་དེ་ཚོ་ནས་ཡང་ག་ལ་གང་འཚམ་རེ་སྦྱངས་གནང་ཡོད་ས་རེད། དེ་ནས་དཔའ་བོ་གཙུག་ལག་ཕྲེང་བ་དེ་ད་དངོས་གནས་བྱས་ན་ཁོ་རང་གི་སློབ་མ་རེད་པ། ཡིན་ན་ཡང་དེའི་སྐུ་མདུན་ནས་ཨ་ནི་རྩིས་ཀུན་ལས་བཏུས་པ། ང་ཚོའི་རང་བྱུང་རྡོ་རྗེའི་རྩིས་ཀུན་ལས་བཏུས་པ་དང་། ད་ག་ནང་བཞིན་མཁས་པ་དགའ་བྱེད། མཁས་པ་དགའ་བྱེད་ཟེར་རྩིས་གཞུང་སྐད་གྲགས་ཆེན་པོ་ཞིག་རེད་པ། འོ་ད་དེའི་གི་གསབ་རིས་ཟེར་དུས་ད་རྩིས་སྦྱང་དུས་ཙ་ན་དེ་ནི་སྔོན་མ་ས་གཞོང་སྒང་ལ་རི་མོ་འབྲི་དགོས་རེད་པ། ཨང་ཀི་དེ་ཚོ་འབྲི་དགོས་རེད་པ། འོ་ད་དེ་ཚོ་གསན་གནང་རེད། ད་མདོར་ན་སྐུ་མདུན་ལ་ཡང་ཅིག་བསྟན་བཅོས་རྒྱ་ཆེན་པོ་ཤེས་མཁན་གྱི་མཁས་པ་དེ་ཚོ་ད་བཤད་མ་དགོས་རེད། རིག་གནས་ཏོག་ཏོག་ཤེས་མཁན་དེ་ཚོ་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་དཔེ་མི་སྲིད་པའི་གི་ད་དེ་ཚོ་ལ་ཡང་མཐོང་ཆེན་གནང་གི་རེད། དེ་ཡང་ཅིག་དཀོན་པ་གསེར་ལྟ་བུའི་གི་འདུ་ཤེས། ད་འདི་ཚོ་དཀོན་པོ་རེད་བྱས་བྱས་གསེར་ལྟ་བུའི་གི་ཨ་ནི་དཔེ་ཆ་འཇོག་གནང་། ཤེས་རབ་སྐྱེས་པ་མིག་ལྟ་བུའི་གི་འདུ་ཤེས། ད་འདི་ཚོ་ལ་བརྟེན་ནས་ང་རང་ཚོ་ལ་ཅིག་རྣམ་དཔྱོད་ཀྱི་ཤེས་རབ་གསར་པ་ཐོབ་ཐུབ་ཀྱི་རེད་བསམ་པའི་མིག་ནང་བཞིན་རེད་ང་རང་བསམ་པའི་གི་དེ་འདྲའི་གི་འདུ་ཤེས། གནས་ལུགས་ལ་རྨོངས་པ་སེལ་བ་འོད་ཟེར་ལྟ་བུའི་གི་འདུ་ཤེས། ཨ་ནི་བྱང་ཆུབ་ཆེན་པོའི་དོན་སྒྲུབ་པ་འབྲས་བུ་ཆེ་བའི་འདུ་ཤེས་ལ་སོགས་པ་དེ་འདྲའི་གི་གང་ལྟར་ཅིག་ མི་ཤེས་ཡོན་ཅན་མི་སློབ་སྦྱོང་ཅན་ཐམས་ཅད་ལ་ཡ་ཨ་ནི་ཁོང་གིས་གུས་བཀུར་གནང་། ཨ་ནི་དེ་ཚོ་ལ་ཡ་བཀའ་འདྲི་གནང་། དེ་འདྲས་མཛད་བྱས། ད་གང་ལྟར་དེ་ཡང་གནང་པ་དེ་ཡང་དེ་འདྲས་མཛད་པ་ད་དེ་ཚང་མའི་གི་ཅིག་མིག་མཐོང་ལག་ཟིན་ར་བ་ཆགས་དེ་འདྲས་བྱུང་ཡིན་པ་རེད། དེ་བཞིན་དུ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ག་རེ་གསུངས་འདུག་ཟེར་ན། སྐུ་མདུན་ལ་ཡང་མཁས་པ་འགྲན་ཟླ་མེད་པ་ཡིན་ཟེར་མཁན་དེ་འདྲས་མཚམས་མཚམས་ཡོང་གི་འདུག་ད་དེ་འདྲས་བྱུང་བའི་སྐབས་ལ་ཡང་དེ་ཚོ་ཡིན་པས་ན་པ་ཟིལ་གྱིས་ནོན་ནས་ཨ་ནི་བཀའ་འདྲི་གནང་དུས་ཙང་ནས་དེ་ལ་ཡང་ལན་ཕུལ་ནུས་ཀྱི་མི་འདུག་ཨ་ནི་ལན་ཕུལ་བ་དེ་ཚོ་ལ་ཡིན་པས་ན་ཕྱིས་སུ་ད་ངས་སྔོན་མ་ལན་ཕུལ་ཡག་དེ་འགྲིག་མི་འདུག་ཟེར་བྱས་ནོར་འདུག་ཟེར་བ་དེ་འདྲས་ཀྱི་བཀའ་མོལ་ཡོང་བ་དེ་འདྲས་བྱུང་ཡོང་གི་འདུག་ད་ཡོང་གི་འདུག་དེ་ཡིན་པ་ཡིན་ན་ཡང་དེ་འདྲ་བོའི་གི་ཅིག་རྣམ་དཔྱོད་ཟེར་ནས་འདྲ་འདུག་ད་ཕྱོགས་གཅིག་ནས་ད་ཅིག་རྒྱལ་དབང་ཀརྨ་པ་དེ་ཁོ་སྐུ་གཟི་བརྗིད་ཆེན་པོ་ཡིན་དུས་ཙང་ནས་ཁོ་མཁས་པ་ཆེན་པོ་ཡིན་ན་ཡང་ད་ཁོ་མི་ཆེན་པོ་རྩར་སླེབས་ཡོང་དུས་ཙང་ནས་ཡང་ཁོ་མཚམས་མཚམས་ཅིག་རལ་འགྲོ་གི་འདུག་བ། གཅིག་བྱས་ན་དེ་འདྲའི་རལ་འགྲོ་གི་ཡོད་རེད་བ། ད་ཕྱོགས་གཅིག་ནས་ཡང་ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་རྣམ་དཔྱོད་ཆེན་པོ་ཡིན་ཙང་སྤྱིར་བཏང་ཁོ་རང་གི་སྦྱང་བརྩོན་ཡང་མཛད་པ་རེད་ལ། ཕྱོགས་གཅིག་ནས་སྐྱེས་སྟོབས་ཀྱི་རྣམ་དཔྱོད་ཆེན་པོ་ཡོད་ས་རེད། སྐྱེས་སྟོབས་ཀྱི་རྣམ་དཔྱོད་ཆེན་པོ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་མཁས་པ་མང་པོ་ཅིག་རང་བཞིན་གྱིས་ག་རེ་ཞུ་བ་ད་ཅིག་ཟིལ་གྱིས་ནོན་ཡག་རེད་པ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་ཡོད་རེད། དེ་ཡིན་པས་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་དུས་ཡིན་ན་ཡང་ད་ང་རང་དངོས་གནས་དྲང་གནས་ཤེས་རབ་ཆུང་ཆུང་ཡིན། ཐོས་པ་དམན་པ་ཡིན། གང་ཡང་ཤེས་ཀྱི་མེད་རྐྱང་རྐྱང་གསུང་གི་རེད། དེ་གསུངས་པ་དེ་ཁེངས་སྐྱུང་ཙམ་མ་ཡིན་པ་སྙིང་ཐག་པ་ནས་དགོངས་པ་ཡིན་པ་དེ་ཨ་ནི་གཙུག་ལག་ཕྲེང་བས་ཀྱིས་ཧ་གོ་སོང་། ད་དེ་ག་ཟེ་ཅིག་ཁེངས་སྐྱུང་རུ་བྱས་ཅིག་ངས་གང་ཡང་ཤེས་ཀྱི་མེད་ཞེས་བྱས་མ་ཁ་ཤས་ད་ཁེངས་སྐྱུང་རུ་བྱས་ཅིག་ཁ་ནས་ཞལ་ནས་དེ་འདྲས་གསུངས་པ་མ་གཏོགས་ཡང་ཁོག་པའི་ནང་ལ་ད་ངས་ཤེས་ཀྱི་ཡོད་བསམ་བསམ་རུ་བྱས་ཡང་ཁོ་ང་རྒྱལ་རུ་བྱས་ཡོད་རེད་པ། དེ་འདྲས་མ་ཡིན་པ་སྙིང་ཐག་པ་ནས། ད་ངས་ཤེས་ཀྱི་མེད་བྱས་ངས་ང་རང་ཤེས་རབ་ཆུང་བ་ཡིན་དམན་པ་ཡིན་ཞེས་སྙིང་ཐག་པ་ནས་འདི་འདྲས་དགོངས་བསྡད་འདུག་དེ་དཔའ་བོ་གཙུག་ལག་ཕྲེང་བས་གསུངས་ཤག་ད་གང་ལྟར་འདི་འདྲས་བྱས་ནས་ད་ད་རེས་དུས་ཚོད་ཀྱི་རྐྱེན་པའི་དབང་གིས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ཚོ་བསྟེན་ཚུལ་གྱི་སྐོར་དུ་ད་དེ་ག་ཙམ་གྱིས་ཆོག་པ་བྱས་རེད་པ། དེ་ག་ཙམ་གྱིས་ཆོག་པ་བྱས་ནས་ད་མཇུག་སྡོམ་ལྟ་བུ་དེ་ལ་ཡང་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་པས་ན། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་འགྲོ་བ་རྨོངས་པའི་མུན་པས་འཐུམས་པ་དེ་ཚོ་ལ་ཡང་ཅིག་སྙིང་བརྩེ་བའི་བསམ་པ་དང་། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་གཅེས་སྤྲས་ཀྱི་བསམ་པའི་སྒོ་ནས་དཀའ་བ་སྤྱད་ངལ་བ་དང་དུ་བླངས་ནས་ཨ་ནི་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་གནང་ཡོད་རེད། དེ་བསྟེན་ནས་ཅིག་ཐོས་བསམ་སྒོམ་པའི་གི་མྱོང་བ་ག་རེ་བྱུང་པ་དེ། ཨ་ནི་མི་གཞན་ལ་ཡང་ཅིག་སྦས་གསང་མེད་པ་སེར་སྣ་མེད་པ་བྱས་བྱས། ཨ་ནི་ད་ཅིག་རང་རང་སོ་སོའི་གི་སྐལ་པ་དང་འཚམས་པའི་གི་གདུལ་བྱ་དེ་ཚོ་ལ་ཡང་ཆོས་དང་ཆོས་བསྟན་པ་མཛད་ཡོད་པ་དེ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེའི་མཛད་པ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པའི་གི་མཛད་པ་ཅིག་རེད་བསམ་དྲན། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོའི་གི་ཨ་ནི་ཁོང་གི་མཛད་པ་རྣམ་ཐར་དེ་ལ་ཡང་ཨ་ནི་མིག་ལྟོས་ཡར་ལྟས་བྱས་བྱས། དེའི་རྗེས་སུ་སློབ་དགོས་ད་གལ་ཆེན་པོ་རེད། ངས་ཁ་སང་སྔོན་མ་ནས་ཞུས་ཡིན་པས་ད། ད་ང་ཚོས་ཅིག་བླ་མའི་གསོལ་འདེབས་དེ་ཚོ་འདོན་ཡོང་དུས་ཙང་ནས་སྐྱབས་སུ་མཆི། ཐུགས་རྗེས་གཟིགས་ཟེར་ཡ་ར་བ་ཅིག་ག་རེ་ཞུ་དེ་འདྲ་ཙམ་ཞིག་མ་ཡིན་པ། ཡང་ན་ཅིག་ད་བླ་མ་དེ་དཔེ་མི་སྲིད་རྩ་ཆེན་པོ་རེད་གལ་ཆེན་པོ་རེད་ཟེར་ཡ་ར་བ་དེ་འདྲ་ཅིག་ཡར་བསྟོད་ར་བཏང་ཡ་ར་བ་ཅིག་དེ་འདྲ་ཙམ་ཞིག་མ་ཡིན་པ། ཨ་ནི་རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་འཇུག་འཚལ་ལོ་བྱས་བྱས་གསུངས་པ་ནང་བཞིན་གྱི། སྔོན་བྱོན་གོང་མའི་གི་རྣམ་ཐར་དེ་ཨ་ནི་རྗེས་འཇུག་གདུལ་བྱའི་གི་ཉམས་ལེན་གྱི་དཔེ་ལྟ་ས་རུ་ཆགས་ཏེ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོས་གི་དེ་ལ་ཡང་དཔེ་ལེན་བྱས། སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ཅིག་སེམས་ཅན་ལ་ཡང་ཕན་ཐོགས་ཡོང་ཡ་དང་། ཅིག་བསྟན་པ་ལ་ཡང་ཅིག་ཞབས་ཞུ་སྒྲུབ་ཡག་གི་ཆེད་དུ་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཅིག་ག་རེ་ཞུ་རེད། རྒྱལ་བའི་གསུང་རབ་དེ་ཚོ་ལ་ཡང་དཔེ་ཅིག་ག་རེ་ཞུ་རེད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་མྱོང་བ་ཐོན་པ་བྱས། མྱོང་བ་ཐོན་ཚར་བའི་རྗེས་ལ་ཡང་ད་དེ་ཅིག་ང་ཆེན་པོ་ཡིན། ང་རྫིག་པོ་ཡིན། ང་རྣམ་དཔྱོད་ཅན་ཡིན་ཟེར་ཅིག་སོ་སོ་ཡར་མཐོ་རུ་བཏང་ཡ་དེ་འདྲས་ཀྱི་ཆེད་དུ་མ་ཡིན་པ། གཞན་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ཚོ་ལ་ཡང་ཏོག་ཙམ་ཅིག་ཕན་ཐོགས་ཐུབ་ཡ་ར་བ་ཅིག་དང་། བསྟན་པ་རིན་པོ་ཆེ་དེ་ཅིག་ཉམས་པ་གསོ་ཡ་ར་བ་དེ་འདྲས་ཀྱི་ཆེད་དུ་ཕར་ང་ཚོའི་གི་ལེགས་སྐྱེས་ཟེར་ན་འདྲ་འདུག་ཞབས་ཕྱི་རུ་གང་ཞུ་ཐུབ་ཐུབ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། ང་རང་ཚོ་ད་ལྟ་ཅིག་བཤད་གྲྭ་མང་པོ་ཅིག་བཙུགས། སྡེ་སྣོད་ཀློག་པའི་གྲྭ་མང་པོ་བཙུགས་དགོས་ཡ་རྒྱུ་མཚན་དེ་རེད། མ་གཏོགས་ཅིག་གི་སང་ཉིན་ཁྱེད་རང་ཚང་མ་ལ་ཌིག་རི་འདྲ་བོ་ཐོབ་ཡོང་བྱས་ད་ཅིག་སློབ་དཔོན་རེད་ཟེར་བོ། མཁན་པོ་རེད་ཟེར་བོ། ད་ག་གཅིག་རེད་གཉིས་རེད་གསུམ་རེད་ཟེར་བོ། ད་དེ་འདྲ་ཅིག་གི་ག་རེ་ཞུ་རེད། ཅིག་ཡིག་ཆ་མང་པོ་ཅིག་འཁྱེར་བྱས། དེ་ནས་དོན་ལ་ཅིག་སེམས་ཅན་གྱི་དོན་དུ་ཅིག་ཕན་པའི་བསམ་པ་དང་། སངས་རྒྱས་ཀྱི་བསྟན་པ་ལ་ཡང་བྱ་བ་སྒྲུབ་པའི་བསམ་པ་གང་ཡང་མེད་པ་ཆགས་པ་ཡིན་ན། ཨ་ནི་ཅིག་བཤད་གྲྭ་ལ་ཞུགས། དེ་ལ་ཡང་ཐོས་བསམ་སློབ་གཉེར་བྱེད་པའི་གི་དགོས་པ་དང་། ཨ་ནི་དོན་གང་ཡང་མེད་པ་ཆགས་འགྲོ། དེ་ནི་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཡང་དེ་ཚང་མའི་གི་ཐུགས་དགོངས་པ་ལ་ཡང་དེ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འགྲོ། ད་སྔོན་ལ་ཡང་བར་མཚམས་དེ་ག་ཚོད་བཞག་རྒྱུ་ཞིག་རེད་པ། ད་དེ་ནས་ཡང་བྱས་ཨ་ནི་ད་མུ་མཐུད་ཞུ་ཡ་ཡིན་ད། འོ་ཡ། ད་དེ་རིང་འདི་ལ་ང་ཚོའི་རྣམ་ཐར་ལེགས་བྱས་མའི་ཤོ་ལོ་ཀ་གསར་པ་ཅིག་ཞུ་ཡ་ཡིན་ད། མ་ད་ཁ་སང་ཉི་མ་མང་པོ་དེ་ཤོ་ལོ་ཀ་དེ་རྩ་ནས། རྣམ་ཐར་ལེགས་བྱས་མའི་ཤོ་ལོ་ཀ་དེ་ནས་དེ་ཡག་པོ་ཅིག་འགྲོ་ཐུབ་མ་སོང་ཨ། ད་དེ་རིང་ཤོ་ལོ་ཀ་ཅིག་མ་ཞུ་ཀ་མེད་ཡིན། དེ་མ་ཞུ་ན་ང་མི་མིན་བསམ་ནས་ད་ངས་ཞུ་ཡ་ཡིན་ད། ད་རྣམ་ཐར་ལེགས་བྱས་མ་དེ་ལ། ལེགས་བྱས་བཞི་པ་དེ་འདུག་ཞུ་ཡ་ཡིན་པ་རེད་དེ་རིང་། དེ་ཡང་ད་ལེགས་བྱས་མའི་གི་གཞུང་དེ་ལ་ཡང་ཨ་ནི་རྩ་བའི་གི་ས་བཅད་གཉིས་ཡོད་རེད་པ། གཞུང་དངོས་ལ་ཡང་རྩ་བའི་ས་བཅད་གཉིས་ཡོད་རེད་པ། དེའི་ནང་ལོགས་ནས་སྔོན་འགྲོ་ཆོས་ལ་ཞུགས་ཚུལ་ཟེར་ཡ་དེ་ལ་ཡང་ཨ་ནི་དོན་ཚན་རྣམ་པ་དྲུག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ནས་ད་བཞི་པ་དེ་ཆགས་བསྡད་ཡོད་རེད། ད་བཞི་པ་དེ་ག་རེ་ཟེར་ན། དོན་མེད་ཀྱི་གཡེང་བ་སྤངས་པའི་ཚུལ་གསུང་ཡ་དེ་ཡིན་པ་རེད། ད་དེའི་གཞུང་ཚིག་དེ་ག་རེ་ཟེར། རྩ་ཚིག་དེ་ག་རེ་ཟེར་ན། ཕལ་པའི་རྣམ་གཡེང་མི་ཚེ་འཛད་ཐབས་ཙམ། ཡིན་པར་སྙིང་ཁུང་རུས་པའི་གཏིང་ཉིད་ནས། ངེས་འགྲོ་ཐ་མལ་གཡེང་བ་ཐམས་ཅད་ཀྱང་། རིག་པ་དྭངས་ཤིང་སྐྱབས་ལ་ཡིད་ཆེས་ཐོབ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་གྱིས་གསུང་ཡ་དེ་ཡིན་པ་རེད། ད་ནི་ཚིག་འགྲེལ་རེད་པ་ཅིག་ད་ཚིག་འགྲེལ་ཞུ་མི་དགོས་པ་བྱས་རེད་པ། ད་ཚིག་འགྲེལ་ཞུ་མི་དགོས་པ་བྱས། ད་དེ་ཡང་རྗེ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡང་། མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡ་ཅིག་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡང་། མི་བསྐྱོད་རྡོ་རྗེ་རྣམ་ཐར་བསླབ་པའི་ཁྲིད་ཟེར་ཡ་ཅིག་ཡོད། ད་དེའི་ནང་ལོགས་ལ་ཡང་། ཨ་ནི། ཅིག་གསུངས་བཞག་དེ་གི་དུམ་དེ་གར་ཤོར་བས། ད་དེའི་དེ་མ་ཅིག་ལུང་ཅིག་དྲངས་ན་བསམ་དྲན་སོང་། ད་དེ་ཡང་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་དེའི་ནང་ལོགས་ལ་ཡང་། དེ་དང་འབྲལ་བ་མེད་པར་བསྟེན་པ་ཡང་། དུས་ཇི་ཙམ་གྱི་བར་བསྟེན་དགོས་སོ་ཞེ་ན། བསྟེན་དགོས་ཞེ་ན། སངས་རྒྱས་མ་ཐོབ་ཀྱི་བར་བསྟེན་དགོས་པས། དེ་ལྟར་བསྟེན་པར་བྱེད་པ་ལ། བླ་མ་དགེ་བའི་བཤེས་གཉེན་པ་རྣམས་དང་སྐལ་པ་མཐུན་པའི་གི་ཡུལ་དུས། སྐལ་པ་མཉམ་པའི་གི་ལུས་སེམས་ཀྱི་རྟེན་ཁྱད་པར་ཅན་ཐོབ་ནས། བླ་མ་དང་དམ་པའི་ཆོས་བསྟེན་པར་ཆོག་པའི་བར་ཆད་བྲལ་ཞིང་མཐུན་རྐྱེན་ཚང་བ་ཞིག་དགོས་པས། དེའི་ཆེད་ཀྱི་བླ་མ་དང་དམ་ཆོས་ལ་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་ངེ་འཛིན་ཤེས་རབ་སོགས་ཀྱི་དགེ་བའི་ལས་བསགས་པ་ལ་རག་ལས་པས། དགེ་བ་དེས་འགལ་རྐྱེན་ཉོན་མོངས་པ་སྐྱེ་བའི་རྐྱེན། ཡུལ་ལྷག་པར་ཡིད་དུ་འོང་བ་དང་མི་འོང་བའི་གནས་གྲོགས་དང་། དེ་དག་ལ་ཆགས་སྲེད་སྡང་བའི་བློ་ཚར་བཅད་ནས། དེའི་ཆེད་ཀྱི་ཕལ་པའི་རྣམ་གཡེང་། ཚེ་འདིའི་ཆེ་འབྱོར་གྱི་ཐབས་ལ་གཡེང་བ་ཚར་བཅད་དེ། སྒོ་གསུམ་དབེན་པར་གྱུར་པ་ན། སེམས་ལས་སུ་རུང་བ་རིག་པ་དྭངས་ཤིང་ཤེས་རབ་ཆེ་བས། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པ་ཞིག་འོང་བས། དེ་ལྟར་དྲན་པ་ན་དོན་མེད་ཀྱི་ལས་ལ་སྒོ་གསུམ་སྐད་ཅིག་ཀྱང་བཀོལ་ན། སྲོག་དང་ཕངས་པའི་མྱོང་བ་ཞིག་སྐྱེ་བས། མྱོང་བ་དེས་དྲངས་པའི་བསམ་པ། བསམ་སྦྱོར་ལ་རྩེ་གཅིག་ཏུ་སྒྲུབ་པར་གྱིས་ཤིག་ཅེས། ད་གང་ལྟར་དེ་འདྲ་ཅིག་གསུངས་ཡོད། ད་དེར་འགྲེལ་བཤད་རབ་མདོར་བསྡུས་བརྒྱབ་པ་ཡིན་མིན་ག་རེ་ཟེར་ན། ད་དགེ་བའི་བཤེས་གཉེན་འདི་ཚོ་ཨ་ནི་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་འབྲལ་བ་མེད་པ་བསྟེན་དགོས་རེད། མ་གཏོགས་ཅིག་གིས་ཞག་པོ་ཁ་ཤས་ཅིག་ལ་བསྟེན་པ་དང་། ཨ་ནི་ཅིག་ཟླ་བ་ཁ་ཤས་ཅིག་ལ་བསྟེན་པ། ལོ་ཁ་ཤས་ཅིག་ལ་བསྟེན་པ་དེ་གིས་ཨ་ནི་གོ་ཆོད་ཀྱི་མ་རེད། ད་མདོར་ན་སོ་སོ་སངས་རྒྱས་མ་ཐོབ་ཀྱི་བར་དུ་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་རེད། ད་དེ་འདྲ་བའི་དགེ་བའི་བཤེས་གཉེན་བསྟེན་པ་ལ་ཡ་ག་རེ་དགོས་རེད་ཟེར་ན། ང་རང་ཚོ་ལ་བསོད་ནམས་དགོས་རེད། སྐལ་པ་མཉམ་པའི་བསོད་ནམས་དགོས་རེད། དགེ་བའི་བཤེས་གཉེན་བསྟེན་ཐུབ་ཡག་དང་། ད་ག་ནང་བཞིན་དགེ་བའི་བཤེས་གཉེན་སྐུ་མདུན་ནས་ཆོས་ཞུ་ཡག་དང་སྒྲུབ་པ་ཉམས་ལེན་བྱེད་ཡག་གི་ང་རང་ཚོ་ལ་ཅིག་ལུས་སེམས་ཀྱི་རྟེན་ཁྱད་པར་ཅན་དགོས་རེད། ལུས་སེམས་ཀྱི་རྟེན་ཁྱད་པར་ཅན་ཐོབ་པར་བྱེད་པ་ལ་ང་རང་ཚོ་ལ་ཡ་ཚོགས་བསོད་ནམས་དགོས་རེད། རེད་པ། ང་རང་ཚོའི་ནམ་རྒྱུན་དལ་འབྱོར་རྙེད་དཀའ་རྩ་ཆེན་པོ་ཡིན་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། རྟེན་དེ་ལ་བརྟེན་ནས་དམ་པའི་ཆོས་སྒྲུབ་ཡག་གི་མཐུན་རྐྱེན་དང་འགལ་རྐྱེན་ཚང་བ་ཅིག་ཡོང་གི་ཡོད་པ་ཡིན་པ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དལ་འབྱོར་གྱི་མི་ལུས་དེ་གལ་ཆེ་ཡིན་ཞེས་གསུང་གི་ཡོད་རེད་པ། མ་གཏོགས་ཅིག་གིས་མི་ལུས་ཐོབ་པ་ཙམ་ཞིག་དང་། མི་ལུས་ཐོབ་པ་ཙམ་ཞིག་གིས་དལ་འབྱོར་གྱི་མི་ལུས་ཀྱི་གོ་ཆོད་ཀྱི་མ་རེད་པ། དེ་འདྲ་ཡིན་དུས་དལ་འབྱོར་གྱི་མི་ལུས་ཡག་པོ་ཅིག་ཆགས་མ་ཆགས། དལ་འབྱོར་གྱི་མི་ལུས་འདི་དོན་དང་ལྡན་པ་ཆགས་མ་ཆགས་ཟེར་ཡ་དེ་ཡང་། ཨ་ནི་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་དམ་པའི་ཆོས་རྣལ་མ་ཅིག་སོ་སོའི་གི་ཐོབ་མ་ཐོབ་དང་དེ་ཉམས་སུ་ལེན་མ་ལེན་དེ་ལ་རག་ལས་ཏེ་འདུག་པ། ད་དེ་འདྲས་ཀྱི་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་གྱི་དགེ་བའི་བྱ་བ་སྒྲུབ་པའི་སྐབས་ལ་ཡ། མི་མཐུན་ཕྱོགས་ཟེར་ན་འདྲ་འདུག་དེ་ལ་ཡ་བར་ཆད་བྱེད་མཁན། དེ་ལ་ཡ་འགལ་རྐྱེན་བྱེད་མཁན་གྱི་རྐྱེན་མང་པོ་ཡོད་རེད། ཕྱི་ནང་གི་རྐྱེན་མང་པོ་ཡོད་རེད། དེའི་ནང་ལོགས་ནས་ག་རེ་ཞུ་ད་ཅིག་དངོས་གནས་དྲང་གནས་ཀྱི་རྐྱེན་ངན་སྡུག་ཤོས་འདྲ་པོ་དང་བར་ཆད་ཆེ་ཤོས་རུ་སུ་རེད་ཟེར་ན། སོ་སོའི་གི་སེམས་རྒྱུད་ཀྱི་ཉོན་མོངས་པ་དེ་ཚོ་རེད། ཆགས་སྡང་གི་བློ་དེ་ཚོ་རེད། དེ་འདྲ་ཡིན་དུས་ཙང་ནས་བར་ཆད་ཞི་དགོས་བསམ་གྱི་འདུག་ན། ཨ་ནི་ཕྱི་ལོགས་ལ་ཡ་ཅིག་འདྲེ་དང་གདོན་འདྲ་པོ་ཅིག་ཕར་བགེགས་བསྐྲད་བྱས་གཏོར་མ་བཏང་དེ་འདྲའི་བསམ་བཏང་ཡོད་མ་རེད། ནང་སེམས་ཀྱི་ཆགས་སྡང་གི་རྣམ་རྟོག་ངན་པ་དེ་མེད་པ་བཟོ་ཐུབ་བཏང་བ་རེད། ཆགས་སྡང་གི་རྣམ་རྟོག་ངན་པ་ཡོང་ཡག་ལ་ཡ་ཁོ་རང་ག་རེ་དང་པོ་ནས་ང་རང་ཚོར་ཆགས་སྡང་གི་རྣམ་རྟོག་ངན་པ་ཡོང་ཡག་གི་ཁོར་བག་ཆགས་འདྲ་པོ་ཞིག་གཏིང་ཟབ་མོ་ཞུགས་ཡོད་རེད། དེའི་སྟེང་དུ་ད་ལྟ་ང་རང་ཚོ་ལ་ཅིག་ཚེ་འདི་ཡི་གི་རྣམ་གཡེང་གི་བྱ་བ། ཚེ་འདི་ཡི་གི་ད་ཆེན་པོ་ཡོང་ཡག་སྙན་གྲགས་ཆེན་པོ་ཡོང་ཡག་འབྱོར་པ་ཆེན་པོ་ཡོང་ཡག་དེ་ལ་སོགས་པའི་གི་ཚེ་འདི་ཡི་གི་བྱ་བཞག་མང་པོ་ཅིག་ཡོད་པ་ཡིན་པ་ཡིན་དུས་ཙང་དེ་ཚོའི་གི་ང་ཚོ་མགོ་སྐོར་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་གི་དེ་འཇིག་རྟེན་པའི་གཡེང་བ་དེ་ཚོ་ལས་ཁ་བྲལ་ཅི་ཐུབ་བྱས་ནས། སོ་སོའི་གི་གཟུགས་པོ་དེ་ཡིན་པ་ཡིན་ནའང་གནས་དབེན་པ་ཅིག་ལ་ཡང་བསྡད་ཐུབ་ད། ཨ་ནི་དེ་སོ་སོའི་གི་ཁ་ནས་བཤད་ཡག་སྐད་ཆ་ཡིན་ནའང་དོན་དག་མེད་སར་སྐད་ཆ་མང་པོ་མ་བཤད་ཅིག་ངག་དེ་བཅད་ཨེ་ཐུབ་ད། ད་ག་ནང་བཞིན་སེམས་ལ་ཡིན་ནའང་རྣམ་རྟོག་ངན་པ་མ་ཤར་བ་བྱས་བྱས་སེམས་དེ་ཅིག་ཞི་བར་གནས་ཨེ་ཐུབ་ད། དེ་འདྲས་བྱས་པ་ཡིན་པ་ཡིན་ན་ཨ་ནི་སེམས་དེ་ག་ལེ་ག་ལེ་ཁོ་རང་དགེ་བའི་གི་ག་རེ་ཞུ་རེད་ཕྱོགས་ལ་ཡ་བེད་སྤྱོད་ཡོད་པ་འདྲ་པོ་ཅིག་དང་དགེ་བའི་ཕྱོགས་ལ་འགྲོ་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། ང་རང་ཚོའི་གི་རིག་པའམ་ཤེས་པ་དེ་གསལ་དུ་འགྲོ་གི་རེད། རྣམ་དཔྱོད་གོང་འཕེལ་དུ་འགྲོ་གི་རེད། དཀོན་མཆོག་གསུམ་ལ་ཡང་དད་པ་ཡིད་ཆེས་ཆེ་རུ་འགྲོ་གི་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ད་ང་རང་ཚོ་ལུས་ངག་ཡིད་གསུམ་དེ་དོན་མེད་ཀྱི་བྱ་བའམ་ཡང་ན་ཅིག་ག་རེ་ཞུ་རེད། འཇིག་རྟེན་ཆོས་བརྒྱད་ཀྱི་ཆེད་དུ་བེད་སྤྱོད་བཏང་པ་ཡིན་པ་ཡིན་ན། ད་དེ་ཕངས་པོ་ཞེ་པོ་ཅིག་རེད། དེ་ནས་དེའི་རྒྱུ་མཚན་བརྟེན་ནས་སོ་སོའི་གི་སྒོ་གསུམ་དེ་ལུས་ངག་ཡིད་གསུམ་དེ་ ག་ཚོད་ཐུབ་ཐུབ་ཅིག་ཨ་ནི་ཅིག་མི་ཚེ་དོན་ལྡན་ཡོང་ཡ་དང་། ཆོས་སྒྲུབ་ཡག་གི་ཆེད་དུ་བེད་སྤྱོད་གཏོང་དགོས་ཡ་དེ་གལ་ཆེན་པོ་རེད་གསུངས། དེ་ཡང་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡ། གོང་དུ་བཤད་པའི་གི་ད་ང་ཚོ་ཅིག་ག་ཞུ་གནད་འགག་འདྲ་པོ་དེ་གོང་དུ་བཤད་པའི་ཅིག་ཚེ་འདིའི་གི་བྱ་བ་དོན་མེད་པ་དེ་ཚོའི་གི་མགོ་འཁོར་ནས་མ་བཞུགས་པ། ཨ་ནི་ཁོང་གིས་མཛད་པ་རྣམ་ཐར་ག་འདྲས་གནང་བ་རེད་ཞུས་པ་ཡིན་ན། དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡ། སྐབས་དེ་དུས་ཙ་ནས་ད་འཇང་གི་རྒྱལ་པོ་ཟེར་ཡ་ཡོད་རེད་པ། འཇང་གི་རྒྱལ་པོ་ཟེར་ཡ་དེ་གིས་ཨ་ནི་སྐབས་དེ་དུས་ཙ་ནས་ཨ་ནི་ཁམས་ཀྱི་ཕྱོགས་ཀྱི་བོད་ཀྱི་ཁམས་ཀྱི་ཕྱོགས་ཀྱི་ས་ཆ་མང་པོ་ཁོང་གིས་དབང་བསྒྱུར་བྱས། དབང་བསྒྱུར་བྱས་ནས་ད་གང་ལྟར་ཁོ་འཇང་གི་རྒྱལ་པོ་དེ་སྐབས་དེ་དུས་ཙ་ནས་སྟོབས་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་གིས་ཀརྨ་པ་མི་བསྐྱོད་རྡོ་རྗེ་གདན་འདྲེན་ཞུས་ནས། ཨ་ནི་ཁོང་གི་རྩ་བའི་བླ་མ་ཟེར་ན་འདྲ་འདུག་ཁོང་གི་དབུ་བླ་འདྲ་པོ་ཅིག་བསྟེན་པ་རེད། དེ་བཞིན་དུ་དེའི་རྗེས་སུ་ཏཱ་མིང་གོང་མ་ཀྲང་ཏེ་གིས་ཅིང་ཏེ་ཟེར་དོ་ར། ཏཱ་མིང་གོང་མ་ཀྲང་ཏེ་གིས། མིང་རྒྱལ་རབས་གོང་མ་ཀྲང་ཏེ་ཟེར་ཡ་དེ་གིས་ཆེད་དུ་མངགས་ནས་ཕོ་ཉ་བཏང་། ཕོ་ཉ་བཏང་། ཨ་ནི་འབུལ་བ་དཔེ་བློ་ཡུལ་ལ་མི་ཤོང་བ་དེ་འདྲས་ཕུལ་བྱས། ཨ་ནི་རྒྱ་ནག་ལ་ཕེབས་རོགས་གྱིས་བྱས་བྱས་ཞུ་བ་ཕུལ་བ་རེད། དེ་ལ་སོགས་པ་སྐབས་དེ་དུས་ཙ་ནས་ད་གང་ལྟར་ཅིག་བླ་ཆེན་མི་ཆེན་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཡ་མཐོང་དང་བཀུར་སྟི་ཆེན་པོ་བྱེད་ཀྱི་ཡོད་རེད། དེ་བཞིན་དུ་ད་སྐབས་དེ་དུས་ཙ་ནས་ཀརྨའི་སྒར་ཆེན་འཛམ་གླིང་རྒྱན་ཟེར་ཡ་དེ། ཀརྨའི་སྒར་ཆེན་ཟེར་ཡ་དེ་སྐབས་དེ་དུས་ཙ་ནས་བོད་ལ་ཡ་ཤུགས་རྐྱེན་ཆེ་ཤོས་ཀྱི་སྒྲིག་འཛུགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀརྨ་བཀའ་བརྒྱུད་པའི་གི་བླ་མ་དང་དགོན་པ་ལ་སོགས་པ་ཡིན་པ་ན་ཡང་བོད་ཡུལ་སྟོད་སྨད་བར་གསུམ་ལ་ཡང་ཁྱབ་ནས་ཆོས་སྲིད་གཉིས་ཀའི་གི་ཐོག་ནས་ཅིག་ནུས་པ་འདོན་ཐུབ་མཁན་རེད། ནུས་པ་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀརྨ་པ་དེ་ཡང་སྐབས་དེ་དུས་ཙ་ནས་བོད་མི་གཙོ་བོར་གྱུར་པ། བོད་ཀྱི་མི་རིགས་གཙོ་བོར་གྱུར་པའི་གི་མི་རིགས་མང་པོའི་གི་ཅིག་དད་པ་བཞག་སའི་གི་སྤྱི་པའི་བླ་མ་འདྲ་པོ་ཅིག་ཆགས་རེད། དེ་འདྲ་བའི་གི་གནས་སྟངས་འདི་འདྲ་ཅིག་གི་འོག་ལ་གནས་སྟངས་བཟང་པོ་ཟེར་ན་འདྲ་འདུག་ཡང་ན་ཅིག་གནས་སྟངས་ཡག་པོ་འདྲ་པོ་ཅིག་དེ་འདྲ་ཅིག་གི་ཐོག་ལ་ཡོད་རེད། དེ་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོང་ཆེན་པོ་བྱེད་ཡག་དང་རྫིག་པོ་བྱེད་ཡག་དང་དབང་ཆ་བེད་སྤྱོད་བྱེད་ཡག་དང་། ཨ་ནི་རང་གི་ཕྱོགས་ཀྱི་ཤུགས་རྐྱེན་ཆེ་རུ་གཏོང་ཡག་དང་། སོ་སོའི་གི་ཕྱོགས་ཀྱི་ད་ཅིག་བསྟན་པ་དགོན་པ་དེ་ཚོའི་གི་དར་རྒྱས་ཡོང་ཡག་ཤུགས་རྐྱེན་ཆེ་རུ་གཏོང་ཡག་ལ་སོགས་པ་དེ་ཚོ་ལ་ཡ་ཐུགས་མཉེས་པོ་ཡོད་མ་རེད། ཐུགས་མཉེས་པོ་མེད་པ་ཙམ་དུ་མ་ཟད་པའི་ད་དུང་དེ་འདྲ་མི་ཡོང་བའི་གི་ཐབས་ཤེས་ཅི་དྲག་གང་དྲག་གནང་མཁན་དེ་འདྲ་ཅིག་ཆགས་འགྲོ། ད་དེ་ཡང་ད་རེ་རེ་བཞིན་དུ་མར་ཅིག་ངོ་སྤྲོད་ཞུས་པ་ཡིན། ད་དེ་འདྲ་རེད་ཟེར་ལབ་ན་ཕན་ཐོགས་མ་རེད་པ། ད་ཞིབ་ཕྲ་བྱས་ནས་མར་ཞུས་པ་ཡིན་པ་ན། ད་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ངས་ག་རེ་ཞུ་དགོས་བསམ་སོང་ཟེར་ན། རྣམ་པ་ལྷན་རྒྱས་ཚོ་ལ་ཡང་འཇང་དང་འཇང་གི་ལུང་པ་དེ་དང་ཨ་ནི་ཀརྨ་པའི་འབྲེལ་བ་ག་འདྲ་བྱུང་བ་རེད། ད་ག་ནང་བཞིན་གྱི་མིང་རྒྱལ་རབས་ཀྱི་གོང་མ་གཙོ་བོར་གྱུར་པའི་གི་ད་རྒྱ་མི་རིགས་དེ་ཚོའི་དབར་དང་ཀརྨ་པའི་བར་དུ་ལ་ཡང་འབྲེལ་བ་ག་འདྲ་བྱུང་བ་རེད། དེ་ཚོའི་སྐོར་ལ་ཡང་མདོར་བསྡུས་འདྲ་པོ་ཅིག་ཁྱེད་རང་ཚོ་ལ་ཡང་ཞུ་དགོས་བསམ་སོང་། དེ་ཡང་ད་དེ་རིང་དང་པོ་དེ་ལ་ཡང་ཨ་ནི་འཇང་གི་སྐོར་དེ་ཞུ་ཡ་ཡིན། སང་ཉིན་ཨ་ནི་ད་མིང་གོང་མ་དང་དེ་ཚོ་ལ་འབྲེལ་བ་ག་འདྲ་བྱུང་བ་དེ་ཚོའི་སྐོར་ལ་ཡང་རོབ་ཙམ་རོབ་ཙམ་ཞུ་ཡ་ཡིན། ཨོ་ཁེ། ད་དེ་ཡང་འཇང་ཟེར་དེ་ག་རེ་རེད་ཟེར་ན། འཇང་ཟེར་དེ་ཁྱེད་རང་ཚོ་མང་ཆེ་གི་ཕལ་ཆེར་གཅིག་བྱས་ན་གསན་མྱོང་ཡོད་ཀྱི་རེད། གཅིག་བྱས་ན་ཞེ་དྲག་གསན་མྱོང་ཡོད་ཀྱི་མ་རེད། ག་རེ་ཟེར་ན་མང་ཆེ་ཁྱེད་རང་ཚོ་དེ་རེད་པ། རྒྱ་གར་བལ་ཡུལ་དུ་བ་འཚར་ལོངས་བྱུང་ནས་འབྲུག་ཏུ་བ་འཚར་ལོངས་བྱུང་བསྡད་པ་རེད་པ། རྒྱ་བལ་འབྲུག་སོགས་ལ་འཚར་ལོངས་བྱུང་བ་ཁྱེད་རང་ཚོས་ཀྱི་འཇང་ཟེར་ཡ་དེ་ཞེ་དྲག་མཁྱེན་མྱོང་ཡོད་ཀྱི་མ་རེད། ད་བོད་ལ་ཡོད་མཁན་ཡིན་ན་ཏིས་ཏིས་གོ་མྱོང་ཡོད་ཀྱི་རེད། འཇང་ཟེར་ཡ་དེ་ག་རེ་ཟེར་ན་བོད་བཙན་པོའི་སྐབས་ལ་ཡ། བཙན་པོའི་སྐབས་ཀྱི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་འཇང་ཟེར་ཡ་གི་མིང་དེ་ཐོན་གྱི་ཡོད་རེད། ཨའོ་འཇང་ང་འཇང་ལབ་ཀྱི་ཡོད་རེད། ཡང་མཚམས་མཚམས་ལ་ཆབ་ད་འཇང་ང་འཇང་ལབ་དགོས་རེད། འོ་ད་དེ་མིང་དེ་སྔོན་མ་བོད་བཙན་པོའི་སྐབས་ཀྱི་ཡིག་ཆ་རྙིང་པ་དེ་ཚོའི་ནང་ལ་ཐོན་གྱི་ཡོད་རེད། བོད་བཙན་པོའི་གི་དབང་བསྒྱུར་བྱས་པའི་སྐབས་ལ་ཡ། འཇང་དེ་བོད་ཀྱི་མངའ་འོག་ལ་ཡ་ཐེངས་ཁ་ཤས་འདུག་མྱོང་ཡོད་རེད། ལྷག་པར་དུ་བོད་ཀྱི་བཙན་པོ་འདུས་སྲོང་མང་པོ་རྗེ་ཟེར་དེ། ད་བོད་ཀྱི་བཙན་པོ་གཅིག་རེད། ཁོང་གི་འཁྲུངས་ལོ་དེ་ཏུན་ཧོང་གཏེར་ཡིག་དང་བྱས་པ་ཡིན་ན། ད་དེར་འཁྲུངས་ལོ་དེ་མི་མཐུན་པ་དེ་ཟེར་ཡོད་རེད། ཁོང་གི་འཁྲུངས་ལོ་དེ། ཏུན་ཧོང་གི་གཏེར་ཡིག་ནང་ལ་ཡ། ཏུན་ཧོང་གི་ཡི་གེ་ནང་ལོགས་ལ་ཏུན་ཧོང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ས་ཆ་བྲག་ཕུག་ཅིག་ཡོད་རེད། དེའི་ནང་ལོགས་ནས་བོད་ཀྱི་ཡིག་ཆ་རྙིང་པ་མང་པོ་ཐོན་པ་རེད། འོ་ད་དེའི་ནང་ལོགས་ཀྱི་བཤད་སྟངས་བྱས་པ་ཡིན་ན། ཁོང་འཁྲུངས་ཡག་གི་དུས་ཚོད་དེ་676་ལོ་ལ་འཁྲུངས་པ་རེད། ཡང་ཅིག་ཐང་གི་ཡི་གེ་ཐང་གི་རྒྱལ་རབས་ཀྱི་ཡིག་ཆ་དེ་ཚོའི་ནང་ལ་ཡང་གཞན་དག་ཅིག་ལོ་ཚིགས་གཞན་དག་ཅིག་བཤད་ཀྱི་འདུག་ད་ཡིན་ན་དེ་མང་པོ་བཤད་མ་དགོས་ཤིག་པ། ད་གང་ལྟར་ཡང་འདུས་སྲོང་མང་པོ་རྗེ་ཟེར་ཡ་དེ་བོད་ཀྱི་བཙན་པོ་ཅིག་རེད། ཁོང་འཇང་ཡུལ་ལ་ཕེབས་ནས། འཇང་ཡུལ་ལ་སྐབས་དེ་དུས་འཇང་ཡུལ་ལ་ཕེབས་ནས་འཇང་ཡུལ་ལ་དམག་བརྒྱབ་ནས་འཇང་ཡུལ་དབང་དུ་བསྡུས་པ་རེད། འཇང་ཡུལ་དབང་དུ་བསྡུས་ནས་ཨ་ནི་ཁོང་སྐུ་གཤེགས་ས་དེ་ཡང་ཨ་ནི་དེ་འཇང་ཡུལ་ལ་སྐུ་གཤེགས་པ་རེད་ཟེར་དེ་ལོ་རྒྱུས་ཡོད་རེད། བྱས་ཙང་འཇང་དང་བོད་ཀྱི་འབྲེལ་བ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། ད་འཇང་ཟེར་ཡག་གི་རྒྱལ་ཁབ་དེ་ག་དུས་བྱུང་བ་རེད་ཟེར་ན། ད་རྒྱལ་ཁབ་བམ་རྒྱལ་ཕྲན་ཟེར་ན་ད་དེ་འདྲ་ཅིག་རེད། རྒྱལ་ཁབ་ཆུང་ཆུང་ཅིག་རེད། རྒྱལ་ཁབ་ཆེན་པོ་དེ་འདྲ་གང་ཡང་མ་རེད། དེ་ག་དུས་བྱུང་བ་རེད་ཟེར་ན། དུས་རབས་བདུན་པ་བརྒྱད་པའི་གི་ཡས་མས་ལ་ཡ། ཨ་ནི་རྒྱ་དང་བོད་ཀྱི་ས་མཚམས་ལ་ཡ་ཆགས་པའི་གི་རྒྱལ་ཕྲན་དུ་ཆགས་རེད། ད་བོད་ལ་ཡ་དེ་ག་རེ་ཟེར་དེ། ཨ་ནི་རྒྱ་ནག་ལ་དེ་རྒྱལ་རབས་ག་རེ་ཟེར། 改朝换代 ཟེར་བ་ད་རྒྱལ་རབས་མང་པོ་བརྗེ་པོ་བརྒྱབ་པ་རེད་པ། བརྗེ་པོ་བརྒྱབ་པའི་སྐབས་ལ་ཡ། ཨ་ནི་ཡོན་གྱི་རྒྱལ་པོ་ཁུབ་ལི་ཁཱན་ཟེར་ན་འགྲིག་འདུག་ཧུབ་ལི། ཧུབ་ལི་གི་སྐབས་ལ་ཡ། ཨ་ནི་ཏཱ་ལི་ཟེར་བ་རེད་ད། ཏཱ་ལི་ཟེར་དེང་སང་ཡུན་ནན་ཞིང་ཆེན་མངའ་ཁོངས་ལ་ཡོད་རེད། དེ་རྒྱལ་ཁབ་ཆེན་པོ་ཅིག་རེད། ད་ཁོང་དེ་འཇང་ལས་ཆེ་ཡག་གི་རྒྱལ་ཁབ་ཆེན་པོ་ཅིག་རེད། དེ་ལ་ཡ་ཨ་ནི་དམག་བརྒྱབ་པའི་སྐབས་ལ་ཡ། དེ་ནས་འཇང་གི་རྒྱལ་པོ་གིས་ཨ་ནི་ཁོང་ལ་ཡང་མགོ་བཏགས་ཞུས། མགོ་བཏགས་ཞུས་བྱས་ཨ་ནི་ཧོར་གྱི་གོང་མའི་གི་ཧོར་གྱི་གོང་མ་ཟེར་ན་འདྲ་འདུག་ད་ག་ལ་ཡོན་གོང་མའི་གི་ཁོང་ལ་ཡང་ཡུན་ནན་དང་འཇང་གི་ཨ་ནི་དཔོན་པོ་བྱེད་ཡག་གི་ཐོབ་ཐང་རབ་སྤྲད་པ་རེད། ད་ཡོན་གྱི་རྗེས་ལ་ཡ་མིང་བྱུང་བ་རེད་པ། མིང་རྒྱལ་རབས། མིང་རྒྱལ་རབས་སྐབས་ལ་ཡ་1381་ལོ་ལ་ཡ་ཨ་ནི་མིང་གི་དམག་དེ་ཨ་ནི་ཡུན་ནན་ལ་སླེབས་པའི་སྐབས་ལ་ཡ་ཡང་ཁོང་དེ་འཇང་གི་རྒྱལ་པོ་དེ་རྒྱ་ལ་ཡང་མགོ་བཏགས་ཞུས་བྱས། མིང་ལ་ཡང་མགོ་བཏགས་ཞུས་བྱས། ཡང་མིང་གོང་མའི་གི་ཁོང་ཡུན་ནན་ས་ཁུལ་གྱི་ཡུན་ནན་ས་ཁུལ་དེ་གི་ད་ཞིང་ཆེན་ཅིག་རེད་པ། ད་དེ་ province province འོ་དེའི་ས་ཁུལ་གྱི་དཔོན་པོ་ལ་ཡང་བསྐོས་པ་རེད། ད་དེ་ནས་ཕྱིས་སུ་འཇང་གི་རྒྱལ་པོ་དེ་ཚོའི་གི་རུས་མིང་ལ་ཡང་དམུ་ལབ་དགོས་རེད། དེ་རྒྱ་སྐད་རེད། དམུ་ཟེར་དེ་ད་རྒྱ་སྐད་ཤིང་གི་མིང་རེད་པ། དམུ་ཟེར་འོ་ད་དེ་བྲིས་སྟངས་གཅིག་པ་རེད་ཡི་གེ། འོ་དེ་གི་མིང་དེ་རུས་མིང་དེ་གོང་མས་མར་གསོལ་རས་གནང་བ་ཡིན་དུས་དེ་ཕྱིན་ཆད་ལ་ཡང་དམུ་ཟེར་ལབ་དགོས་རེད། དེ་ཡན་ཆད་ལ་ཡོད་མ་རེད། དེ་གི་རུས་མིང་དེ་ཡོད་མ་རེད། ད་དེ་ནས་ཀརྨ་པ་དང་ག་འདྲ་འབྲེལ་བ་བྱུང་བ་རེད་ལབ་པ་ཡིན་ན། ཀརྨ་པ་བདུད་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་འཇང་གི་རྒྱལ་པོ་དང་ཐོག་མར་འབྲེལ་བ་བྱུང་། དེ་དུས་ཙང་ནས་འཇང་གི་རྒྱལ་པོས་ཀྱི་ཀརྨ་པ་བདུད་པ་ཆོས་གྲགས་རྒྱ་མཚོ་ལ་ཡང་ཨ་ནི་འབུལ་བ་ཕུལ། ད་ག་ནང་བཞིན་འཇང་ལ་ཡང་གདན་འདྲེན་ཞུས་དེ་འདྲ་བྱས་འདུག་ཡིན་པས་ན་ཡང་འཇང་ལ་ཡང་ཕེབས་ཐུབ་མི་འདུག་ད་དེ་ནས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དེ་ཡང་བསྐྱར་འཇང་ལ་ཡང་གདན་འདྲེན་ཞུས། དེ་གདན་འདྲེན་ཞུ་མཁན་གྱི་རྒྱལ་པོ་དེ་སུ་རེད་ཟེར་ན། འཇང་གི་རྒྱལ་རབས་13་པ་དེ། ཁོང་གི་མཚན་ལ་ཡང་ག་རེ་ཞུ་དགོས་རེད། ད་མ་གཞི་ངས་ཁྱེད་རང་ཚོ་ལ་ཡང་མིག་ཅིག་བསྟན་ན། འཇང་གི་རྒྱལ་པོ་དེ་མིག་ཅིག་བསྟན་ན། འོ་ཡ། ད་ནི་འཇང་གི་རྒྱལ་རབས་13་པ་འདི་རེད། ཁོང་གི་མཚན་ལ་ཡང་རྒྱ་སྐད་ལ་ཡང་དམུ་ཏིང་ཟེར་བ་རེད། དམུ་ཏིང་། དམུ་ཏིང་ཟེར་བ་རེད། ད་དེ་ནས་ཡིན་ན་ཡང་ཁོ་རང་གི་ད་དངོས་གནས་དྲང་གནས་ཀྱི་རིགས་རྒྱུད་དེ་ག་རེ། རིགས་དེ་མི་རིགས་འདི་དེ་ག་རེ་ཟེར་ན། གཉའ་ཡི་རིགས་ཟེར་གྱི་འདུག་བ། སྐྱེས་པ་སྔ་མོ་རྒྱ་ནག་བོད་ག་རེ་ཟེར། བོད་པའི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་གཉའ་ཡི་རིགས་དེ་ལ། གཉའ་དེ་ལ་ཡང་གཉའ་དཀར་པོ་ཟེར་མཁན་ཅིག་གཉའ་ནག་པོ་ཟེར་མཁན་ཅིག་མ་ཡ་དང་གཉའ། གཉའ་ནག་པོ་ཟེར་གཉའ་དཀར་པོ་ཟེར་གཉིས་ཡོད་རེད། ད་དེ་ཕལ་ཆེར་གཉའ་དཀར་པོ་ཟེར་ཡ་དེ་རྒྱ་སྐད་ནང་ལོགས་ལ་白足ཟེར་འདུག་བ། དེ་ཡིན་ས་རེད། གཉའ་ནག་པོ་ཟེར་ཡ་དེ་ཕལ་ཆེར་纳西ཟེར་ཡ་དེ་ཡིན་ས་རེད། གང་ལྟར་གཉའ་ནག་པོ་ཁོ་རང་ཚོའི་གི་མི་རིགས་ཀྱི་སྐད་ལ་ཡ་ཁོང་གི་མིང་ག་རེ་ཟེར་སོང་ཨ་ཡ་ཨ་ཆུ་ཟེར། ད་ཡིན་ན་དེ་བོད་སྐད་ནང་ལ་ཁྱད་མཚར་ཞིག་འདུག་ཨ་ཡ་ཨ་ཆུ་ཟེར་མཁན་རེ་ཅིག་འདུག་བ། ད་ཡིན་ན་ཁོ་རང་ཚོའི་ལུང་པའི་སྐད་ལ་ཨ་ཡ་ཨ་ཆུ་ཟེར་རེད། ཁོང་གི་མཚན་ལ་ཡ། ཁོ་རང་གི་གཉའ་ཡི་སྐད་ལ་ཡ། དེ་ནས་ཁོ་རང་འཁྲུངས་པའི་གི་ལོ་དང་ཨ་ནི་གཤེགས་པའི་ལོ་དེ་བྲིས་ཤོག་ངས་ཀློག་མོ་བ་བྱས། ད་གང་ལྟར་ཁོང་ཁྲི་ལ་ཕེབས་པའི་ལོ་དེ་1503། ད་1502འམ་13དེ་འདྲའི་གི་གཡས་གཡོན་ལ་ཡ་ཨ་ནི་རྒྱལ་པོའི་ཁྲི་ལ་ཡ་ཕེབས་ཤིང་། དེ་ནས་ཁོང་གི་སྐབས་དེ་དུས་ས་ནས་ཁམས་ཕྱོགས་ཀྱི་ས་ཆ། དཔེར་ན་དེང་སང་རྒྱལ་ཐང་ཟེར་ད་རྒྱལ་ཐང་ཟེར་བ་ད་བོད་པས་ཡིན་ན་དེང་སང་དེ་ཤང་རི་ལ་ནས་ཟེར་བ་ད། ཤང་ཀ་ལི་ལ་ཅིག་རྒྱ་སྐད་ནང་ལོགས་ལ་ཤང་ཀ་ལི་ལ་ནས་ཟེར་འདུག་བ། ད་ཡིན་ན་ཨིན་ཇིའི་ཐོག་ལ་ཤང་རི་ལ་རེ་ཅིག་ལབ་ཀྱི་མི་འདུག་འོ་ད་དེ་ལ་སོགས་པའི་གི་བོད་ཀྱི་ཁམས་ཕྱོགས་ཀྱི་ས་ཆ་མང་པོ་དབང་དུ་བསྡུས་པ་ཡིན་པ་རེད། དེ་ནས་ད་ཁོང་གི་གདན་འདྲེན་ཞུ་མཁན་དེ་ཁོང་རེད་ད། མི་བསྐྱོད་རྡོ་རྗེ་གདན་འདྲེན་ཞུ་མཁན་དེ་ཁོང་རེད། ད་དེ་ནས་གདན་འདྲེན་ཞུ་ལུགས་ཞུ་སྟངས་ག་འདྲས་ཞུས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་དགུང་ལོ་7ལ་ཡ་ཨ་ནི་ཁྲི་ལ་ཕེབས་པ་རེད་བ། ཁྲི་ལ་ཕེབས་ནས་དུས་ཡུན་རིང་པོ་མ་ཕྱིན་པ་ལ་ཡ། དེ་ནས་འཇང་ནས་ཡ། འཇང་བླ་མ་བཀྲ་ཤིས་ཟེར་ཡ་ཅིག་སྐུ་མདུན་ལ་ཡ་བཅར་བྱས། ཨ་ནི་འཇང་རྒྱལ་པོའི་གི་ཞུ་ཡིག་ལ་སོགས་པ་ཕུལ། དེ་འདྲ་བྱུང་བ་རེད་ཤག་ད་དེ་སྐུ་ཚེ་དེ་ལ་ཡ་འཇང་རྒྱལ་པོ་དང་འབྲེལ་བ་བྱུང་བ་ཐོག་མར་དེ་དུས་ཆགས་བསྡད་ཡོད་ས། ད་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་མར་ཁམས་ཕྱོགས་ལ་ཕེབས་པ་རེད་བ། ཁམས་ཀྱི་ཕྱོགས་ལ་མར་ཕེབས་བྱས། ཁམས་ཀྱི་ཕྱོགས་ལ་ཡང་ཕེབས་ནས་ཨ་ནི་ཀརྨ་དགོན་པ་དང་སྐམ་པོ་གནས་ནང་ལ་སོགས་པ་དེ་འདྲས་ཀྱི་དུས་གསུམ་མཁྱེན་པའི་གི་གདན་ས་དེ་ཚོ་མཇལ་དེ་འདྲས་གནང་བ་རེད། འོ་སྐབས་དེ་དུས་ས་ནས་ཨ་ནི་འཇང་གི་རྒྱལ་པོའི་གི་ད་འཇང་ལ་ཕེབས་རོགས་གྱིས་བྱས་བྱས་གདན་འདྲེན་ཞུ་མཁན་སླེབས་འདུག་གདན་འདྲེན་ཞུ་མཁན་སླེབས་ནས་ཨ་ནི་ཁོང་གིས་ཕེབས་ཀྱི་ཡིན་བྱས་བྱས་ཞལ་བཞེས་གནང་བྱས། དེ་ནས་རིམ་གྱིས་མར་རིམ་པས་མར་ཕེབས་བྱས་ཨ་ནི་རྒྱལ་ཐང་། ད་དེང་སང་ད་གིན་གོང་དུ་ཞུས་པ་ནང་བཞིན་དེང་སང་ཡུན་ནན་ཞིང་ཆེན་ཁོངས་གཏོགས་ལ་ཡོད་རེད་པ། ཤང་རི་ལ་ནི་ཟེར་འདུག་བ། འོ་ད་དེ་ལ་ཡང་ཕེབས། ད་དེ་ནས་མར་བྱས་ནས་མེ་བྱི་1516གི་ས་ག་ཟླ་བའི་ཚེས་3ལ་ཡ་ཨ་ནི་འཇང་ལ་ཡ་ཕེབས་ཤག་འཇང་ལ་ཕེབས་དུས་ཙང་ནས་དེ་དུས་ཙང་ནས་བསུ་མ་ཞུ་མཁན་གྱི་གྲས་ལ་ཡ་གླང་པོ་ཆེ་ཅིག་ཡོད་ཟེར་བ། གླང་པོ་ཆེ་ཅིག་གླང་པོ་ཆེ་ཅིག་ཡོད་པ་ཡིན་དུས་གླང་པོ་ཆེ་དེ་ཁོ་ཐག་པ་ར་ཅིག་བསྡམས་བྱས་དུ་བ་ཅིག་བཞག་ཐག་པ་གིས་བཏགས་ནས་བཞག་ཞིག་མེད་འགྲོ། ཁོ་གླང་པོ་ཆེ་དེ་དཔེ་ཐག་པ་བཅད་བྱས། ཨ་ནི་སྒར་ལ་ཡ་ཚུར་ཀརྨ་པ་བཞུགས་ས་དེ་ལ་ཡ་ཚུར་ཡོང་བྱས། ཨ་ནི་ཀརྨ་པའི་སྐུ་མདུན་ལ་ཡ་ཨ་ནི་ཁོ་རང་མི་གཞན་དག་གིས་ཁོ་རང་གར་ཤོག་གང་ལབ་ཉན་མེད་པ་ལ་ཁོ་རང་ཀརྨ་པའི་སྐུ་མདུན་ཡོང་བྱས་ལམ་སང་ཨ་ནི་དཔེ་མགོ་སྒུར་བྱས་བྱས། གར་ཤོག་ཨ་ནི་ཅིག་གླང་པོ་ཆེ་གུས་ཞབས་བྱས་པ་རེད་ཅིག་བྱེད་ཀྱི་འདུག་བ། སྣ་ཁུག་དེ་ཡར་བརྐྱངས་ཏེ་དེ་འདྲས་ཅིག་བྱེད་ཀྱི་འདུག་བ། འོ་ད་དེ་འདྲས་བྱས་པ་རེད། དེ་བྱས་པ་ཡིན་ཙང་མི་ཚང་མ་ལ་ཧ་ལས་བྱས། ཧ་ལས་དགོས་ཡ་རེད་པ། དེ་འདྲས་བྱུང་བ་རེད་ད་ལབ་དགོས་རེད། ད་གང་ལྟར་བྱས་ནས་ད་འཇང་ལ་ཕེབས་པའི་སྐབས་ལ་ཡ་དམག་མི་ཁྲི་ཙམ་གྱིས་ཨ་ནི་བསུ་བ་བྱས་བྱས་ཨ་ནི་འཇང་གི་རྒྱལ་ས་ས་ཐམ་ཟེར་ཡ་དེ་རེད། འཇང་གི་རྒྱལ་ས་ས་ཐམ་ཟེར་ཡ་ད་རྒྱལ་པོའི་ཕོ་བྲང་ཡོད་ས། འོ་ད་དེའི་ཉེ་འཁོར་ལ་ཡ་སྒར་ཕབ་ནས་བཞུགས་པ་རེད། སྒར་ཕབ་བྱས་བཞུགས་པ་རེད། ད་ངས་ཁྱེད་རང་ཚོ་ལ་ཡ་འཇང་གི་རྒྱལ་པོའི་ཕོ་བྲང་དེ། ད་ད་ལྟ་ག་ལ་གང་འཚམ་རུ་ཅིག་ལྷག་དེ་ཡོད་རེད་དེ། ངས་ཅིག་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་རུ་ཅིག་ཞུས་ན་བསམ་དྲན་སོང་། འཇང་གི་རྒྱལ་པོའི་ཕོ་བྲང་དེ་ད་ལྟ་ཡིན་ན་ཡང་དཔེ་གར་ཤོར་མཛེས་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་བཀོད་པ་ཕུན་སུམ་ཚོགས་པ་ཞེ་དྲག་ཡོད་རེད། བྱས་ཙང་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། པེ་ཅིང་གི་གོང་མའི་ཕོ་བྲང་། Forbidden City ཟེར་གྱི་འདུག་བ། འོ་ད་དེ་གི་ཆུང་ཆུང་པ་དེ་ཆུང་ཆུང་ཅིག་བཟོས་བཞག་པ་དེ་འདྲ་ཅིག་གི་རྣམ་པ་རུ་ཞིག་ཡོད་རེད། དེ་འདྲ་ལབ་ཀྱི་ཡོད་རེད། གང་ལྟར་གང་ཡིན་ན་མིན་ན་འདི་འཇང་གི་རྒྱལ་པོའི་ཕོ་བྲང་ད་ལྟ་ལྷག་བསྡད་པ་དེ་པར་འདུག་ཟེར་ཡིན་པ་རེད། མི་བསྐྱོད་རྡོ་རྗེ་འཆང་གི་ཕོ་བྲང་གི་འཁྲིས་ལ་ཡ་ཨ་ནི་སྒར་བརྒྱབ་ཅིག་བཞུགས་རེད་པ། སྒར་གྱི་ནང་བཞུགས་ས་དེ་ཕོ་བྲང་ནང་ལ་བཞུགས་ཡོད་མ་རེད། སྒར་གྱི་ནང་བཞུགས་ཡོད་རེད་པ། སྒར་གྱི་ནང་ལ་བཞུགས་བྱས་ཨ་ནི་དེའི་ཕྱི་ཉིན་དེ་ལ་ཡ་ཨ་ནི་ཐོ་རངས་ཁ་ལ་ཡ་ཨ་ནི་འཇང་རྒྱལ་པོ་མཇལ་ཁ་ཕེབས་པ་རེད། འཇང་རྒྱལ་པོ་མཇལ་ཁ་ཕེབས་དུས་ཙང་ནས་ཨ་ནི་འཇང་རྒྱལ་པོ་ཁོ་རང་དེ་ཨ་ནི་ཕེབས་འཆམ་ཟེར་གི་མ་རེད་ད། རྒྱ་ནག་ལ་ཅིག་གྱོམ་ཁྲི་ཟེར་གི་འདུག་བ། མི་གསུམ་བཞི་བཞི་ལྔ་ཅིག་གིས་ཡར་བཀྱག་དགོས་ཡ་ཅིག་འདུག་བ། འོ་ད་དེ་འདྲའི་ནང་ལ་ཡར་བསྡད་ཅིག་ཡོང་པ་རེད། ཨ་ནི་རྒྱལ་པོ་ཁོ་རང་གི་ཨ་ཁུ་ཅིག་དང་ཨ་ནི་ཁོ་རང་གི་སྤུན་ཀྱག་ཆུང་བ་དེ་གླང་པོ་ཆེ་རེ་རེ་ཞོན་བྱས་ཡོང་གི་འདུག་ཨ་ནི་ཁོ་རང་གཉིས་ཀྱི་འཁྲིས་ལ་ཡ་ཨ་ནི་གླང་པོ་ཆེ་ཅིག་ཟུར་དུ་ཁྲིད་ནས་ཡོང་གི་འདུག་ཨ་ནི་ད་ཨ་ན་ཅིག་སྐབས་དེ་དུས་ཙང་ན་རྟ་ཁ་དོག་འདྲ་མི་འདྲ་བྱས་བསྡད་མཁན། རྟ་དམར་པོ་དང་རྟ་དཀར་པོ་དང་དེ་འདྲའི་ཁ་དོག་འདྲ་མི་འདྲ་ཡོད་བསྡད་མཁན། དེ་འདྲའི་གི་རྟ་ཞོན་བསྡད་མཁན་མི། ཨ་ནི་ཅིག་ལག་པ་ལ་ཡང་གདུགས་དང་རྒྱལ་མཚན་དང་ཨ་ནི་རོལ་མོ་ལ་སོགས་པ་བཀོད་བསྡད་མཁན་དེ་འདྲའི་གི་བསུ་མའི་གི་བཀོད་པ་རྒྱ་ཆེན་པོ་བྱས་བྱས་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་བཞུགས་སའི་གི་གཟིམ་གུར་གྱི་སྒོ་བར་དུ་ལ་ཡ་ཨ་ནི་ཁོ་ཚོ་འདུག་སེ་སླེབས་སོང་། གཟིམ་གུར་གྱི་སྒོའི་རྩ་ལ་སླེབས་པ་དང་ལམ་སང་ཁོ་ཚོ་ས་ལ་མར་བབས་བྱས་ཨ་ནི་ལམ་སང་ཀརྨ་པ། ད་ཕ་གཅིག་ཀརྨ་པ་དེ་གཟིམ་གུར་སྒོའི་འཁྲིས་ལ་བཞུགས་དེ་མེད་འགྲོ། བཞུགས་དེ་དེ་ལ་ལམ་སང་ཁོ་རང་ཚོ་ཕྱག་ཕུལ། དེ་དུས་ཙང་ད་ཁོ་ཚོའི་གི་སྐད་དེ་མི་བསྐྱོད་རྡོ་རྗེས་གསན་གི་མ་རེད་པ། དེ་ནས་དུས་ཙང་ན་ལ་ཁ་ཚ་ཉོན་ཟེར་ཡ་དེ་འདྲས་ཀྱི་མི་གཅིག་གིས་ལོ་ཙཱ་བ་བྱས་བྱས་སྐད་སྒྱུར་བྱས་བྱས་ཨ་ནི་ཕར་ཚུར་འཚམས་འདྲི་དང་ཅིག་བཀྲ་ཤིས་བདེ་ལེགས་ཟེར་བ་དེ་འདྲས་ཀྱི་འཚམས་འདྲི་གནང་རེས་བྱས་ཨ་ནི་ད་ནང་བཞིན་འབུལ་བ་ཏོག་ཙམ་ཕུལ། སོང་། དེ་ནས་ཡང་དེ་དུས་ཙང་སྐབས་དེ་དུས་ཙང་ནས་ཡང་གླང་པོ་ཆེ་གཅིག་ཁོ་རང་ཚོའི་གླང་པོ་ཆེ་གཅིག་ཡང་ཕྱག་འཚལ། ཕྱག་འཚལ་བ་ཙམ་དུ་མ་ཟད་པའི་སྐད་ཆེན་པོ་བརྒྱབ་པ་རེད། ད་གླང་པོ་ཆེའི་སྐད་དེ་ངས་ཡག་པོ་རྒྱག་ཤེས་ཀྱི་མེད་ད། བྱས་ཙང་ངས་དེ་ཚོད་ལྟ་མི་བྱེད་རེད་པ། གླང་པོ་ཆེའི་སྐད་དེ་ཝ་འུང་ད་ཅིག་ཅིག་རྒྱག་འདུག་ཁོ་ལ་ཡ། ད་དེ་ངས་དེ་རྒྱག་མི་ཤེས། ཨུང་ལབ་ཀྱི་མེད་འགྲོ། ད་ག་འདྲ་ག་རེ་ཞིག་ལབ་ཀྱི་ཡོད་ན་ག་རེ་ཞིག་བྱས་ནས་གླང་པོ་ཆེ་ལ་སྐད་ཞིག་རྒྱག་འདུག་བ། གླང་པོ་ཆེ་སྐད་བརྒྱབ་པ་རེད། དེ་དུས་ཙང་ནས་མི་གཅིག་གིས། ཨེ་ད་གླང་པོ་ཆེ་སྐད་རྒྱག་དགོས་རྒྱུ་མཚན་ག་རེ་རེད་ཞེས་དྲིས་པ་རེད། ད་གླང་པོ་ཆེ་ཇི་ལྟར་མཐོང་མྱོང་ཡོད་མ་རེད་པ་བོད་པ་དེ་ཚོས། ད་གླང་པོ་ཆེ་དེ་འདི་འདྲ་སྐད་ཞེ་པོ་རྒྱག་འདུག་འདི་གང་རེད་ཡིན་ན་ཅེས་སྐད་ཆ་དྲིས་དུས་ཙང་། གླང་པོ་ཆེ་གི་རྫི་བོ་དེ་གིས་གླང་པོ་ཆེ་བཏང་མཁན་དེ་གིས། འོ་ད་ཁོང་སངས་རྒྱས་བྱོན་པ་ཡིན་ཙང་ཁོ་དགའ་པོ་བྱུང་བ་རེད། དེའི་སྐད་རྒྱག་གི་ཡོད་རེད་ལབ་པ་རེད། ད་གང་ལྟར་ཁོ་རང་དགའ་པོ་བྱུང་དུས་སྐད་རེ་རྒྱག་ཡོད་ཟེར་བ་དེ་སྐད་དེ་བརྒྱབ་རེད། ད་དེ་དུས་ཙང་ནས་ནི་ནམ་མཁའ་ལ་འཇའ་དང་མེ་ཏོག་གི་ཆར་བབས་པ་ལ་སོགས་པ་དེ་འདྲས་ཀྱི་རྟགས་ངོ་མཚར་ཅན་མང་པོ་བྱུང་བ་ཡིན་པས། ད་དེ་ནས་བཟུང་སྟེ་འཇང་ལ་ཡ་ད་ཞག་པོ་བདུན་ཕྲག་གཅིག་ཙམ་བཞུགས་པ་རེད། ཨ་ནི་ཉི་མ་རྟག་པར་ཞིག་དགོང་མོ་ལ་ཡ་ཨ་ནི་སྒར་གྱི་ཕྱི་ལོགས་ལ་ཡ་ཨ་ནི་རྒྱལ་པོའི་གི་གྲ་སྒྲིག་བྱས་བྱས་ཨ་ནི་སྒར་གྱི་ཕྱི་ལོགས་ལ་ཡ་ཨ་ནི་རོལ་ཆའི་གི་མཆོད་པ་དེ་འདྲ་མང་པོ་ཕུལ་བ་རེད། ད་ད་ལྟ་ཡང་ཡོད་རེད་དེ། ད་ལྟ་ཡང་འཇང་ལ་ཡ་ཨ་ནི་རོལ་ཆ་རྙིང་པ་བཏང་མཁན་ཁོ་ཚོ་རྒན་གོག་དཔེ་དེ་ལོ་70 80བྱས་བསྡད་མཁན་དེ་འདྲའི་རྒན་གོག་དེ་འདྲའི་ཚོགས་པ་རུ་བྱས་བྱས་ཨ་ནི་རོལ་ཆ་བཏང་མཁན་དེ་འདྲ་ཡོད་རེད། དེའི་རོལ་ཆ་དེ་རྙིང་པ་ཞེ་པོ་ཅིག་རེད་ཟེར་འདུག་བྱས་ཙང་དེ་World Heritage ཟེར་བ་རེད་པས། དེ་འཛམ་གླིང་གི་དེའི་མངོན་མེད་རིག་གནས་ཤུལ་བཞག་ནང་ལ་ཡང་ཚུད་བྱས་ད་དེ་སྐད་གྲགས་ཆེན་པོ་རེད། ཕལ་ཆེར་དེ་འདྲའི་རེ་བཏང་བསྡད་ཀྱི་མེད་འགྲོ། གང་ལྟར་དེ་སྒར་གྱི་ཕྱི་ལོགས་ལ་ཡང་ཨ་ནི་རོལ་མོའི་མཆོད་པ་ཕུལ་ཡོད་རེད། དེ་ནས་རྒྱལ་པོ་ལ་ཡང་ཕར་མི་བསྐྱོད་རྡོ་རྗེ་གི་སངས་རྒྱས་ཀྱི་སྐུ་འདྲ་གཅིག་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་འདྲ་གཅིག་དེ་ནས་མདོ་སྡེ་པད་དཀར་རྒྱ་ཡིག་ཐོག་ལ་ཡང་བྲིས་བཞག་པ་གཅིག་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དང་ཨ་ནི་ཅིག་བོད་ཀྱི་ནས་མར་བསྣམས་ཡོང་བའི་གི་རྟ་ལ་སོགས་པ་དེ་འདྲས་ཀྱི་གནང་སྦྱིན་འདྲ་པོ་དེ་འདྲས་གནང་ཡོད་ས་རེད། ད་དེ་ནས་རྒྱལ་དབང་ཀརྨ་པ་དེ་ཨ་ནི་ད་བསུ་མའི་གི་བཀོད་པ་དང་བཅས་ནས་ཀརྨ་པ་དེ་ད་གིན་ནང་བཞིན་བྱས་ཕེབས་བྱམས་ལ་ཡ་མགྱོགས་ཁྲི་སྒང་ལ་ཡ་གདན་འདྲེན་ཞུས། དེ་འདྲས་བྱས་བྱས་ཨ་ནི་ཕོ་བྲང་ནང་ལོགས་ལ་ཡ་ཕེབས་པ་རེད། ཕོ་བྲང་ནང་ལོགས་ལ་ཕེབས་ནས་ཨ་ནི་རྒྱལ་པོ་ཁོ་ཕོ་བྲང་གི་སྒོ་ད་ཅིག་ཕྱི་མ་དང་ནང་མ་དང་བར་མ་ཟེར་ཡ་དེ་སྒོ་རིམ་པ་གསུམ་ཡོད་ཟེར་བ། སྒོ་བར་མ་བར་དུ་ལ་ཡ་ཨ་ནི་རྒྱལ་པོ་དེ་བྱོན་བྱས་ཨ་ནི་མཇལ་དར་ཕུལ་ཡོད་རེད། དེ་དུས་ཙང་ནས་ད་ཅིག་ཕེབས་བསུ་ཞུ་མཁན་གྱི་གྲས་ལ་ཡ་རྒྱ་ནག་གི་བན་དེ་ཟེར་མ་རེད། རྒྱ་ནག་གི་གྲྭ་པ་ཨ་ནི་རོལ་ཆ་ཁུར་བསྡད་མཁན་དེ་འདྲ་འདྲ་མི་འདྲ་དེ་འདྲ་དང་། ཡང་པའི་རྔ་ཆེན་པོ་གཅིག་ལ་མི་16གིས་བརྡུང་དགོས་ཡག་གི་རྔ་ཆེན་པོ་ཞེ་པོ་ཅིག་འདུག་མི་16གིས་བརྡུང་དགོས་ཡག་གི་རྔ་ཆེན་པོ་དེ་འདྲ་ཞིག་འདུག་དེ་འདྲས་ཀྱི་པའི་ཕེབས་བསུ་ཞུས་པ་རེད། ད་དེ་ཞུ་གི་འདུག་ཟེར་དེ་འདྲས་ད་ལོ་རྒྱུས་ནང་འཁོད་ཡོད་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་དེ་ཁོང་ཕོ་བྲང་ནང་ལ་ཡང་ཕེབས་བྱས་ཨ་ནི། རྒྱལ་པོའི་ཕོ་བྲང་ནང་གི་གསེར་ཁྲིའི་སྒང་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་བཞུགས། ཨ་ནི་གཞན་དག་བླ་མ་དེ་གི་ཚང་མ་ལོ་ཨ་ནི་ཅིག་ཁྲི་དང་ཡང་རྒྱ་ནག་གི་ལུགས་ཀྱི་ད་དེང་སང་རུ་ཅིག་མེད་ན་རྐུབ་བཀྱག་ཡོད་རེད་པ། ཤིང་གིས་བཟོས་བཞག་གི་རྐུབ་བཀྱག་ འོ་ད་དེ་འདྲས་བསྒྲིགས་ཏེ་དེ་ཚོའི་སྒང་ལ་ཡང་བཞུགས་སོང་། དེ་ནས་ཨ་ནི་གསོལ་ཇ་ཕུལ། གསོལ་ཇ་ཕུལ་བ་དང་མཉམ་དུ་ཨ་ནི་ཅིག་དར་གོས་ཆེན་ལ་སོགས་པ་དེ་འདྲས་ཀྱི་རྒྱན་འབུལ་རྒྱག་དེ་ནས་འཇང་གི་རྒྱལ་པོ་དེ་ལ་བཙུན་མོ་གསུམ་ཡོད་ཟེར་བ། བཙུན་མོ་གསུམ་པོ་དེ་ཚོ་སོ་སོའི་གི་རྒྱན་ཆ་དེ་ཚོ་མར་བཀྲོལ་བྱས། རྒྱན་ཆ་དེ་ཚོ་ཨ་ནི་ཡར་ཀརྨ་པ་ལ་ཡར་ཕུལ། ཨ་ནི་ཁོ་ཚོའི་གི་སེམས་བསྐྱེད་ཀྱི་སྡོམ་པ་ཞུས་སོང་། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ། དེ་ནས་ཡང་ད་དེ་ཚོ་མཛད་སྒོ་དེ་ཚང་མ་ཚར་བའི་རྗེས་ལ་ཡང་རྒྱལ་པོས་མར་སྐྱེལ་མ་མཛད་བྱས་ཡང་ཀརྨ་པ་ཡང་ཕར་སྒར་ལ་ཡང་ཕེབས། ད་ཡང་དེའི་ཕྱི་ཉིན་དེ་ལ་ཡང་བསྐྱར་དེ་རིང་ནང་བཞིན་བྱས་བྱས་ཡར་ཕོ་བྲང་ནང་ལ་ཡང་གདན་འདྲེན་ཞུས། ད་ཕོ་བྲང་ནང་ལ་ཡང་གདན་འདྲེན་ཞུས་བྱས་ཨ་ནི་འཇང་རྒྱལ་པོའི་གི་ག་རེ་ལབ་ཟེར་ན། ད་དེ་དུས་ས་ནས་འཇང་གིས་ཨ་ནི་བོད་ཀྱི་ས་ཆ་ཁམས་ཀྱི་ས་ཆ་མང་པོ་ལ་ཡང་དམག་རྒྱག་གི་འདུག་བ། དབང་དུ་བསྡུ་གི་འདུག་བ། དབང་དུ་བསྡུ་གི་ཡོད་པ་ཡིན་དུས་ས་ནས་ཨ་ནི་དེའི་གི་ས་ཆ་ལ་ཡོད་མཁན་གྱི་བླ་མ་དང་ཅིག་དཔོན་པོ་དང་དེ་ཚོའི་གི་རྒྱལ་དབང་ཀརྨ་པ་ལ་ཡང་ཞུ་བ་ར་བ་དེ་འདྲ་འཐེན་གནང་འཐེན་ཡོད་ས་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པས་མར་བཀའ་གནང་དེ་འདྲ་བྱེད་དུས་ས་ནས་ཨ་ནི་འཇང་གི་རྒྱལ་པོ་ཁོ་ལོ་13་གྱི་བར་ལ་ཡང་ཨ་ནི་བོད་ལ་ཡང་དམག་བྱེད་ཀྱི་མིན། དམག་རྒྱག་གི་མིན་བྱས་བྱས་ཨ་ནི་ཁོས་ཁས་ལེན་ཞུས་པ་རེད། ད་ག་ནང་བཞིན་ལོ་རྟག་པར་རེ་བཞིན་གྲྭ་པ་བཟོ་མཁན། གྲྭ་པ་བྱེད་མཁན་གྱི་མི་500 500 ལོ་རྟག་པར་རེ་བཞིན་ཨ་ནི་དབུས་གཙང་ལ་ཡང་བཏང་གི་ཡིན་བྱས་བྱས་ཨ་ནི་ཁོ་རང་གིས་ཁས་ལེན་ཞུས། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་མངའ་ཁོངས་ལ་ཡང་དགོན་པ་100་ཐམ་པ་བཞེངས་ཡག་གི་ཁས་ལེན་ཞུས། ད་དུང་དེའི་སྐབས་ལ་ཡང་འཇང་རྒྱལ་པོ་ཁོ་རང་གི་རེ་བ་བྱས་པ་ཡིན་པས་ན་ཨ་ནི་རྒྱལ་དབང་ཀརྨ་པ་དེ་ཕར་འཇང་ལ་ཡང་དཔེ་དེ་བཞུགས་བྱས། དཔེ་གཏན་དུ་བཞུགས་བྱས། དེ་ལ་ཡང་འདིར་བཞུགས་བྱས་ཨ་ནི་ངའི་གི་དཔེ་མཆོད་གནས་གནང་རོགས་གྱིས། བླ་མ་གནང་རོགས་གྱིས་བྱས་དེ་འདྲས་ཞུས་པ་རེད། ཡིན་པས་ན་དེ་ཞལ་བཞེས་མ་གནང་རེད། ད་གང་ལྟར་བོད་ལ་ཡང་ཕེབས་དགོས་ཟེར་བྱས། ད་འཇང་ལ་ཡང་རྒྱུན་དུ་བཞུགས་ཡག་ཞལ་བཞེས་མ་གནང་རེད། གང་ལྟར་བྱས་ནས་ཨ་ནི་ས་ཐམ་ལ་ཡང་སྐབས་དེ་དུས་ས་ནས་མི་བསྐྱོད་རྡོ་རྗེ་ཞག་པོ་བདུན་ཕྲག་གཅིག་བཞུགས་ཡོད་པ་རེད། སྤྱིར་བཏང་བྱས་པ་ཡིན་ན་འཇང་གི་རྒྱལ་པོ་དེ་ཚོ་སྔོན་མ་ཡིན་པ་ཡིན་ན་ནང་པའི་བསྟན་པ་ལ་དད་པ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོའི་གི་ལུང་པ་དེ་ལ་ཡང་ཁོ་རང་ཚོའི་ས་ཆ་དེ་ལ་ཡང་ཅིག་ཡང་ཅིག་ལྷ་ལ་མཆོད་པ་བྱེད་ཡ། གནམ་ལ་མཆོད་པ་བྱེད་ཡ་དེ་འདུག་བ། ཅིག་བསྐལ་པ་སྔ་མོ་ང་ཚོ་བོད་བཙན་པོའི་སྐབས་བོན་གྱི་ལུགས་སྲོལ་དེ་འདྲ་ནང་བཞིན་བྱས་བྱས་དམར་མཆོད་ཕུལ་ཡ་ལ་སོགས་པ་དེ་འདྲས་ཀྱི་ལུགས་སྲོལ་ཡོད་པ་ཡིན་པ་རེད། ཡིན་ན་ཡང་དེ་ནས་བཟུང་སྟེ་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་རྙེད། ལྷག་པར་དུ་ད་ཅིག་ཀརྨ་ཀམ་ཚང་གི་བསྟན་པ་ལ་ཡང་དད་པ་ཐོབ་ནས། དེ་འདྲས་བྱས་བྱས་ཨ་ནི་ད་ཅིག་ཀརྨ་ཀམ་ཚང་དུ་མཆོད་ཡོན་སྦྱིན་བདག་གལ་ཆེན་པོ་རུ་ཆགས་ཡིན་པ་རེད། ལྷག་པར་དུ་རྒྱལ་དབང་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ། ད་བོད་ལ་ཡང་དབུས་གཙང་ལ་ཡང་ད་གང་ལྟར་འཁྲུག་པ་ཆེན་པོ་རུ་བྱུང་རྗེས་དབུས་གཙང་ལ་ཡང་བཞུགས་མ་ཐུབ་དུས་ཙ་ནས་ཨ་ནི་ད་མར་ཁམས་ཕྱོགས་ལ་མར་ཕེབས་བྱས་རིམ་པས་བཞིན་དུ་ཨ་ནི་འཇང་ལ་ཡང་ཕེབས་བྱས་ཨ་ནི་ད་འཇང་ལ་ཡང་ལོ་མང་པོ་ཞིག་བཞུགས་དགོས་རེད་པ། དེ་ནས་དུས་ཙ་ནས་ད་འཇང་དེ་དེ་དུས་ཙ་ནས་ཅིག་ཀརྨ་པ་ཆོས་དབྱིངས་རྡོ་རྗེ་དེ་ཕེབས་ས་རེད་པ། དེ་ནས་འཇང་གི་སོར་ཅིག་ལུང་པ་ཅིག་མེད་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་རྒྱལ་དབང་ཀརྨ་པས་ད་དེ་དུས་ཙ་ནས་ཅིག་ཕལ་ཆེར་ད་ག་རེ་ཞུ་བས། དམག་འཁྲུག་དང་དེ་འདྲས་ཀྱི་གཡུལ་འཁྲུག་ཆེན་པོའི་ནང་ལོགས་ལ་རྒྱལ་དབང་ཀརྨ་པས་ད་ཕལ་ཆེར་བཞུགས་ཨེ་ཡོང་ན་བསམ་པ་རེད་པ། ཅིག་སྐུ་འཚོ་ཞིང་བཞུགས་ཨེ་ཡོང་ན་བསམ་པ་རེད་པ། ད་དེ་འདྲས་ཀྱི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་འཇང་གི་རྒྱལ་པོ་དང་ཨ་ནི་འཇང་གི་མི་མང་དེ་ཚོ་ཨ་ནི་ཀརྨ་ཀམ་ཚང་གི་ད་ལོ་རྒྱུས་ཀྱི་ཐོག་ལ་མཚོན་པ་ཡིན་ན་ཁོ་རང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་ཡོད། ད་ཅིག་སྡུག་པོ་བྱུང་པའི་སྐབས་ལ་ཡང་ཅིག་ང་རང་ཚོ་སྐྱབས་བཅོལ་འགྲོ་ས་རེད་པ་ཅིག་དང་ད་ཅིག་ག་རེ་ཞུ་བས་ཕ་ག་རེ་ཞུ་ད་རེ་བ་རྒྱག་ས་རེད་པ་དེ་ད་འཇང་རེད་པ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སུ་སྐད་གྲགས་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་ཡོད། ད་དེ་ནས་ཨ་ནི་མི་བསྐྱོད་རྡོ་རྗེ་ད་གང་ལྟར་ཉི་མ་བདུན་ཕྲག་གཅིག་ཙམ་བཞུགས་བྱས་དེ་ནས་ཡར་བོད་ལ་ཡར་ལོག་ཕེབས་པའི་སྐབས་ལ་ཡར་ཨ་ནི་རྒྱལ་པོའི་གི་ཡ་ཚ་བར་ལ་ཡར་ཅིག་རྒྱལ་པོ་དང་དམག་གི་འཁོར་དང་བཅས་ནས་ཡ་ཚ་བར་ལ་ཡར་ཕེབས་སྐྱེལ་ཞུས། ཕེབས་སྐྱེལ་ཞུས། དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ལོ་བདུན་གྱི་མཚམས་ལ་ཡར་ཨ་ནི་ཡང་བསྐྱར་མར་འཇང་ལ་ཡར་ཕེབས་ཀྱི་ཡིན་ཅེས་བྱས་དེ་ནས་གསུངས་གནང་ཡོད་རེད། དེ་ཡིན་པས་ན་ཕལ་ཆེར་ཕེབས་ཐུབ་ཡོད་ས་མ་རེད། ཡིན་ན་ཡང་ད་ཕྱིས་སུ་རྒྱལ་དབང་ཀརྨ་པ་ཆོས་དབྱིངས་རྡོ་རྗེ་ད་འཇང་ལ་ཡང་རྒྱུན་རིང་པོ་བཞུགས་ཡག་དེ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་སྔར་ཨ་ནི་འཇང་ལ་ཡང་བསྐྱར་ཕེབས་ཀྱི་ཡིན་ཅེས་བྱས་ཞལ་བཞེས་གནང་པ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཀརྨ་པ་རྒྱུན་རིང་པོ་ཅིག་མི་རྒན་འཇང་ལ་ཡང་བཞུགས་དགོས་ཡག་གི་རྟེན་འབྲེལ་རེད་པ་དེ་འདྲས་རེད་བྱས་བྱས་བཤད་སྲོལ་རེད་པ་འདུག་སེ་ཡོད་རེད། ད་གང་ལྟར་ཡང་ད་གིན་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ཅིག་དམག་མི་རྒྱག་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་གྲྭ་པ་500 500་ཨ་ནི་ཅིག་ ལོ་རྟག་པར་རེ་བཞིན་གྲྭ་པ་500་500་ཕུལ་ཡག་དང་ད་ག་ནང་བཞིན་འབུལ་བ་ཕུལ་ཡག་ལ་སོགས་པ་དེ་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ཕུལ་ཡོད་རེད། ལོ་རྟག་པར་རེ་བཞིན་འབུལ་བ་ཕུལ་བ་དེ་ཚོ་རེ་རེ་བཞིན་དུ་ཨ་ནི་ད་ག་འདྲས་ཕུལ་ཡོད་པ་དེ་ཚོའི་གི་ག་རེ་ཞུ་རེད་ཅིག་ཐོ་འདྲ་བོ་ད་ལོ་རྒྱུས་ནང་ལོགས་ལ་གསལ་པོ་ཞེ་དྲག་ཡོད་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་ཡར་རྒྱལ་ཐང་ལ་ཕེབས་བྱས། ཨ་ནི་རྒྱལ་ཐང་ལ་ཡང་ཁང་གསར་མགོ་ཟེར་ཡ་དེ་ལ་ཡང་དགོན་པ་གསར་པ་ཞིག་བཏབ་གནང་ཡོད་པ་རེད། ཁང་གསར་མགོ་དགོན་པ་ཟེར་དུས་ཙང་ནས་ད་ནི་ཕལ་ཆེར་ང་ཚོ་འཇང་བཀའ་འགྱུར་ཡོད་པ། འཇང་བཀའ་འགྱུར། འཇང་བཀའ་འགྱུར་དང་པོ་བཞུགས་ས་འདྲ་པོ་འདི་ཕལ་ཆེར་ཁང་གསར་མགོ་ཡིན་ས་རེད་བསམ་བསམ་རེད་འདུག་པར་བརྐོ་ས། པར་བརྐོ་ས་དེ་ག་པར་བརྐོས་ཡོད་ན་ཧ་མ་གོ་དེ་གང་ལྟར། གཞུག་གུ་དེ་ལ་ཡང་འཇང་བཀའ་འགྱུར་བཞུགས་ས་འདྲ་པོ་འདི་ཕལ་ཆེར་ཁང་གསར་མགོ་གི་དགོན་པ་དེ་ལ་ཡང་བཞུགས་མེད་འགྲོ་བསམ་པ་རེད་འདུག་ད་ཡིན་པ་ནས་ཕྱིས་སུ་ད་ཡང་སོག་པོ་འདི་གུ་ཤྲི་ཁཱན་གྱི་དམག་གིས་ད་འདི་གི་འདི་ཚང་མ་ལོ་གཏོར་བྱས། ཁང་གསར་མགོ་གི་དགོན་པ་འདི་ཚང་མ་ལོ་གཏོར་བྱས་ཡོད་མ་རེད། ད་དེ་འདྲས་རེད། ད་དེའི་རྒྱུ་མཚན་བརྟེན་ད་ག་ད་ཀརྨ་པ་མི་བསྐྱོད་རྡོ་རྗེ་དང་ཨ་ནི་ཅིག་འཇང་གི་རྒྱལ་པོའི་བར་དུ་ལ་ཡང་འབྲེལ་བ་རུ་བྱུང་སྟངས་རུ་བྱུང་ལུགས་རུ་ད་དེ་འདྲས་རུ་ཅིག་རོབ་ཙམ་ཞུས་པ་ཡིན་མིན་ན་དེ་འདྲས་རུ་ཞིག་རེད། ད་དེ་ནས་སང་ཉིན་ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། རྒྱལ་དབང་ཀརྨ་པ་དང་ཅིག་མིང་གོང་མ་དེ་ཚོ་ལ་འབྲེལ་བ་བྱུང་ལུགས། ད་དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་གི་ཀརྨ་པ་དེ་ག་རེ་ཟེར་ངས་དེ་ག་ཅིག་བཤད་སྙིང་འདོད་ནས་ཞུ་གི་ཡོད་མ་རེད། ག་རེ་ཟེར་ན་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ཨ་ནི་མིང་གོང་མ་ཀྲང་ཏེ་གིས་གདན་འདྲེན་ཞུས་པ་རེད་པ། ད་གདན་འདྲེན་ཞུ་དུས་ཙང་ད་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་མིང་གོང་མས་གདན་འདྲེན་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོད་མིན་ན། ད་དེ་ཡ་ཅིག་སྐད་ཆ་དེ་ཡ་ག་རེ་ཞུ་རེད་ཅིག་དེད་པ་ཡིན་མིན་ན། ཨ་ནི་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ནས་མར་བཤད་དགོས་ཡ་ཆགས་ཏེ། ག་རེ་ཟེར་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་སྐབས་ལ་ཡ་ཨ་ནི་གཞི་ནས་མིང་གོང་མ་དང་ཀརྨ་པ་ལ་འབྲེལ་བ་བྱུང་བ་རེད། དེ་ནས་བཟུང་སྟེ་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་ལ་ཡ་ཀརྨ་པ་ཕལ་ཆེར་ད་སྐུ་ཕྲེང་དགུ་པའི་བར་དུ་ལ་ཡ་ཨ་ནི་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་ལ་ཡ་མིང་གོང་མ་འབྲེལ་བ་བྱུང་། བྱས་ཙང་དེ་ཡང་འབྲེལ་བ་བྱུང་ལུགས་དང་པོ་ག་འདྲས་བྱུང་བ་རེད་ཟེར་བྱས་རྩད་བཅད་པ་ཡིན་ན་ད་ཀརྨ་པ་དེ་བཞིན་གཤེགས་པ་མ་བཤད་རང་བཤད་རུ་ཆགས། བྱས་ཙང་ཀརྨ་པ་དེ་བཞིན་གཤེགས་པ་དང་ཨ་ནི་རྒྱ་ནག་གོང་མ། ད་རྒྱ་ནག་གོང་མ་དང་ཨ་ནི་ལྷག་པར་དུ་སྐབས་དེ་དུས་ཙ་ནས་ཨ་ནི་རྒྱ་མི་རིགས་ལ་ཡ། རྒྱ་མི་རིགས་དང་ཅིག་ནང་པ་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་ལ་ཡ་འབྲེལ་བ་ག་འདྲས་བྱུང་ཡིན་པ། ལྷག་པར་དུ་ཀརྨ་པ་དང་འབྲེལ་བ་ག་འདྲས་བྱུང་ཡིན་པ། ད་དེ་ཚོ་རོབ་ཙམ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཨ་ནི་དེ་ནས་མར་བྱས་བྱས་ཨ་ནི་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་དེ་ཨ་ནི་རྒྱ་ནག་གོང་མས་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཨ་ནི་རྒྱ་ནག་ལ་ཡང་ཕེབས་ཡོད་རེད་དང་ཡོད་མ་རེད། ད་དེ་སང་ཉིན་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་སང་ཉིན་ཞུ་ཡག་བྱས། ད་དེ་རིང་དེ་ག་ཙམ་ཡིན་ད།